ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས། མཐུན་རྐྱེན་ཚོགས་བསགས་པ་མཎྜལ་ལ། བདུད་བཞི་ཅིག་ཅར་དུ་གཅོད་པ་ཀུ་ས་ལ་ཡི་ཚོགས་བསགས། རྟོགས་པའི་ཡེ་ཤེས་རང་རྒྱུད་ལ་བྱ་བའི་ཐབས་ཀྱི་མཐར་ཕྱིན་པ་བླ་མའི་རྣལ་འབྱོར་ཏེ། ད་དྲུག་ཡོད་པའི་ནང་ནས་ད་དེ་རིང་དེ་ནས་ད་གསུམ་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཉིད་ཞུ་བར་བྱེད་པའི་སྐབས་སུ་བབ་རེད། ད་དེ་ལ་ཡང་ཐོག་མར་དེ་ནས་ད་རང་གི་རྩ་བའི་བླ་མ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་དེ་ནས་ཕྱག་འཚལ་བ་དང་། དེའི་རྗེས་སུ་དེ་ནས་རྡོ་རྗེ་སེམས་དཔའ་སྒོམ་བཟླས་དངོས་ཀྱི་ཁྲིད་བཤད་པ་དེ་ད་ས་བཅད་རྣམ་པ་གཉིས་ཡོད་པའི་ནང་ནས། ད་རང་གི་རྩ་བའི་བླ་མའི་ཆེ་བའི་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ་བ་རེད། ད་དེ་ག་འདྲའི་ཕྱག་འཚལ་རེད་ཟེར་ན། སྒྲིབ་གཉིས་དྲི་མས་དབེན་ཀྱང་སྦྱང་ཚུལ་སྟོན། ལམ་མཆོག་མཐར་ཕྱིན་ངེས་ཀྱང་སློབ་པའི་ཚུལ། སྲིད་ཞིའི་མཐའ་ལས་འདས་ཀྱང་སྲིད་ན་སྣང་། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུང་བ་རེད། དེ་ཕྱིར་ད་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་རང་གི་རྩ་བའི་བླ་མ་དེ། དེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་རེད་འདུག་ག་རེད། ད་འཇིགས་མེད་རྒྱལ་བའི་མྱུ་གུ་ཟེར་ཡ་དེ། དེ་ཡེ་གདོད་ནས་དེ་ནི་མངོན་པར་རྫོགས་པར་བྱང་ཆུབ་པའི་རང་བཞིན་ཅན་གྱི་ཡིན་གསུང་བ་རེད། ཡེ་གདོད་ནས་མངོན་པར་རྫོགས་པར་བྱང་ཆུབ་པའི་རང་བཞིན་ཅན་གྱི་ཡིན་དུས། ད་དེ་འདྲ་བའི་དེ་ནི་སངས་རྒྱས་ཀྱི་ཆ་དེ་ལ་དེ་ནི་གློ་བུར་གྱི་སྒྲིབ་པ་ཕར་སྦྱང་རྒྱུ་ཟེར་ནས་ད་སྦྱང་ཡག་གི་ཆ་དེ་འདྲའི་ཡོད་མ་རེད། ཡེ་གདོད་ནས་དེ་ནི་དྲི་མས་གོས་མ་མྱོང་པ་ཅན་གྱི་ཆགས་འདུག་ཡོད་རེད། དེ་ནི་ད་ལྟ་ཚུར་གསར་དུ་ཐོབ་རྒྱུ་གི་དེ་ནི་ཡོན་ཏན་ཟེར་ཡག་གི་ཆ་ཅིག་བཞག་འོང་རྒྱུ་ཡོད་མ་རེད། ཡོན་ཏན་ཐམས་ཅད་ཡེ་ནས་རང་ཆས་སུ་རྫོགས་བཞག་རྒྱུ་དེ་མངོན་དུ་གྱུར་པ་མཐར་ཕྱིན་འདུག་ཡོད་རེད། དེ་ལྟར་ཡིན་ན་ཡང་དེ་ནི་གདུལ་བྱ་རྣམས་ཀྱི་ངོར་ལ། དེ་ནི་སྒྲིབ་གཉིས་དྲི་མས་རྩ་ནས་གོས་མ་མྱོང་པ་ཅན་གྱི་ཡིན་ན་ཡང་། དེ་ནི་སྒྲིབ་གཉིས་ཀྱི་དྲི་མ་དེ་སྦྱང་བའི་ཚུལ་སྟོན་གྱི་ཡོད་རེད་གསུངས་ཀྱི་རེད། ལམ་མཆོག་མཐར་ཕྱིན་ནས། ད་ལམ་གྱི་མཆོག་མཐར་ཕྱིན་ནས་དེ་ནས་མཐར་ཐུག་འབྲས་བུའི་གོ་འཕང་དེ་འདྲའི་ད་མངའ་བརྙེས་ཏེ་ཡོད་ན་ཡང་། དེ་འདྲ་བའི་འབྲས་བུ་དེ་ཐོབ་བྱེད་ཀྱི་ལམ་དེ་ལ་ཡང་དོན་སློབ་པའི་ཚུལ་སྟོན་གྱི་ཡོད་རེད་གསུངས་རེད། གདུལ་བྱའི་ངོ་ལ་སློབ་པའི་ཚུལ་སྟོན་གྱི་ཡོད་གསུངས་ཀྱི་རེད། ད་དེ་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ད་གདོད་ནས་མངོན་པར་རྫོགས་པ་བྱང་ཆུབ་པའི་རང་བཞིན་ཡིན་ན་ཡང་། དེ་ནི་གདུལ་བྱ་རྣམས་ཀྱི་དོན་མཛད་པའི་སྐབས་སུ། དེ་ནི་བདག་ཅག་གི་སྟོན་པས་ཡང་ལམ་ལ་བསླབ་པའི་ཚུལ་བསྟན། དེ་ནི་ལམ་ལ་བསླབ་པ་དེ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་ད་མངོན་དུ་བྱ་བའི་ཚུལ་བསྟན་པ་བཞིན་གྱི་ཡོད་དུ་གྱུར་བ། དེ་ནང་བཞིན་བྱས་ནས་ད་དཔལ་སྤྲུལ་རིན་པོ་ཆེ་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་ཡང་གདུལ་བྱའི་ངོ་ལ་དེ་ནི་སྒྲིབ་པ་སྦྱང་བའི་ཚུལ་སྟོན། ལམ་ལ་བསླབ་པའི་ཚུལ་དེ་འདྲའི་སྟོན་གྱི་ཡོད་གསུངས་ཀྱི་རེད། དེ་ནི་སྲིད་ཞིའི་མཐའ་ལས་འདས་ཀྱང་སྲིད་ན་སྣང་གསུངས་དུས། ད་མཐར་ཐུག་གི་འབྲས་བུ། ད་ཐེག་པ་ཆེན་པོའི་ལམ་གྱི་འབྲས་བུ་དེ། དེ་ནི་སྲིད་ཞི་གཉིས་ཀྱི་མཐའ་ལས་འདས་ཚར་རྒྱུ་ཅིག་བཞག་དགོས་རེད། སྲིད་པ་འཁོར་བའི་མཐའ་ལས་འདས་ཚར་དུས་ད་འཁོར་བའི་སྐྱོན་གྱིས་ཡང་མ་གོས་པ་ཅན་གྱི་ཡིན་འདུག་ག་རེད། ཞི་བ་མྱ་ངན་ལས་འདས་པའི་མཐའ་ལས་ཡང་འདས་ཚར་དུས་ད་ཞི་བའི་དེ་ནས་གོ་འཕང་ཟེར་ན་འདྲ། མཐའ་གཅིག་ཏུ་ཞི་མཐར་ལྷུང་བ་དེ་འདྲ་ཡང་དེ་ནས་ཕར་བྲལ་ནས། ད་སྲིད་ཞི་གཉིས་ཀ་གི་མཐའ་ལས་འདས་པའི་དེ་ནི་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་ཆེན་པོ་དེ་ཐོབ་བསྡད་ཡོད་ན་ཡང་། ཡང་གདུལ་བྱའི་ངོ་ལ་དེ་ནི་སྲིད་པ་འཁོར་བ་ལ་སྣང་བའི་ཚུལ་སྟོན། འཁོར་བ་ལ་སྐྱེ་བ་ལེན་པའི་ཚུལ་སྟོན་འདུག་ཡོད་རེད་གསུངས་ཡོད་རེད། སྲིད་ན་སྣང་ཟེར་འོང་དུས་ད་གདུལ་བྱའི་དོན་མཛད་འོང་དུས་ད་གདུལ་བྱ་ཡོད་ས་དེ་འཁོར་བའི་ས་ན་ཡོད་འདུག་ཡོད་རེད། དེ་འཁོར་བའི་ས་ན་གདུལ་བྱ་ཡོད་དུས་དེ་འདྲ་བའི་གདུལ་བྱ་གི་དོན་མཛད་འོང་དུས་དེ་ནི་འཁོར་བ་ན་སྐྱེ་བ་ལེན་པའི་ཚུལ་དེ་འདྲ་སྟོན་ནས་ཨ་ནི་སྐབས་ཐོག་གི་གདུལ་བྱའི་དོན་དེ་མཛད་འདུག་ཡོད་རེད། དེ་ཡིན་དུས་སྲིད་ཞི་གཉིས་ཀ་གི་རང་ངོར་ཟེར་ཆོག་རེད། རང་ངོར་སྲིད་ཞི་གཉིས་ཀ་གི་མཐའ་ལས་འདས་པ་ཅན་གྱི་གི་མཐའ་ལས་འདས་པའི་དེ་ནས་མཐར་ཐུག་གི་བྱང་ཆུབ་ཆེན་པོའི་གོ་འཕང་དེ་བརྙེས་ཏེ་ཡོད་ན་ཡང་གདུལ་བྱ་གི་དོན་མཛད་པའི་སྐབས་སུ་དེ་ནི་སྲིད་པ་འཁོར་བ་ན་སྐྱེ་བ་ལེན་པའི་ཚུལ་སྟོན་འདུག་གི་ཅན་གྱི་ཡིན་གསུངས་ཀྱི་རེད། དེ་འདྲ་བའི་དེ་ནི་མཚུངས་མེད་བླ་མའི་ཞབས་ལ་གུས་པས་ཕྱག་འཚལ་ལོ་གསུངས་ནས་ད་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་བ་ཅན་གྱི་ཡིན་འདུག་གི་རེད། ད་དེ་འདྲ་བའི་ཕྱག་འཚལ་བ་གི་སྟབས་ལ་བརྟེན་ནས་དེ་ནི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ཅན་གྱི་རྫོགས་རྫས་བཟོ་འགྲོ་གི་རེད། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པར་རྫོགས་པའི་གང་ཟག་དེ་གིས་ད་ཐུགས་ཀྱི་བསམ་པ་གང་ཡོད་པ་ཐམས་ཅད་འབད་མེད་ཡིད་བཞིན་དུ་དེ་ནི་འགྲུབ་ཐུབ་ཀྱི་རེད། དེ་ཡིན་དུས་ད་མཆོད་པར་བརྗོད་པའི་རྒྱུ་མཚན་གཙོ་བོ་དེ་འདྲ་ཡང་། ད་བརྩམས་པ་པོ་གི་ཐུགས་ཀྱི་དགོངས་པ་དེ་འདྲ་དེ་ནས་ཡོངས་སུ་འགྲུབ་པར་བྱ་བའི་ཆེད་དུ་ཡིན་འདུག་གི་རེད། དེ་ཕྱིར་འདི་ནི་རང་གི་རྩ་བའི་བླ་མ་ལ་ཐོག་མར་ཆེ་བའི་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་བྱས་ཚར། དེའི་རྗེས་སུ་ད་རྡོ་རྗེ་སེམས་དཔའ་སྒོམ་བཟླས་ཀྱི་ཁྲིད་དངོས་ཀྱི་ཆ་དེ་གསུང་རྒྱུ་རེད། ད་དོན་གསུམ་པ་སྒྲིབ་པ་སྦྱོང་བ་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་སོགས། ད་དོན་གསུམ་པ་ཟེར་དུས་ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་ད་ནང་གསེས་སུ་ད་ལྔ་ཡོད་དེ་གི་རེད། ད་ལྔ་ཟེར་བཞག་ནའང་ཆོག་གི་རེད། དེ་བཞིན་དུ་ཉེ་ལམ་འཕོ་བའི་ཁྲིད་དང་དྲུག་བཞག་ནའང་ཆོག་གི་རེད། ད་དེ་འདྲའི་བཤད་དུས་ནང་ནས་ད་ནི་འདི་ས་བཅད་གསུམ་པ་རེད་དེ་གི་རེད། ད་ས་བཅད་གསུམ་པ་ཡིན་དུས་དོན་གསུམ་པ་གསུངས་རེད། ད་སྒྲིབ་པ་སྦྱོང་བའི་ཐབས་དེ་ད་འདིའི་སྐབས་སུ་ག་འདྲས་བསྟན་དགོས་ཟེར་ན། བླ་མ་རྡོ་རྗེ་སེམས་དཔའ་སྤྱི་བོ་ན་སྒོམ་རྒྱུ་དང་། དེ་ནས་ད་ལྟ་ཡང་སྙིང་ཡི་གེ་བརྒྱ་པ་ངག་ནས་བཟླས་པའི་སྒོ་ནས་དེ་ནས་ད་ལྟ་རང་གི་རྒྱུད་ལ་ཡོད་པའི་ད་ལས་ཀྱི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་དང་། དེ་བཞིན་དུ་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་གསུངས་དུས། ད་འདི་ནི་སྦྱང་བྱ་གི་སྒྲིབ་པ་དེ་ལ་ཡང་ད་ནང་གསེས་སུ་དབྱེ་ཡོང་དུས་བཞི་ཐམ་པ་གསུངས་ཡོད་རེད། དེ་འདྲ་བའི་གི་ད་སྒྲིབ་པ་བཞི་པོ་ཐམས་ཅད་དེ་ཕར་དེ་ནི་སྦྱང་བའི་ད་ཐབས་ལ་བརྩོན་པའི་ཚུལ་དེ་འདྲའི་གསུངས་ཡོད་རེད། ད་དེ་ལ་ཡང་ཐོག་མར་ཆོས་གསན་པའི་ཚུལ་ལ་སོགས་པ་ད་དེ་འདྲ་ཡོད་དེ་ཡོད་རེད། དེ་ཚོ་ཐམས་ཅད་ད་ད་ལྟ་ཐུན་མོང་ཕྱིའི་སྔོན་འགྲོའི་སྐབས་ནས་བཤད་དེ་ཡོད་རེད། དེ་ཚོ་དང་གཅིག་པ་ཡིན་གསུངས་པའི་དོན་དག་རེད། འདྲ་སོང་། ད་དངོས་གཞི་གསན་པར་བྱ་བའི་ཆོས་དེ་ལ་ཟབ་མོའི་ལམ་གྱི་ཉམས་རྟོགས་ཁྱད་པར་ཅན་སྐྱེ་བ་ལ་བར་དུ་གཅོད་པའི་གཙོ་བོ་ནི་སྡིག་སྒྲིབ་བག་ཆགས་ཡིན་ཏེ་གསུངས་ཡོད་རེད། ད་སོ་སོ་རང་གི་རྒྱུད་ལ་དེ་ནས་གཙོ་བོ་ད་མངོན་གྱུར་གྱི་ཆ་དེ་ལ་སྡིག་སྒྲིབ་ཟེར་ཡག་ཆོག་རེད། སྡིག་པ་དང་སྒྲིབ་པ་ཟེར། གཙོ་བོ་ད་སྡིག་སྒྲིབ་ཟེར་དུས་སྤྱི་གི་མིང་ཡང་རེད་དེ་གི་རེད། སྒྲིབ་པ་སྤྱི་གི་མིང་དེ་ལ་སྡིག་སྒྲིབ་ཟེར་ནའང་ཆོག་གི་རེད། ད་མངོན་གྱུར་གྱི་ཆ་དེ་གཙོ་བོ་བཞག་ཆོག་གི་རེད། དེ་ནས་བག་ཆགས་ཟེར་བ་འདི་སྒྲིབ་པ་ཤིན་ཏུ་ཕྲ་བའི་ཆ་དེ་གཙོ་བོ་བཞག་ཆོག་གི་རེད། དེ་ཕྱིར་ད་རང་གི་རྒྱུད་ལ་དེ་ནས་མངོན་གྱུར་གྱི་སྡིག་སྒྲིབ་ཤུགས་ཆེན་པོ་དེ་འདྲའི་ཡོད་བསྡད་ན། ཨ་ནི་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རང་གི་རྒྱུད་ལ་ད་སྐྱེ་བའི་འགལ་རྐྱེན་བྱེད་འགྲོ་གི་རེད། སྡིག་སྒྲིབ་ཤུགས་ཆེན་པོ་ཡོད་མཁན་གྱི་གང་ཟག་དེའི་རྒྱུད་ལ་དེ་ནི་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་ཐུབ་ཀྱི་ཡོད་མ་རེད། རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་ཡོང་དུས་དེའི་སྟབས་ཀྱིས་དེ་ནི་སྡིག་སྒྲིབ་ཀྱི་ཆ་དེ་འདྲ་བ་ཕར་སྦྱངས་འགྲོ་གི་ཡོད་རེད། དེ་ཕྱིར་སྡིག་སྒྲིབ་ཟེར་བ་དེ་འདྲ་དང་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་འདྲ་ལྷན་ཅིག་ཏུ་གནས་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ད་ང་རང་ཚོ་ལ་ག་རེ་དགོས་དགོས་རེད་ཟེར་ན། རྟོགས་པའི་ཡེ་ཤེས་ཁྱད་པར་ཅན་གྱི་རྒྱུད་ལ་སྐྱེ་ཐུབ་ལྟ་དགོས་དགོས་རེད། རྟོགས་པའི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱེད་པ་ལ་ད་དེའི་འགལ་རྐྱེན་གཙོ་བོ་དེ་དེ་ནི་སྡིག་སྒྲིབ་རེད་འདོད་དགོས་རེད། སྡིག་སྒྲིབ། དེ་ཡིན་དུས་དང་པོ་སྡིག་སྒྲིབ་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ཐབས་ལ་བརྟེན་ནས་ཕར་སྦྱང་ཐུབ་པ་ཅིག་བྱུང་སོང་ན། དེ་ནི་ད་འོག་ནས་དངོས་གཞི་གི་ད་ཁྲིད་ཀྱི་སྐབས་སུ་དེ་ནི་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རང་གི་རྒྱུད་ལ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཅན་གྱི་ཡོང་འདུག་གི་རེད། དེ་ཕྱིར་ད་འགལ་རྐྱེན་གཙོ་བོ་དེ་འདི་དེ་ནི་སྡིག་སྒྲིབ་ཡིན་དུས་ད་དེ་འདྲ་བའི་སྡིག་སྒྲིབ་དེ་དེ་ནི་སྦྱོང་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་དེ་ཡང་དཔེར་ན་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་གིས་ད་ད་ལྟ་མཐོང་ལམ་གྱི་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱེད་པ་ལ་ནི་དེའི་འགལ་རྐྱེན་གཙོ་བོ་མཐོང་སྤང་ཀུན་བརྟགས་ཀྱི་ཆ་རེད། དེ་རེད། མཐོང་སྤང་ཀུན་བརྟགས་ཀྱི་སྒྲིབ་པ་དེ་སྤངས་མ་ཚར་གྱི་བར་དུ་དེ་ནི་མཐོང་ལམ་གྱི་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་འདྲ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བཞིན་དུ་ད་ས་གཉིས་པ་དང་གསུམ་པ་དང་བཞི་པ་ལ་སོགས་པ་གི་རང་རང་གི་ངོ་སྐལ་གྱི་སྤང་བྱ་ཡོད་དེ་གི་རེད། ས་རང་རང་གི་ངོ་སྐལ་གྱི་སྤང་བྱ་དེ་སྤངས་མ་སོང་གི་བར་དུ་དེ་ནི་རང་རང་གི་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་འདྲ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བྱས་འོང་དུས་ད་མཐར་ཐུག་གི་སྐབས་སུ་དེ་ནས་སྤང་བྱ་གི་ནང་ནས་ཤིན་ཏུ་ཕྲ་བ་ད་བག་ཆགས་ཀྱི་སྒྲིབ་པ་ཟེར་འོང་དུས་ད་ཤེས་སྒྲིབ་ཤིན་ཏུ་ཕྲ་བ་ཅན་གྱི་ཡོད་དེ་གི་རེད། དེ་འདྲའི་ཤེས་སྒྲིབ་ཤིན་ཏུ་ཕྲ་བ་དེ་སྤངས་མ་སོང་གི་བར་དུ་དེ་ནི་ད་ལྟ་མཐར་ཐུག་སངས་རྒྱས་ཀྱི་ཡེ་ཤེས་དེ་འདྲ་ཡང་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ད་སྡིག་སྒྲིབ་ གི་ཆ་དེ་འདྲས་ད་ཕར་སྦྱང་དགོས་པའི་རྒྱུ་མཚན་འདྲ་པོ་དེ་ལ་ཐུག་སྡོད་ཀྱི་ཡོད་གསུང་བ་རེད། དེ་བྱས་རེད། ད་འདི་ནི་སྡིག་སྒྲིབ་དང་དེ་ནས་བག་ཆགས་ཡིན་ཟེར་རེད། ད་སྡིག་སྒྲིབ་ཟེར་རེད་གཙོ་བོ་སྒྲིབ་པ་མངོན་གྱུར་གྱི་ཆ་དེ་ཚོ་བཞག་དེ་ནས་བག་ཆགས་དེ་ཤིན་ཏུ་ཕྲ་བ་གི་ཆ་དེ་ཚོ་བཞག་ཆོག་རེད། དེ་ཡང་དཔེ་བཞག་རེད། ཀུན་གཞི་ཟེར་རེད། ད་ང་རང་ཚོ་གི་རྒྱུད་ལ་ད་རྣམ་པར་ཤེས་པ་ཚོགས་བརྒྱད་ཟེར་ཡ་ཅིག་ཡོད་རེད། དེའི་ནང་ནས་ད་ཀུན་གཞི་གི་རྣམ་ཤེས་ཟེར་ཡ་རེད། ཀུན་གཞི་རྣམ་ཤེས་ཟེར། ད་དེ་ཀུན་གཞི་རྣམ་ཤེས་ཟེར་རྒྱུ་དེ་དེ་ནས་དགེ་བ་དང་སྡིག་པའི་ད་བག་ཆགས་ཐམས་ཅད་བསགས་ས་གི་གཞི་དེ་འདྲ་རེད་བསྡད་ཡོད་རེད། དགེ་སྡིག་གི་བག་ཆགས་བསགས་ས་གི་གཞི་དེ་དེ་ནི་ཀུན་གཞི་གི་ཆ་རེད་བསྡད་ཡོད་རེད། དེ་ཡིན་དུས་ད་ཀུན་གཞི་དེ་མེ་ལོང་འདྲ་བོ་ཅན་གྱི་རེད་གསུངས་ཡོད་རེད། རྟོག་པའི་ཡེ་ཤེས་དེ་འདྲ་གཟུགས་བརྙན་འདྲ་བོ་ཅན་གྱི་རེད་གསུངས་ཡོད་རེད། དཔེར་ན་མེ་ལོང་གི་ངོས་དེ་ན་ལས་རྡུལ་ལ་སོགས་པ་གིས་གོས་འདུག་ན་དེ་ནི་གཟུགས་བརྙན་ཡག་པོ་འཆར་རོགས་བྱེད་ཀྱི་ཡོད་མ་རེད། དེ་ནང་བཞིན་པ་གི་སོ་སོའི་རྒྱུད་ཀྱི་ཀུན་གཞི་གི་སྟེང་དུ་ད་སྡིག་སྒྲིབ་ཀྱི་ཆ་ཤུགས་ཆེན་པོ་ཅན་གྱི་ཡོད་བསྡད་ན་ནི་དེ་ནི་རྟོག་པའི་ཡེ་ཤེས་ཁྱད་པར་ཅན་གཟུགས་བརྙན་དང་འདྲ་བ་དེ་དེ་ནི་སྐྱེ་ཐུབ་ཀྱི་ཡོད་མ་རེད་གསུངས་ཡོད་རེད། དེ་ཡིན་དུས་རྟོག་པའི་ཡེ་ཤེས་གཟུགས་བརྙན་དང་འདྲ་བ་དེ་རང་གི་རྒྱུད་ལ་ཚུར་འཆར་བར་བྱེད་པ་ལ་ནི་དེ་ནི་སྒྲིབ་པ་སྦྱང་བ་དེ་གལ་ཆེ་སྟེ་གསུངས་ཡོད་རེད། དཔེར་ན་མེ་ལོང་ལ་གཟུགས་བརྙན་འཆར་བར་བྱེད་པ་ལ། དེ་དང་པོ་མེ་ལོང་དེ་ཕར་བྱི་དོར་ལེགས་པོ་ཅན་གྱི་བྱེད་དགོས་ཀྱི་རེད། བྱི་དོར་ལེགས་པོར་བྱེད་པ་དེ་གལ་ཆེ་བ་རེད་བ་ཟེར་ཡ་རེད། དཔེ་དེ་ནང་བཞིན་པ་བྱས་ནས་མར་འོག་ནས་ད་ད་ལྟ་རྫོགས་པ་ཆེན་པོའི་དངོས་གཞི་ད་ཁྲེགས་ཆོད་ཀ་དག་ཁྲེགས་ཆོད་ཀྱི་ཆ་དང་། དེ་བཞིན་དུ་ལྷུན་གྲུབ་ཐོད་རྒལ་གྱི་ཆ། ད་དེ་ཚོ་ཐམས་ཅད་རང་གི་རྒྱུད་ལ་ཚུར་སྐྱེད་པར་བྱེད་པ་ལ་ནི་དེ་ནི་སྔོན་དུ་འགལ་རྐྱེན་སྡིག་སྒྲིབ་ཀྱི་ཆ་དེ་དེ་ནི་ཕར་སྦྱང་དགོས་ཀྱི་ཡོད་གསུངས་པ་རེད། དེ་བྱས་ཏེ་ད་འདི་ནི་སྒྲིབ་པ་སྦྱོང་བ་འདི་གལ་ཆེ་བ་ཡིན་གསུངས་ཡོད་རེད། དེའི་ཕྱིར་ན་སྒྲིབ་པ་སྦྱང་བའི་ཐབས་གྲངས་མེད་པར་ཞེས་རྒྱལ་བས་བསྟན་པ་ལས། སྤྱིར་བཏང་སྡིག་སྒྲིབ་སྦྱང་བའི་ཐབས་དེ་ལ་ད་མི་འདྲ་བ་བསམ་གྱིས་མི་ཁྱབ་པ་ཅན་གྱིས་བསྟན་ཡོད་རེད། སྡིག་སྒྲིབ་སྦྱོང་བའི་ཐབས་ཐམས་ཅད་གཅིག་པ་རེད་ཟེར་དགོས་ན་ཟེར་ཐུབ་ཀྱི་ཡོད་མ་རེད། སྡིག་སྒྲིབ་སྦྱོང་བའི་ཐབས་དེ་ལ་ད་ད་ལྟ་གྲངས་མེད་པ་ཅན་གྱིས་སངས་རྒྱས་ཀྱིས་བསྟན་ཡོད་རེད་གསུངས་ཡོད་རེད། ད་སྡིག་སྒྲིབ་སྦྱོང་བའི་ཐབས་དེ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གང་བཞག་དགོས་ཟེར་ན་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་རེད་གསུངས་ཡོད་རེད། ད་རྡོ་རྗེ་སེམས་དཔའ་སྤྱི་བོ་ལ་སྒོམ་རྒྱུ་དང་། ད་སྤྱི་བོ་ལ་སྒོམ་ནའང་ཆོག་གི་རེད། སོ་སོ་རང་ཉིད་དེ་ནི་རྡོ་རྗེ་སེམས་དཔའི་རྣམ་པ་སྒོམ་ནའང་ཆོག་གི་རེད། རྣམ་པའི་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་། དེ་བཞིན་དུ་ཐུགས་ཀ་ན་སྔགས་ཕྲེང་གི་ཆ་གསལ་བཏབ་རྒྱུ་དང་། དེ་ནི་ངག་ནས་ཡང་སྙིང་ཡི་གེ་བརྒྱ་པ་བཟླ་རྒྱུ། ད་དེ་འདྲའི་གྱིས་ཤོད་དོ། དེ་འདྲ་བའི་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་གི་སྒོམ་བཟླས་ཀྱི་ཐབས་དེ་ལ་བརྟེན་ནས་དེ་ནས་རང་བཞིན་གྱིས་ཁ་ན་མ་ཐོ་བ་གི་སྡིག་པ། ད་ད་ལྟ་སྲོག་བཅད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་ཐམས་ཅད་ཡང་ལྷག་མ་མེད་པ་ཕར་སྦྱོང་ཐུབ་ཀྱི་ཡོད་རེད། བཅས་པའི་ཁ་ན་མ་ཐོ་བ་གི་སྡིག་པ་གི་ནང་ནས་ད་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བའི་སྡིག་པ། ནང་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བའི་སྡིག་པ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དང་འགལ་བའི་སྡིག་པ་ཐམས་ཅད་ཡང་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ཐབས་དེ་ལ་བརྟེན་ནས་དེ་སྦྱོང་མ་ཐུབ་པ་ཅན་གྱི་རྩ་ནས་མེད་གསུང་བ་རེད། སྤྱིར་བཏང་སྡིག་པའི་གཉེན་པོ་ཟེར་རྒྱུ་དེ་དགེ་བ་བཞག་དགོས་རེད། ད་དགེ་བ་ཟེར་རྒྱུ་དེ་སྡིག་པའི་གཉེན་པོ་རེད་དེ། ད་དགེ་བ་ཅིག་ཡིན་ཕྱིན་ཆད་སྡིག་པ་མཐའ་དག་གི་གཉེན་པོ་འགྲོ་ཐུབ་ཀྱི་རེད་པས་ཟེར་ན་དེ་ཡང་འགྲོ་ཐུབ་པའི་ངེས་པ་ཡོད་མ་རེད། སྡིག་པ་མཐའ་དག་གི་གཉེན་པོ་འགྲོ་ཐུབ་པའི་ངེས་པ་མེད་དེ་གི་རེད། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་དགེ་བ་ལྟ་བུ་ལ་མཚོན་ན་ནི་ད་སྡིག་པ་ཡོད་དོ་ཅོག་གི་དེ་ནི་ཁོ་གཉེན་པོ་འགྲོ་དགོས་རེད། སྡིག་པ་ཡོད་དོ་ཅོག་ཐམས་ཅད་སྦྱོང་ཐུབ་དགོས་རེད། ད་དཔེར་ན་སྤྱིར་བཏང་ཐུན་མོང་གི་དགེ་བ་ཟེར་ཡ་འདྲ་པོ་ད་དེ་འདྲའི་གི་དགེ་བ་དེ་གི་དེ་ལ་བརྟེན་ནས་ཨ་ནི་གསང་སྔགས་ཀྱི་དམ་ཚིག་དང་འགལ་བའི་ཉེས་པ་དེ་ཚོ་ཐམས་ཅད་ད་སྦྱོང་ཐུབ་ཀྱི་རེད་པས་ཟེར་ན་ད་དེ་སྦྱོང་ཐུབ་པའི་ངེས་པ་ཞིག་ར་ཡོད་མ་རེད། སྤྱིར་བཏང་གི་སྡིག་པ་གི་ཆ་ཐམས་ཅད་ཁོས་སྦྱོང་ཐུབ་ཀྱི་ཡོད་རེད་མ་གཏོགས་ཡང་གསང་སྔགས་ཀྱི་དམ་ཚིག་ཉམས་པའི་གི་ད་ཉེས་པ་དེ་ཚོ་ཐམས་ཅད་ཡང་ཐུན་མོང་གི་དགེ་བ་འདྲ་པོ་དེ་ཚོ་གིས་སྦྱོང་དགོས་འདུག་ན་སྦྱོང་ཐུབ་ཀྱི་ཡོད་མ་རེད། སྦྱོང་ཐུབ་པའི་ངེས་པ་ཡོད་མ་རེད། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ལྟ་བུ་ཅིག་ལ་ཆ་བཞག་ན་ནི་ད་ད་ལྟ་སྡིག་པ་ཡོད་དོ་ཅོག་ཐམས་ཅད་ཀྱི་དེར་གཉེན་པོ་ལ་འགྲོ་ཐུབ་ཀྱི་ཡོད་གསུང་བ་རེད། དེ་ཡིན་དུས་ད་འདིའི་སྐབས་སུ་ཡང་དམིགས་སུ་བཀར་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ད་སྡིག་སྒྲིབ་སྦྱོང་བའི་སྐབས་སུ་རྡོ་རྗེ་སེམས་དཔའི་སྒོམ་བཟླས་གསུངས་པའི་རྒྱུ་མཚན་ཡང་དེ་ལ་ཐུག་འདུག་གི་རེད། དེ་ཕྱིར་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་པ་ལ་བརྟེན་ནས་ད་གསང་སྔགས་ཀྱི་དམ་ཚིག་ཉམས་པའི་ཉེས་པ་ཐམས་ཅད་ལྷག་མ་མེད་པ་སྦྱོང་ཐུབ་མཁན་ཡང་ཡོང་འདུག་ག་རེད། གལ་སྲིད་ལྷག་མ་མེད་པ་སྦྱོང་མ་ཐུབ་ན་ཡང་ད་རྡོ་རྗེ་སེམས་དཔའ་གི་ཡང་སྙིང་ཡི་གེ་100་པ་དེ་ད་ཉི་མ་རེ་ལ་ལན་21་རེ་མ་ཆག་པ་བྱས་ནས་འདོན་ཐུབ་ན། དེ་ནི་དམ་ཚིག་ཉམས་པའི་ཉེས་པ་ཐམས་ཅད་ཡང་ཕར་བྱིན་གྱིས་བརླབས། ཉེས་པ་དེ་ཡར་འཕེལ་དུ་མི་འགྲོ་བ་གི་ད་དེ་འདྲའི་གི་དགོས་པ་ཡོད་ཚུལ་ཡང་མར་འོག་ནས་གསུངས་རྒྱུ་རེད། དེ་ཕྱིར་ཉིན་གཅིག་མི་གཅིག་འདིའི་སྐབས་སུ་སྡིག་སྒྲིབ་སྦྱོང་བའི་གཉེན་པོ་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་གསུང་དགོས་པའི་རྒྱུ་མཚན་ཡང་ད་ང་རང་ཚོ་གི་རྒྱུད་ལ་རང་བཞིན་གྱི་ཁ་ན་མ་ཐོ་བ་གི་སྡིག་པ་ཡང་དེ་འདྲ་ཅིག་ཡོད་བསྡད་ཡོད་རེད། བཅས་པའི་ཁ་ན་མ་ཐོ་བ་གི་སྡིག་པ་ཡང་དེ་འདྲ་ཅིག་ཡོད་བསྡད་ཡོད་རེད། དེ་བཞིན་དུ་ད་ལྟ་བཅས་པའི་ཁ་ན་མ་ཐོ་བ་གི་སྡིག་པ་གི་ནང་ནས་ཡང་ད་ཉེས་པ་ཆེ་ཤོས་དེ་ཚོ་ནི་གསང་སྔགས་ཀྱི་དམ་ཚིག་དང་འགལ་བའི་ཉེས་པ་དེ་ཚོ་རེད་བསྡད་ཡོད་རེད། ད་དེ་འདྲའི་གི་སྡིག་པ་ཅིག་ཡིན་ཕྱིན་ཆད་རྟོགས་པའི་ཡེ་ཤེས་ཁྱད་པར་ཅན་གྱི་སྒྲིབ་བྱེད་རེད་བསྡད་ཡོད་རེད། རྟོགས་པའི་ཡེ་ཤེས་ཁྱད་པར་ཅན་གྱི་སྒྲིབ་བྱེད་ཡིན་དུས་ད་སྡིག་པ་ཅིག་ཡིན་ཕྱིན་ཆད་ད་ཕར་སྦྱང་དགོས་ཀྱི་ཡོད་པ་ལ་ནི་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཁོ་ནའི་སྟོབས་ཀྱི་སྒོ་ནས་སྦྱོང་ཐུབ་ཀྱི་ཡོད་རེད། སྡིག་པའི་གཉེན་པོ་གི་དགེ་བ་གཞན་ལྟ་བུ་གི་དེ་འདྲ་བའི་དེ་ནས་གསང་སྔགས་ཀྱི་དམ་ཚིག་ཉམས་པའི་ཉེས་པ་དང་བཅས་པ་ཐམས་ཅད་སྦྱོང་ཐུབ་པའི་ནུས་པ་དེ་ཡོད་རེད་པས་ཟེར་ན་དེ་སྦྱོང་ཐུབ་པའི་ནུས་པ་ཡོད་པའི་ངེས་པ་ཡོད་མ་རེད། དེ་ཕྱིར་འདི་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་གསུངས་པའི་རྒྱུ་མཚན་དེ་རེད། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་ལ་བརྩོན་ན་ནི་ད་རང་བཞིན་གྱི་ཁ་ན་མ་ཐོ་བ་གི་སྡིག་པ་དང་བཅས་པའི་ཁ་ན་མ་ཐོ་བ་གི་སྡིག་པ། ད་དེའི་ནང་ནས་ཡང་སྡིག་པ་ཆེ་ཤོས་དེ་ནི་གསང་སྔགས་ཀྱི་དམ་ཚིག་ཉམས་པའི་གི་དེ་ནི་སྡིག་པ་དེ་ཚོ་རེད་འདུག་དེ་ཚོ་ཐམས་ཅད་ཡང་དེ་ནི་ལྷག་མ་མེད་པ་སྦྱོང་ན་སྦྱོང་ཐུབ་པའི་ནུས་པ་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་ལ་ཡོད་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་དེ་འདི་ན་ལ་ཡང་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་གསུངས་རྒྱུ་རེད། དེ་ཡང་སྤྱིར་སྡིག་པའི་ལས་གང་ཡང་བཤགས་པས་མི་འདག་པ་མེད་དེ་གསུངས་རྒྱུ་རེད། ད་སྡིག་པ་ཅིག་ཡིན་ཕྱིན་ཆད་ད་བཤགས་པ་བྱས་ནས་དག་རྒྱུ་མེད་མཁན་ཡོད་མ་རེད་གསུངས་རྒྱུ་རེད། ཡང་སྡིག་པ་ཁ་ཤས་དེ་རྩ་བ་དྲུངས་ནས་དག་འགྲོ་མཁན་ཡང་ཡོད་རེད། བཤགས་པ་བྱས་འོང་དུས། ཡང་སྡིག་པ་ཁ་ཤས་ནི་བཤགས་པ་བྱས་འོང་དུས་ཅི་མ་ཏེ་ནུས་པ་འདྲ་པོ་ཆུང་རུ་འགྲོ། དཔེར་ན་བཤགས་པ་མ་བྱས་པའི་གི་སྡིག་པ་དེ་གིས་ད་དམྱལ་བ་མནར་མེད་འདྲ་པོ་ཅིག་ལ་སྐྱེ་བ་ལེན། མནར་མེད་ཀྱི་སྡུག་བསྔལ་ཐམས་ཅད་ད་རྒྱུན་རིང་པོའི་བར་དུ་ཉམས་སུ་མྱོང་དགོས་ཡ་ཅན་གྱི་རེད་དེ་ཡོད་ན། ད་ཡང་བཤགས་པ་བྱས་རྒྱ་ཆོ་དེ་གིས་ད་དམྱལ་བ་ལ་སྐྱེ་བྱེད་ཀྱི་སྡིག་པ་དེ་ནི་མར་སྲབ་པོ་འདྲ་ཅིག་འགྲོ་ནས། ད་དམྱལ་བ་ལ་རྩ་ནས་སྐྱེ་མི་དགོས་མི་ཅན་གྱི་རེད་ཐུབ་ཀྱི་ཡོད་མ་རེད། ལྷག་མེད་དུ་སྡིག་པ་དེ་སྦྱོང་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་དམྱལ་བ་ལ་ཡང་སྐྱེ་ཙམ་བྱེད། སྐྱེ་ཙམ་དེ་འདྲ་བ་དཔེར་ན་དར་གྱི་འཕོངས་ལོ་བརྡབས་པ་ལྟར་དུ་མར་སྐྱེ་ཙམ་ནས་དེ་ནི་ཡུན་རིང་པོ་དམྱལ་བའི་སྡུག་བསྔལ་མྱོང་མི་དགོས་པ་དེ་ནི་དམྱལ་བ་ལས་ཐར་ནས་དེ་སྡིག་པ་ལྷག་མ་མེད་པ་བྱུང་བའི་ཚུལ་དེ་འདྲའི་གསུངས་པ་རེད། ད་གང་ལྟར་ཀྱང་ཅིག་སྡིག་པ་ཅིག་ཡིན་ཕྱིན་ཆད་དག་རྒྱུ་རྩ་ནས་མེད་མཁན་འདྲ་པོ་ནི་ཡོད་མ་རེད་གསུངས་རྒྱུ་རེད། སྔོན་གྱི་དམ་པ་དག་གི་ཞལ་ནས་འབྱུང་། སྤྱིར་སྡིག་པ་ལ་ཡོན་ཏན་མེད་ན་ཡང་། བཤགས་པས་འདག་པ་སྡིག་པའི་ཡོན་ཏན་ཡིན་གསུངས་པ་རེད། དེས་ན་ཕྱི་སོ་ཐར་གྱི་སྡོམ་པ་དང་འགལ་བ། ནང་བྱང་ཆུབ་སེམས་ཀྱི་བསླབ་བྱ་དང་འགལ་བ། གསང་བ་སྔགས་ཀྱི་དམ་ཚིག་ཉམས་པ་སོགས་སྡིག་པའི་ལས་ཅི་ཙམ་ཚབས་ཆེ་ཡང་ཟེར་རྒྱུ་རེད། ད་ད་ལྟ་སོ་ཐར་གྱི་སྡོམ་པ་དང་འགལ་བཞག་རྒྱུ་དེ་འདྲ་ཡང་ད་སྡིག་པ་ཤུགས་ཆེན་པོ་རེད་འདོད་ཀྱི་ཡོད་རེད། སོ་སོ་ཐར་པའི་སྡོམ་པ་ནང་ནས་ཡང་དཔེར་ན་ཕམ་པ་ཟེར་ཡ་འདྲ་དང་ལྷག་མ་ཟེར་ཡ་འདྲ་པོ་དེ་འདྲའི་གི་དེ་ཉེས་པ་དེ་རང་གི་རྒྱུད་ལ་ཕོག་སོང་ན་ནི་དེ་ནི་ཚེ་ཕྱི་མ་ལ་དམྱལ་བ་ལ་སོགས་པ་དེ་ཚོ་ལ་དེ་ནི་སྐྱེ་བ་ལེན་དགོས་ཚུལ་གྱི་ད་དམྱལ་བ་ལ་སོགས་པ་སྐྱེ་བྱེད་ཀྱི་ད་སྡིག་པ་ཚབས་པོ་ཆེ་བོ་རེད་འདོད་ཀྱི་ཡོད་རེད། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དང་འགལ་ན་དེ་བས་ཀྱང་ཉེས་པ་ཆེ་རུ་འགྲོ་གི་ཡོད་རེད། དེ་ནི་གསང་སྔགས་ཀྱི་དེ་ནི་དམ་ཚིག་དང་ཉམས་པའི་ཉེས་པ་དེ་ཚོ་ནི་ད་རྡོ་རྗེ་དམྱལ་བ་ལ་སྐྱེ་བྱེད་ཀྱི་དེ་ནི་ཉེས་པ་གི་ནང་ནས་ཡང་ད་ཚབས་ཆེ་ཤོས། སྡིག་པ་གི་ནང་ནས་ཡང་ད་ཆེ་ཤོས་འདྲ་པོ་དེ་གསང་སྔགས་ཀྱི་དམ་ཚིག་ཉམས་པའི་སྡིག་པ་རེད་འདོད་རེད། དེ་འདྲ་བའི་སྡིག་པའི་ལས་ཇི་ཙམ་ཚབས་ཆེ་ན་ཡང་ད་བཤགས་པས་དག་པ་མེད་མཁན་རྩ་ནས་ཡོད་མ་རེད་གསུངས་ཡོད་རེད། ད་བཤགས་པས་འདག་རྒྱུ་ཡོད་གསུངས་པའི་དོན་དག་རེད། འདག་རྒྱུ་ཡོད་ཟེར་རྒྱུ་འདི་ཡང་རྩ་བ་དྲུངས་ནས་འདག་འགྲོ་རྒྱུ་འདྲ་བོ་གི་ཡོད་པའི་ངེས་པ་ཡོད་མ་རེད། གསང་སྔགས་ཀྱི་དམ་ཚིག་ཉམས་པའི་ཉེས་པ་ཁ་ཤས་ལ། དཔེར་ན་བླ་མ་རྡོ་རྗེ་སློབ་དཔོན་དང་འགལ་བཞག་རྒྱུ་གི་དེ་དམ་ཚིག་ཉམས་པའི་ཉེས་པ་གི་དེ་ཚོ་ནི་ད་བཤགས་པ་དེ་འདྲའི་བྱེད་ཤོག་དོ། དེ་ནས་དེའི་ཉེས་པ་དེ་མར་སྲབ་རུ་ཅིག་འགྲོ་གི་ཡོད་གསུངས་པ་རེད། སྲབ་རུ་ཅིག་འགྲོ་གི་ཡོད་གསུངས་པ་རེད་མ་གཏོགས་པ་གི་དེ་ནི་གསང་སྔགས་ཀྱི་དམ་ཚིག་ནང་ནས་ད་བླ་མ་རྡོ་རྗེ་སློབ་དཔོན་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་དེའི་སྟབས་ཀྱི་སྒོ་ནས་ཚེ་ཕྱི་མ་ལ་དམྱལ་བ་ལ་ལན་གཅིག་སྐྱེ་དགོས་ཀྱི་རེད་མ་གཏོགས་པ་གི་དམྱལ་བ་ལ་སྐྱེ་མི་དགོས་པ་རྩ་བ་དྲུངས་ནས་དག་རྒྱུ་དེ་རྩ་ནས་མེད་གསུངས་ཡོད་རེད། དེ་ཕྱིར་སྤྱིར་གསང་སྔགས་ཀྱི་དམ་ཚིག་ཉམས་པ་གི་ཉེས་པ་གང་བྱུང་ན་ཡང་ཁོ་དེ་ནི་བཤགས་པ་བྱེད། དེ་ནི་སླར་ཡང་གདམས་པ་དེ་ཡང་ཁ་གསོ་རུང་རྒྱུ་དེ་འདྲའི་གསུངས་ཡོད་རེད། བླ་མ་རྡོ་རྗེ་སློབ་དཔོན་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་ཅིག་བྱུང་འདུག་ན་ནི་ད་དེ་ནི་ཁོ་རང་ཅིག་བཤགས་པ་ག་ཚོད་བྱས་ན་ཡང་ཅིག་ལས་དེ་མ་བསགས་ཚད་འདྲ་བོ་འདྲ་དང་དམྱལ་བ་ལ་སྡུག་བསྔལ་དེ་རྒྱུན་ཐུང་རུ་འགྲོ་རྒྱུ་འདྲ་བོ་འདྲ་དེ་འདྲའི་རེད་མ་གཏོགས་པ་གི་རྩ་བ་གང་ནས་ཉེས་པའི་རྩ་ནས་མི་གོས་མཁན། ཉེས་པ་དེ་ལས་ཐར། རྣམ་སྨིན་དམྱལ་བ་ལས་སྐྱེ་མི་དགོས་པ་འདྲ་བོ་ནི་རྩ་ནས་ཡོང་རྒྱུ་མེད་གསུང་བ་རེད། དེ་བྱས་ནས་ད་འདི་ནས་ཡང་སྤྱིར་བཏང་སྡིག་པ་གི་ཡོན་ཏན་དག་རྒྱུ་ཡོད་ཟེར་རྒྱུ་དེ་འདི་ལ་ཡང་ཁོ་མ་གསབ་རུ་འགྲོ་ཡག་གི་ཡོན་ཏན་ཟེར་གྱི་རེད་མ་གཏོགས་རྩ་བ་གང་ནས་མིན་པ་ཕར་དག་འགྲོ་རྒྱུ་འདྲ་བོ་གི་ཡང་ཡོད་པའི་ངེས་པ་ཡོད་མ་རེད། དེ་མ་ཡིན་པ་གི་དཔེར་ན་ང་ཚོས་ཕ་བསད་པ་དང་མ་བསད་པ་ཟེར་ཡག་གི་མཚམས་མེད་ཀྱི་ལས་བྱས་པའི་སྡིག་པ་ཡིན་ན་ཡང་བཤགས་པ་ཚུལ་བཞིན་དུ་གྱིས་ཤོག་དང་ལྷག་མ་མེད་པ་བྱང་། དེའི་སྟབས་ཀྱི་སྒོ་ནས་དེ་ནི་འཁོར་བ་ལ་སྐྱེ་བ་ལེན་མི་དགོས་མཁན་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་རྒྱུ་འདྲ་བོ་དེ་འདྲའི་ཡོད་སྡོད་ཀྱི་རེད། ད་དམ་ཚིག་ཉམས་པའི་ཉེས་པ་གི་རིགས་དེ་ཚོ་ཐམས་ཅད་ནི་ད་ལྟ་ངས་བཤད་མ་ཐག་པ་ད་དམ་ཚིག་ཉམས་པའི་ཉེས་པ་མཐའ་དག་སྐད་ཆ་ཅིག་མ་རེད། ལྷག་པར་དུ་ཡང་ད་རང་གི་དབང་ཞུ་ས། དེ་ནི་མན་ངག་ཞུ་ས། རྒྱུད་ཀྱི་བཤད་པ་ཞུ་ས་དེ་རང་གི་བླ་མ་རེད་འདུག་གི་རེད། རྩ་བའི་བླ་མ་ཟེར་ནའང་ཆོག་གི་རེད། དེ་འདྲ་བའི་དེ་ནི་དབང་བསྐུར་རྒྱུད་བཤད་མན་ངག་གསུམ་ཆ་སྟོན་མཁན་གང་ཟག་ཅིག་ཡིན་ན་དེ་ལ་རྩ་བའི་བླ་མ་གསུངས་ནས་ཀུན་མཁྱེན་ཀློང་ཆེན་པ་གི་ཚིག་དོན་རིན་པོ་ཆེ་མཛོད་ནང་གསུངས་ཀྱི་རེད། ད་དབང་ཁེ་རུ་ཞུ་ས་ཡིན་ན་དེའང་རྩ་བའི་བླ་མ་ཅིག་ཟེར་གི་མ་རེད། ཡན་ལག་གི་བླ་མ་རེད་འདུག་གི་རེད། རྒྱུད་ཀྱི་བཤད་པ་ཁེ་རུ་ཞུ་བསྡད་ན་དེའང་ཡན་ལག་གི་བླ་མ་རེད་འདུག་རེད། མན་ངག་གི་ཁྲིད་ཁེ་རུ་ཞུ་རྒྱུ་ཅིག་ཡིན་ན་དེའང་ཡན་ལག་གི་བླ་མ་ཟེར་མ་གཏོགས་རྩ་བའི་བླ་མ་གསུངས་མ་རེད། རྩ་བའི་བླ་མ་ཟེར་རྒྱུ་དེ་ད་དབང་བསྐུར་རྒྱུད་བཤད་མན་ངག་སྟོན་རྒྱུ་གི་བཀའ་དྲིན་གསུམ་ལྡན་གྱི་ཆ་དེ་ལ་ཨ་ནི་རྩ་བའི་བླ་མ་གསུངས་ཡོད་རེད། དེ་བྱས་ཡོང་དུས་ད་དེ་སོ་སོའི་ཅིག་དབང་དང་རྒྱུད་དང་མན་ངག་གི་འབྲེལ་བ་ཅིག་ཐོབ་ཕྱིན་ཆད། ད་སོ་སོའི་བླ་མ་ཡིན་སྣང་ཆགས་ཀྱི་ཡོད་ནའང་བླ་མ་རེད་འདོད་ཀྱི་ཡོད་རེད། མིན་སྣང་ཆགས་སྡོད་ཀྱི་ཡོད་ནའང་བླ་མ་རེད་འདོད་ཀྱི་ཡོད་རེད། དེ་འདྲ་བའི་གང་ཟག་དེ་དང་འགལ་བ་གི་ད་ཉེས་པ་ཅིག་བྱུང་སོང་ན་ནི་དེ་ནི་བླ་མ་རྡོ་རྗེ་སློབ་དཔོན་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་དེ་དེ་ནི་ཕོག་འགྲོ་གི་ཡོད་རེད། བླ་མ་རྡོ་རྗེ་སློབ་དཔོན་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་དེ་ནི་ད་ད་ལྟ་རྫོགས་ཆེན་གྱི་རྒྱུད་སྡེ་དེ་ཚོ་ནང་ལོགས་ལ་དངོས་སུ་གསུངས་ཡོད་རེད། ད་བཤགས་པ་འདྲ་པོ་ག་འདྲས་བྱས་བསྡད་ན་ཡང་ཕར་ཉེས་པ་དེ་དེ་གསབ་རྫས་འདྲ་པོ། ཚེ་ཕྱི་མ་དམྱལ་བ་ལས་སྐྱེ་བ་དེའང་ཡུན་ཐུང་ཙམ་འདྲ་པོ་དེ་ཙམ་གྱིས་ནི་འགྲོ་ཐུབ་ཀྱི་རེད་མ་གཏོགས་པ་གི་ཉེས་པ་རྩ་བ་དྲུངས་ནས་ཕར་དག་གསང་སྔགས་ཀྱི་དམ་ཚིག་དེ་སླར་གསོ་རྒྱུ་འདྲ་དང་ཚེ་ཕྱི་མ་ལ་དམྱལ་བ་ལ་སོགས་པ་རྩ་ནས་སྐྱེ་མི་དགོས་པ་འདྲ་པོ་དེ་འདྲས་ནི་ཡོང་རྒྱུ་མེད་གསུངས་བཞག་འདུག་རྒྱུད་སྡེ་ཁོ་རང་གི་དངོས་སུ། དེ་ནས་གསལ་པོ་བྱས་ནས་གསུངས་བཞག་རེད། དེ་ཚོ་ཐམས་ཅད་ལ་ཆ་བཞག་ན་ད་ཡང་ཅིག་སྡིག་པ་ལ་ཡོན་ཏན་ཡོད་དེ་བཤགས་པས་འདག་པ་སྡིག་པའི་ཡོན་ཏན་ཡིན་ཟེར་འདུག་བ་ཟེར་ནའང་ཁོ་བཤགས་པས་དག་རྒྱུ་ཡོད་རེད། ཁོ་མ་གསབ་རུ་འགྲོ་རྒྱུ་ཡོད་རེད་མ་གཏོགས་རྩ་བ་གང་ནས་དག་རྒྱུ་ཡོད་མཁན་སྡིག་པ་ཅིག་ཡིན་ཕྱིན་ཆད་རྩ་བ་གང་ནས་བཤགས་པས་དག་ཐུབ་ཟེར་ཡག་གི་ད་ངེས་པ་འདྲ་བོ་ཅིག་ཡོད་རེད་བས་ཟེར་ན་དེ་མེད་པའི་སྐད་ཆ་རེད། དེ་ཞིག་རེད། ད་འདི་ནི་སྤྱིར་བཏང་གི་ད་སོ་སོ་ཐར་པའི་སྡོམ་པ་དང་འགལ་བའི་ཉེས་པ། དེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བའི་ཉེས་པ། དེ་ནི་གསང་སྔགས་ཀྱི་དམ་ཚིག་ཉམས་པའི་ཉེས་པ་རེད། ད་བླ་མ་རྡོ་རྗེ་སློབ་དཔོན་དང་འགལ་བྱ་རྒྱུ་མ་ཡིན་པའི་གི་ད་དམ་ཚིག་ཉམས་པའི་ཉེས་པ་དེ་ཚོ་ཐམས་ཅད་བཤགས་པ་གྱིས་ཤོག་དང་། དེ་ནི་རྩ་བ་དྲུངས་ནས་ཕར་དག་ནས་ཡང་སོ་སོའི་དམ་ཚིག་གི་སྡོམ་པའམ་དམ་ཚིག་དེ་འདྲའི་སླར་གསོ་རྒྱུ་ཡོད་ཚུལ་གསུངས་ཡོད་རེད། ད་དམ་ཚིག་ཐམས་ཅད། དམ་ཚིག་ཉམས་པའི་ཉེས་པ་ཐམས་ཅད་ཀྱི་ནང་ནས་རང་གི་རྩ་བའི་བླ་མ་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་དེ་ཆེ་ཤོས་བརྩི་དགོས་རེད། དེ་རེད་མ་གཏོགས་དེ་མིན་དེ་མ་ཡིན་པའི་གི་དེ་ནི་དམ་ཚིག་ཉམས་པའི་ཉེས་པ་གཞན་དག་ལ་ཡང་བཤགས་པ་བྱེད་རྒྱུ་ཡོད་གསུངས་བཞག་རེད། རྩ་བ་དྲུངས་ནས་དག་རྒྱུ་ཡོད། སླར་ཡང་སྡོམ་པ་དེའམ་དམ་ཚིག་དེ་ཁ་གསོ་རྒྱུ་ཡོད་གསུངས་བཞག་རེད། དེ་བྱས་ཏེ་དམ་ཚིག་ཉམས་པ་ཚོ་ལས་ཅི་ཙམ་ཚབས་ཆེ་ཡང་། དེ་ནི་བཤགས་པས་མི་འདག་པ་མེད་དེ་གསུངས་ཡ་རེད། ད་བཤགས་པས་དག་མི་ཐུབ་པའི་གི་སྡིག་པ་ཟེར་ཡ་ཅན་གྱི་ཡོད་མ་རེད་ཟེར་ཡ་རེད། ད་དེ་དཔེ་བཞག་རེད། འདི་ནི་བྲམ་ཟེའི་ཁྱེའུ་མི་གདུང་བའམ་སོར་མོའི་ཕྲེང་བ་ཅན་ཟེར། ད་མི་གདུང་བ་ཟེར་ནའང་ཆོག་གི་རེད། སོར་ཕྲེང་ཅན་ཟེར་ནའང་ཆོག་གི་རེད། ད་ཁོས་སྡིག་པའི་ལས་ག་འདྲས་བྱས་རེད་ཟེར་ན། མི་1999ཐམ་པ་བསད་ཡ་རེད། ད་དེ་འདྲའི་གི་དེ་ནི་མི་མང་པོ་ཅན་གྱིས་བསད་བསྡད་ན་ཡང་ཁོས་ཡང་ཕྱིས་སུ་བཤགས་པ་བྱས་ཡ་དུས་ཡང་སྡིག་པ་ཐམས་ཅད་སོར་ཆུད་ཟེར་དག་ཚར་རྒྱུ་རེད། སྡིག་པ་དག་གི་དེ་སོར་ཆུད་རེད། སོར་ཆུད་པ་ཙམ་མ་ཟད་ཁོ་ཚེ་ཕྱི་མ་ལའང་ཁོ་དམྱལ་བ་སྐྱེ་དགོས་བྱུང་ཡོད་མ་རེད། ཁོ་ཚེ་དེ་ལས་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་སོ་རེད། དེ་བྱས་རེད། དཔེར་ན་མི་1999། ད་དེ་འདྲའི་བསད་པའི་སྡིག་པའི་ལས་ཡིན་ན་ཡང་ ཡང་བཤགས་པའི་ཐབས་ལ་བརྩོན་འོང་དུས་རྩ་བ་བསྐོང་ནས་སྡིག་པ་ཐམས་ཅད་ཕར་དག་ནས། དེ་ནི་རྣམ་སྨིན་རྩ་ནས་མྱོང་མི་དགོས་ཀྱི་ཚེ་དེ་ལས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་མཁན་ཡང་ཡོད་བསྡད་ཀྱི་ཡོད་རེད། ཡང་རྒྱལ་པོ་མ་ཤེས་འདྲེ་རང་གི་ཕ་བསད་རྒྱུ་རེད། ད་མི་གཞན་དག་བསད་པ་དང་རང་གི་ལུས་བསྐྱེད་པའི་ཕ་དང་མ་བསད་ན་དེ་གཉིས་གང་དེ་ཉེས་པ་ཆེ་གི་རེད་ཟེར་ན། ལུས་བསྐྱེད་པའི་ཕ་མ་བསད་པ་དེ་ཉེས་པ་ཆེ་གི་རེད། དེ་ལས་མཚམས་མེད་ཟེར་གི་རེད། ད་ལུས་བསྐྱེད་པའི་ཕ་མ་བསད་ཕྱིན་ཆད་ད་བཤགས་པ་མ་བྱས་ན། ད་ཚེ་ཕྱི་མ་ལ་བར་དོ་གི་རྩ་ནས་མཚམས་མེད་པའི་སྒོ་ནས་དེ་མནར་མེད་ལ་སྐྱེ་བ་ལེན་འགྲོ་གི་རེད། དེ་ཡིན་དུས་མཚམས་མེད་ཟེར་བའི་རྒྱུ་མཚན་འོ་དེ་རེད། ད་དེ་འདྲ་བ་དེ་རྒྱལ་པོ་མ་ཤེས་དགྲ་གིས་དེ་ནི་རང་གི་ཕ་བསད་རྒྱུ་རེད། ཕྱིས་སུ་ཡང་ཁོས་བཤགས་པ་བྱེད་རྒྱུ་དུས་ད་རང་གི་ཕ་བསད་པའི་མཚམས་མེད་ཀྱི་ལས་ཡིན་ན་ཡང་བཤགས་པའི་སྟོབས་ཀྱི་སྒོ་ནས་རྩ་བ་བསྐངས་ནས་ཕར་དག་དེའི་རྣམ་སྨིན་རྩ་བ་ནས་མྱོང་མི་དགོས་པ་ཕྱིན་ཆད་དེ་འདྲའི་བྱུང་བསྡད་རེད། དེ་ཕྱིར་ད་སྤྱིར་བཏང་དེ་ཚོ་སྡིག་པ་དེ་ཚོ་རྩ་བ་བསྐངས་ནས་ཕར་དག་རྒྱུ་ཡོད་བསྡད་ཀྱི་རེད། བཤགས་པས་སོར་ཆུད་དེ་གསུངས་ན་ད་འདི་རྩ་བ་བསྐངས་ནས་དག་པའི་སྐད་ཆ་ཡིན་ས་མ་རེད། ཞེས་བཤགས་པས་སོར་ཆུད་དེ་གསུངས་རེད། དམྱལ་བར་དར་གྱི་ཕོ་ལོང་བརྡབས་པ་ཙམ་མྱོང་ནས་ཐར་པ་སོགས་དུ་མར། ཐར་པ་སོགས་དུ་མ་རྫོགས་པའི་སངས་རྒྱས་ཀྱི་མདོ་སྡེ་རྣམས་ལས་གསུངས་ཏེ་གསུངས་ཡ་རེད། ད་འདི་ཕ་བསད་མ་བསད་པ་གི་མཚམས་མེད་ཀྱི་ལས་འདི་ཚོ་བྱས་ཡོད་ན་ཡང་ད་དམྱལ་བ་ལ་སྡིག་པ་དེ་བཤགས་པ་བྱེད་རྒྱུ་དེ་གི་དེའི་མཚམས་མེད་ཀྱི་ལས་དེ་མར་སྲབ་རྫས་འགྲོ། དེ་དམྱལ་བ་ལའང་ལན་གཅིག་སྐྱེ་དགོས་ཐུག་འདུག་བ། དར་གྱི་ཕོ་ལོང་བརྡབས་པ་ཙམ་ཟེར་དུས་དཔེར་ན་ང་ཚོའི་སྤོ་ལོ་འདྲ་བོ་ས་ལས་མར་བརྒྱབ་མ་ཐག་ཏུ་ལམ་སང་ཁོ་ཡར་འཕར་འགྲོ་དགོས་ར། དེ་འདྲ་བོ་དམྱལ་བ་ལ་སྐྱེས་ཙམ་བྱས་ནས་ལམ་སང་དེ་ལས་ཡར་ཐར་ནས་དེ་ནས་ཁོ་རང་སྡིག་པ་ཐམས་ཅད་ལྷག་མ་མེད་པར་བྱང་འགྲོ་མཁན་ད་དེ་འདྲའི་ཡང་རྫོགས་པའི་སངས་རྒྱས་ཀྱི་མདོ་སྡེ་ནང་ལ་གསུངས་འདུག་གསུངས་ཡ་རེད། ད་མཚམས་མེད་ཀྱི་ལས་འདྲ་བོ་ཡིན་ན་ངོ་མ་བཤགས་པ་བྱེད། ལྷག་པར་དུ་ཡང་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་གསང་སྔགས་ཀྱི་དེ་ནི་ཐབས་ལ་བརྟེན་ནས་བཤགས་པ་བྱེད་ཞོར་དུ་རྩ་བ་བསྐངས་ནས་ཕར་དག་ནས་ཁོ་རང་དམྱལ་བ་ལ་དར་གྱི་ཕོ་ལོང་བརྡབས་པ་ཙམ་སྐྱེ་མི་དགོས་པ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡང་ད་ནི་འདི་མཚམས་མེད་ཀྱི་སྡིག་པ་བཤགས་བྱེད་ཀྱི་གཉེན་པོ་ད་གསང་སྔགས་ཀྱི་ཐབས་འདྲ་པོ་ལ་བརྟེན་བཞག་རྒྱུ་མ་ཡིན་པའི་གི་ད་ཐུན་མོང་གི་དེ་ནི་ཐེག་པའི་ཐབས་དེ་ཚོ་ལ་བརྟེན་བཞག་ན་ནི་དེ་སྡིག་པ་མར་སྲབ་རྫས་རེད་མ་གཏོགས་པ་གི་ད་དམྱལ་བ་ལ་རྩ་ནས་སྐྱེ་མི་དགོས་པ་འདྲ་པོ་དེ་འདྲ་ཡོང་ཐུབ་ཀྱི་ཡོད་ས་མ་རེད། དེ་ཕྱིར་འདི་ནི་ཡང་དེ་དར་གྱི་ཕོ་ལོང་བརྡབས་པ་ཙམ་དུ་དམྱལ་བ་ལ་སྐྱེ། དམྱལ་བའི་སྡུག་བསྔལ་མྱོང་། དེ་ལས་ཡར་ཐར་འགྲོ་རྒྱུ་འདྲ་བོ་དེ་འདྲའི་གསུངས་ཀྱང་འདུག་བ་གསུངས་རེད། དེས་ན་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་ཀྱང་གང་ཞིག་སྔོན་ཆད་བག་མེད་གྱུར་པ་ལ་ཕྱི་ནས་བག་དང་ལྡན་པར་གྱུར་པ་དེ་གསུངས་ཏེ། ད་སྔོན་བག་མེད་པ་གི་དབང་དུ་ཤོར། དེ་ནས་སྡིག་པའི་ལས་ད་བསམ་གྱིས་མི་ཁྱབ་པ་ཅན་གྱི་དེ་འདྲའི་བསགས་སྡོད་ན་ཡང་ཕྱིས་སུ་བག་དང་ལྡན། དེ་ནས་བག་ཡོད་དང་ལྡན། སྡིག་པ་གི་ཆ་ཐམས་ཅད་ལ་བཤགས་པ་བྱེད་བཞག་དུས། དཔེར་ན་ཟླ་བ་ལ་མཚམས་གཅིག་སྤྲིན་གྱིས་ཡང་བཏུམས་ནས་ཟླ་བའི་དངོས་པོ་དེ་སྣང་མི་ཐུབ་པའང་ཡོང་གི་ཡོད་རེད་དེ། ཡང་ཁོ་རླུང་གི་སྟོབས་ཀྱི་སྒོ་ནས་སྤྲིན་དེ་ཕར་བྲལ། ཟླ་བའི་དངོས་པོ་དེ་ཇི་ལྟ་བ་བཞིན་དུ་ཚུར་མཐོང་རྒྱུ་འདྲ་པོ་དེ་འདྲས་ཡོང་གི་ཡོད་རེད་བ། ཟླ་བ་སྤྲིན་བྲལ་ལྟ་བུ་རྣམ་མཛེས་ཏེ་གསུངས། དེ་འདྲས་ཀྱི་སྡིག་པས་ཕར་མ་གོས་པ་སྡིག་པ་ཐམས་ཅད་ཕར་དག་པའི་རྣམ་པར་མཛེས་པ་དེ་འདྲས་ཡོང་གི་ཡོད་གསུངས་ཀྱི་རེད། ད་དེ་དཔེ་དེ་ལ་དགའ་བོ་ཟེར། ད་གཅུང་དགའ་བོ་ཡིན་ས་རེད། དེ་ནི་སོར་ཕྲེང་དང་དེ་ནི་མཐོང་ལྡན་དང་བདེ་གཤེགས་བཞི་ནང་དུ་ད་དེ་ཚོ་གང་ཟག་དེ་ཚོ་གི་དཔེ་བཞག་རྒྱུ་རེད། སྔ་མ་སྡིག་པ་བྱས་ཕྱིས་སུ་བཤགས་པ་བྱས་ནས་སྡིག་པ་ལས་རྣམ་པར་ཕར་གྲོལ་བཞག་རྒྱུ་གི་ད་དཔེ་བཞག་རྒྱུ་རེད། ཞེས་དང་། ད་དེ་བཞིན་དུ་དཔེར་ན་ང་རང་ཚོ་གི་ཅིག་ཡང་དག་ལ་ཡང་ད་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་ཆ་བཞག་ན་ཡང་ད་སྔོན་གྱི་དུས་སུ་ཁོང་གིས་མཐུ་བརྒྱབ་སེ་ར་ཕབ་ནས་ད་སྡིག་པའི་ལས་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་བཞག་རེད། སྡིག་པའི་ལས་བསམ་གྱིས་མི་ཁྱབ་པ་ཅན་བསགས་བཞག་རྒྱུ་དེ་འདྲ་ཡང་དེ་ནི་གཉེན་པོའི་ཐབས་ལ་བརྩོན་འོང་དུས་ད་སྡིག་པ་དེ་གིས་མ་གོས་པ་ཙམ་མ་ཟད་ཚེ་དེ་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་འགྲོ་རྒྱུའང་ཡོད་བསྡད་ཀྱི་ཡོད་རེད། དེ་བྱས་འོང་དུས་སྤྱིར་བཏང་སྡིག་པ་ཟེར་རྒྱུ་དེ་ལ་དེ་ནི་བཤགས་པས་འདག་རྒྱུ་ཡོད་པའི་རྒྱུ་མཚན་དེ་འདྲ་རེད་གསུངས་ཀྱི་རེད། དེ་ཡང་བཤགས་པ་བྱེད་ཟེར་རྒྱུ་དེའང་དགེ་བ་སྒྲུབ་པ་ཙམ་གྱིས་སྡིག་པའི་གཉེན་པོར་འགྲོ་གི་ཡོད་མ་རེད། སྡིག་པའི་གཉེན་པོ་ལ་འགྲོ་བར་བྱེད་པ་ལ་ནི་སྟོབས་བཞི་ལྡན་པ་དེ་ཚང་ཐུབ་དགོས་ཀྱི་ཡོད་གསུངས་ཀྱི་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྙིང་ཐག་པ་ནས་ལེགས་པར་བཤགས་ན་དེ་ནི་དག་པ་ཡིན་གྱི་མ་གཏོགས། ད་དཔེར་ན་ད་ནི་འདིའི་སྐབས་སུ་ཡིན་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་འདིའི་སྐབས་སུ་ཡང་གཉེན་པོ་སྟོབས་བཞི་ཚང་རྒྱུ་དང་ཕར་ལ་ཤོར། ད་ཐུན་འདྲ་བོ་ཅིག་བཅད། ཐུན་ནང་ལ་རྡོ་རྗེ་སེམས་དཔའ་ སྒོམ་རྒྱུ་དང་སྔགས་བཟླ་རྒྱུ་འདྲ་བོ་འདི་འདྲས་བྱེད་པའི་གནས་སྐབས་ན་ཡང་དེ་ནི་ཁ་ཡེངས་དང་མིག་ཡེངས་ཟེར། ཁ་ཡེངས་ཟེར་འོང་དུས་ད་སྔགས་བཟླ་བའི་སྐབས་དེ་ན་ལས་ཡང་མི་གཞན་དག་ལ་སྐད་ཆ་བཤད། སྔགས་ཀྱི་ཚིག་བར་དུ་གཅོད་རྒྱུ་འདྲ་བོ་དེ་འདྲས་བྱས་ཀྱང་ན་ད་ཁ་ཡེངས་རེད་འགྲོ་གི་ཡོད་ར། དེ་བཞིན་དུ་དེ་ནི་མིག་ཡེངས་ནས་མིག་གི་གཟུགས་སྒྲ་ལ་སོགས་པ་གཞན་དག་ལ་དེ་འདྲས་ལྟ་ཤོར་དུས་དེ་ནི་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དེ་ཚོ་ཡང་ཇི་ལྟ་བ་བཞིན་དུ་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲས་ཀྱི་དེ་ནི་ཁ་ཡེངས་དང་མིག་ཡེངས། ད་སེམས་ཀྱི་ངོས་ནས་བསམ་ན་གཏོང་ན་ཡང་གཙོ་བོ་རྡོ་རྗེ་སེམས་དཔའ་སྒོམ་པའི་དམིགས་པ་ལ་རྩེ་གཅིག་ཏུ་གཏད་རྒྱུ་འདྲ་དང་། དེ་བཞིན་དུ་རྡོ་རྗེ་སེམས་དཔའ་ལ་སྙིང་ཐག་པ་ནས་དེ་ནི་དད་པའི་གདུང་བ་ཤུགས་ཆེན་པོ་ཅན་གྱི་སྐྱེ་བའི་སྒོ་ནས་བཤགས་པའི་ཐབས་ལ་བརྩོན་དགོས་ཀྱི་ཡོད་པ་ལ་དེ་འདྲས་མ་ཡིན་པ་གི་ད་སེམས་རྣམ་རྟོག་གཞན་གྱི་རྗེས་སུ་འབྲང་། ད་འདས་པའི་རྟོག་པ་གི་ད་རྗེས་སུ་འབྲང་རྒྱུ་འདྲ་དང་། མ་འོངས་པ་གི་མདུན་བསུ་རྒྱུ་འདྲ་དང་། ད་ལྟ་གི་སྐབས་ལའང་ད་ཅི་རྣམ་རྟོག་གི་འཕྲོ་བ་མང་པོའི་སྒོ་ནས་དེ་ནི་གཡེང་འགྲོ་རྒྱུ་བྱས་ཀྱང་ན་ནི་ད་ངག་ནས་ཅི་ཡིག་བརྒྱ་དག་ལ་ལ་མ་དག་ལ་ད་འབུམ་ཕྲག་མང་པོ་ཅིག་འདོན་འདོན་ནའང་དེ་གི་སྡིག་པའི་གཉེན་པོ་ཇི་ལྟ་བ་བཞིན་དུ་འགྲོ་ཐུབ་ཀྱི་མ་རེད་གསུངས་པའི་དོན་དག་རེད། དེ་བྱས་ཏེ་སྡིག་པའི་གཉེན་པོ་འགྲོ་བའི་ཕྱིར་དུ་ད་སོ་སོས་ཀྱི་རྡོ་རྗེ་སེམས་དཔའ་གི་སྒོམ་བཟླས་རྒྱུ་ལ་བརྩོན་དྲན་ན་ནི། ད་ལུས་ཀྱི་ངོས་ནས་བསམ་ན་གཏོང་ན་ཡང་ཁ་ཡེངས་དང་མིག་ཡེངས་མེད་པ། མིག་ཡེངས་ཀྱི་ཆ་ཐམས་ཅད་སྤང་དགོས་དགོས་རེད། སེམས་ཀྱི་ངོས་ནས་བསམ་ན་གཏོང་ནའང་རྣམ་རྟོག་གི་འཕྲོ་བ་ཐམས་ཅད་རྒྱུན་བཅད། རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་ཡང་སྙིང་ཡི་གེ་བརྒྱ་པ་བཟླ་རྒྱུ་ལ་རྩེ་གཅིག་ཏུ་བརྩོན་ཐུབ་པ་ཅན་གྱི་དགོས་ཀྱི་རེད་མ་གཏོགས་པ་གི་རང་གར་ཁ་ཡེངས་མིག་ཡེངས་ཙམ་གྱི་སྒོ་ནས་སྡིག་པ་དག་པའི་གཉེན་པོ་ལ་འགྲོ་ཐུབ་ཀྱི་མ་རེད་གསུངས་ཀྱི་རེད། ངག་ནས་ཡང་མཐོལ་ལོ་བཤགས་སོ་མཐོལ་ལོ་བཤགས་སོ་ཟེར་ནས་བཤགས་ཚིག་ཙམ་ཁ་ཏོན་དུ་བྱེད་པ་ལ་བྱེད་པ་འདྲ་དང་། ད་སྙིང་ཐག་པ་ནས་དེ་ནི་མཐོལ་ལོ་བཤགས་སོ་ཟེར་ནས་བཤགས་ཚིག་དེ་ཁ་ཏོན་དུ་བྱེད་དགོས་རེད་མ་གཏོགས་སེམས་ཀྱི་བསམ་བློ་གཞན་དག་ཅན་གྱི་འཁོར་ཁ་ནས་མཐོལ་ལོ་བཤགས་སོ་བཤགས་སོ་ཟེར་ནས་བཤགས་ཚིག་ཁ་ཏོན་བྱེད་པ་ཙམ་གྱིས་ཀྱང་སྡིག་པ་དག་ཚེ་བཟོ་གི་མ་རེད་གསུངས་ཀྱི་རེད། ཤེས་ཀྱང་བཤགས་པས་ཆོག་པས་ཕྱིན་ཆད་སྡིག་པའི་ལས་བྱས་ཀྱང་མི་གནོད། ད་ཅི་སྡིག་པའི་ལས་བྱས་ནའང་ཅི་སྡུག་པོ་འདྲ་ཅི་རེད་མི་འདུག་བ། ཁོ་བཤགས་པ་བྱས་ཀྱང་ཆོག་གི་འདུག་བ། ད་ད་རིང་ངས་སྡིག་པའི་ལས་ཅིག་བྱས་ཤོར་ཏེ་སང་ཉིན་ཡང་བཤགས་པ་བྱས་ཀྱང་ཆོག་གི་འདུག་བསམ་བསམ་འདྲ་པོ་གི། སྡིག་པའི་ལས་བྱས་ཀྱང་དུས་དེ་གའང་གང་ཡང་གནོད་གི་མི་འདུག་ཁོ་བཤགས་པ་བྱས་ཀྱང་ཆོག་གི་འདུག་བསམ་བསམ་འདྲ་པོ་དེ་འདྲའི་གི་ཀུན་སློང་དང་བཅས་པ་ཅན་གྱི་ཡིན་ན་ནི་དེ་སྡིག་པ་ཟེར་ཡ་དེ་དེ་ལྷག་མ་མེད་པ་བྱུང་ཐུབ་ཀྱི་མ་རེད་གསུངས་ཀྱི་རེད། དེ་བྱེད་དུས་ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་དེ་ངས་ག་དུས་ཡང་མི་བྱེད་བསམ་པ་གི་སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་བརྟན་པོ་ཅན་གྱི་དགོས་དགོས་རེད། མ་གཏོགས་པ་གི་ད་ད་རིང་གི་ངས་དེ་སྔ་སྡིག་པ་བྱེད་རྒྱུ་དེ་དེ་རིང་བཤགས་པ་བྱེད་ཀྱི་ཡིན། ཡང་རྗེས་མ་ཡང་དེ་དེ་སྡིག་པ་ནི་བསགས་དགོས་ཐུག་གི་རེད། དེ་བསགས་དགོས་ཐུག་ན་ཡང་དེ་བསགས་ཡང་ངས་བཤགས་པ་བྱེད་ཀྱི་ཆོག་བསམ་བསམ་འདྲ་པོ། ད་དེ་འདྲའི་གི་བསམ་བློ་ཅིག་ཡོད་ཕྱིན་ཆད་དེ་གཉེན་པོ་སྟོབས་བཞི་ཆ་མ་ཚང་འགྲོ་གི་ཡོད་རེད། ཆ་མ་ཚང་དུས་སྡིག་པ་དེ་ལྷག་མ་མེད་པ་ཅན་གྱི་དག་ཐུབ་ཟེར་ན་དག་ཐུབ་ཀྱི་མེད་གསུངས་ཀྱི་རེད། དེ་བྱས་དུས་ད་ཕྱིན་ཆད་སྲོག་ལ་བབ་ཀྱང་ངས་སྡིག་པའི་ལས་དེ་ནམ་ཡང་མི་བྱེད་བསམ་པ་གི་དེ་སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་བརྟན་པོ་ཅིག་ཡོད་དགོས་ཀྱི་རེད། དེ་དམ་བཅའ་བརྟན་པོ་དེ་ཡོད་ཕྱིན་ཆད་དེ་དེ་སྔ་བསགས་བཞག་རྒྱུ་གི་སྡིག་པའི་ཆ་ཐམས་ཅད་དེ་གཉེན་པོ་སྟོབས་བཞིའི་སྒོ་ནས་བྱང་འགྲོ་གི་རེད། ཡང་དམ་བཅའ་ལ་དམ་བཅའ་ལྟར་དུ་གནས་མི་ཐུབ་ནས་ཡང་ཅིག་རྐྱེན་དབང་གིས་དམ་བཅའ་ཤོར་སྡིག་པའི་ལས་བསགས་འགྲོ་རྒྱུ་འདྲ་བོ་རང་དབང་མེད་པའི་སྒོ་ནས་དེ་འདྲའི་ཡོང་སྲིད་ཀྱི་རེད་བ། དེ་འདྲའི་ཡོང་སྲིད་ན་ཡང་སྔར་སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་བརྟན་པོ་ཡོད་པའི་སྟབས་ཀྱི་སྒོ་ནས་དེ་སྔ་འདས་པའི་སྡིག་པ་གང་བྱས་ཀྱི་ད་ནི་ཁོ་རྩ་བ་གོང་ནས་ཕར་དག་འགྲོ་གི་ཡོད་རེད། ད་ཡང་ཁོ་དམ་བཅའ་ཤོར་ནས་ཡང་བསྐྱར་ཡང་སྡིག་པའི་ལས་ཀྱི་བསགས་ཤོར་འགྲོ་གི་ཡོད་རེད། དེ་བསགས་ཤོར་རྒྱུ་དེ་འདྲ་ཡང་ད་ཡང་གཉེན་པོ་སྟོབས་བཞི་གི་ཐབས་དེ་ཚོ་ལ་བརྩོན་ཤོར་དུས་ཡང་ཁོ་རང་ཅིག་དག་རྫས་འདྲ་བོ་ནི་བཟོ་སྲིད་ཀྱི་རེད་བ། མ་གཏོགས་པ་གི་ཕྱིན་ཆད་མི་བྱེད་པའི་དམ་བཅའ་དེ་འདྲ་ཡང་བརྟན་པོ་མེད་མཁན། ད་སྡིག་པ་གི་ལས་བྱས་ནའང་སྐྱོན་ས་མ་རེད། ད་ངས་རྗེས་མ་ཡང་བཤགས་པ་བྱེད་ཀྱང་ཆོག་གི་འདུག་བསམ་བསམ་འདྲ་བོ། ཕྱིན་ཆད་མི་བྱེད་པའི་དམ་བཅའ་བརྟན་པོ་དེ་མེད་ན། དེ་སྔ་སྔར་བྱས་ཚར་རྒྱུ་གི་སྡིག་པ་ཐམས་ཅད་ལ་ཡང་གཉེན་པོ་སྟོབས་བཞི་ཆ་མ་ཚང་འགྲོ་དུས་རྩ་བ་གོང་ནས་ཕར་དག་ཐུབ་ཀྱི་མེད་གསུངས་ཀྱི་རེད། དེ་ཡིན་དུས་བཤགས་པར་བྱས་ཀྱང་མི་འདག་སྟེ། རྗེ་མི་ལའི་ཞལ་ནས། སྡིག་པ་བཤགས་པས་ཨེ་འདག་སྙམ་པ་ན། དགེ་བ་དྲན་ན་འདག་པ་ཡིན་གསུངས་ཀྱི་རེད། སྡིག་པ་བཤགས་པས་འདག་ཨེ་ཐུབ་དྲན་ན། ད་ཕྱིན་ཆད་སྲོག་ལ་བབ་ཀྱང་ངས་སྡིག་པའི་ལས་རྩ་ནས་བྱེད་ཀྱི་མེད། ད་མ་འོངས་པ་ན་ནི་དགེ་བའི་ལས་ཏག་ཏག་ལ་བརྩོན་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་བྱུང་ན་ནི་ཨེ་ནི་སྡིག་པ་དེ་དག་ཐུབ་ཀྱི་ཡོད་གསུངས་པའི་དོན་དག་ཡིན་ས་རེད། ཞེས་གསུངས། དེ་ནས་བཤགས་པ་གང་ལ་ཡང་གཉེན་པོ་སྟོབས་བཞི་ཚང་བ་ནི་ཅི་ནས་ཀྱང་གལ་ཆེ། དེ་ལ་སྟོབས་བཞི་ནི་ཟེར། ད་གཉེན་པོ་སྟོབས་བཞི་འདི་ནི་མ་གསུང་གི་ཡོད་རེད། རྟེན་གྱི་སྟོབས་དང་གཅིག། ཉེས་བྱས་སུན་འབྱིན་པའི་སྟོབས་དང་གཉིས། སྡོམ་པའི་སྟོབས་དང་གསུམ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་བཞི་ཟེར་གི་ཡོད་རེད། ད་འདི་རྟེན་གྱི་སྟོབས་ཟེར་རྒྱུ་འདི། དེ་ནས་ད་སྡིག་པ་བཤགས་པའི་སྐབས་སུ་ཡང་གཞི་རྟེན་གཅིག་དགོས་ཀྱི་རེད། གཞི་རྟེན། ད་གཞི་རྟེན་དེ་འདྲའི་འདིའི་སྐབས་སུ་ག་འདྲས་བསྟན་གྱི་ཡོད་རེད་ཟེར་ན། དེ་ནས་ད་སྐྱབས་སུ་འགྲོ་བ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ད་ཀུན་སློང་གི་ཆ་དེ་ཚོ་ཡང་དེ་ནས་གཞི་རྟེན་བཞག་ན་ཆོག་གི་ཡོད་རེད། རང་གི་སྤྱི་བོ་ན་བླ་མ་རྡོ་རྗེ་སེམས་དཔའ་ད་སྒོམ་འདུག་རྒྱུ་དེ་འདྲ་ཡང་རྟེན་གྱི་སྟོབས་ཀྱི་ཆ་ལ་བཞག་ཆོག་གི་ཡོད་རེད། ད་ཡང་དཔེར་ན་ལྟུང་བཤགས་འདྲ་བོ་འདོན་ནས་སྡིག་པ་བཤགས་པའི་སྐབས་སུ་ནི་བདེ་བར་གཤེགས་པ་35་དེ་འདྲའི་དེ་ནི་ད་ལྟ་རྟེན་གྱི་སྟོབས་ཆགས་འགྲོ་གི་ཡོད་རེད་བ། ད་དེ་ནང་བཞིན་པ་གི་ཅིག་བླ་མ་དགེ་བའི་བཤེས་གཉེན་གྱི་དྲུང་དུ་བཤགས་པ་བྱས་ན་ནི་བླ་མ་དགེ་བའི་བཤེས་གཉེན་དེ་འདྲའི་རྟེན་གྱི་སྟོབས་རེད་གི་ཡོད་རེད། སྐུ་གསུང་ཐུགས་རྟེན་གྱི་དྲུང་དུ་བཤགས་པ་བྱེད་ཀྱི་ཡོད་ན་ནི་སྐུ་གསུང་ཐུགས་རྟེན་དེ་རྟེན་གྱི་སྟོབས་རེད་འགྲོ་གི་ཡོད་རེད། དེ་ཡིན་དུས་རྟེན་གྱི་སྟོབས་ངོས་འཛིན་ཚུལ་ལ་ཡང་ད་མི་འདྲ་བ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། ནང་པའི་རྟེན་ཟེར་རྒྱུ་དེ་སྡིག་པ་བཤགས་པའི་གཞི་རྟེན་གྱི་ལ་གོ་དགོས་ཀྱི་ཡོད་རེད། དེ་ནི་ད་ལྟ་རྟེན་གྱི་སྟོབས་བྱས། དེ་ནི་ད་ལྟ་ཉེས་བྱས་སུན་འབྱིན་པའི་སྟོབས་ཟེར། ཉེས་བྱས་ཟེར་སྡིག་པ་རེད། དེ་སྔ་ཉེས་པ་བྱས་རྒྱུ་གི་སྡིག་པ་དེ་ལ་སུན་འབྱིན་ཟེར་འོང་དུས། ད་སྡིག་པ་དེ་ཕར་ནུས་པ་མེད་མཁན་བཟོ་རྒྱུ་དེ་ལ་སུན་འབྱིན་ཟེར་གི་རེད། རྩ་བ་གང་ནས་ད་ཕར་དག་རྫས་བཟོ་གི་ཡོད་མ་རེད། ཡིན་ན་ཡང་ད་སྡིག་པ་དེ་ལ་ནུས་པ་ཞེ་དྲག་མེད་མཁན་བཟོ་རྒྱུ་དེ་ལ་དེ་ནི་སུན་འབྱིན་པའི་སྟོབས་ཟེར་གི་རེད། ད་དེ་ག་རེ་རེད་ཟེར་ན། དེ་ནི་སྔར་བྱས་པའི་སྡིག་པ་དེ་ཚོ་ཐམས་ཅད་ལ་སྙིང་ནས་འགྱོད་པ་དྲག་པོ་ཅིག་སྐྱེ་ཐུབ་དགོས་ཀྱི་རེད། ད་སྡིག་པ་ལ་བསམ་ན་འདི་འདྲའི་གཏོང་དུས། ད་སྡིག་པ་ཟེར་རྒྱུ་དེ་ལ་ད་ཡོན་ཏན་མེད་པ་ཙམ་མ་ཟད་ཉེས་པ་ཆེན་པོ་ཅན་གྱི་རེད་འདུག། སྡིག་པ་བསགས་བཞག་རྒྱུ་དེ་གིས་ད་ཚེ་ཕྱི་མ་ལ་བསམ་ན་གཏོང་ན་དམྱལ་བ་ལ་སྐྱེ་རྫས་བཟོ་གི་འདུག། ཡི་དྭགས་ལ་སྐྱེ་རྫས་བཟོ་གི་འདུག། དུད་འགྲོ་ལ་སྐྱེ་རྫས་བཟོ་གི་འདུག། ཚེ་འདི་ལ་བསམ་ན་གཏོང་ནའང་ནད་ན་ཚ་ནི་སྡིག་པའི་སྟོབས་ཀྱི་སྒོ་ནས་བྱུང་འདུག་གི་འདུག། གདོན་གྱི་གནོད་པ་ཐམས་ཅད་ནི་སྡིག་པའི་སྟོབས་ཀྱི་སྒོ་ནས་བྱུང་གི་འདུག། ཚེ་ཐུང་ཟད་ནི་སྡིག་པའི་སྟོབས་ཀྱི་སྒོ་ནས་བྱུང་གི་འདུག། ད་མདོར་ན་མི་འདོད་པའི་རིགས་མཐའ་དག་སྡིག་པ་ཁོ་ནའི་སྟོབས་ལས་བྱུང་འདུག་གི་ཡོད་དུས། ད་སྡིག་པ་ཟེར་རྒྱུ་དེ་ད་སྡུག་པོ་ཅིག་རེད་འདུག་བསམ་ནས། ད་དེ་སྔ་ངས་སྡིག་པའི་ལས་མང་པོ་བསགས་བཞག་རྒྱུ་དེ་རྒྱུ་མཚན་གང་ཞིག་ངས་བསགས་བཞག་ཡིན་ན་བསམ་བསམ་གི་སྙིང་ཁོང་རུས་པའི་གཏིང་ནས་ཡང་འགྱོད་པ་སྐྱེ་དུ་ལྟ་དགོས་ཀྱི་ཡོད་གསུང་བ་རེད། ད་དེ་འདྲ་བའི་འགྱོད་པ་སྐྱེ་བཞག་རྒྱུ་བྱུང་ན། སྡིག་པ་ལ་འགྱོད་པ་སྐྱེ་བཞག་ན་སྡིག་པ་ཐམས་ཅད་ཕར་སྤང་ཆོག་ཆོག་ཅན་གྱི་སྡིག་པ་ལ་ནུས་པ་མེད་མཁན་གྱི་བཟོ་འགྲོ་གི་རེད། དེ་བཟོ་རྒྱུ་དེ་ལ་སུན་འབྱིན་པའི་སྟོབས་ཟེར་རྒྱུ་རེད། དེ་ནས་སྡོམ་པའི་སྟོབས་ཟེར་རྒྱུ་རེད། སྡོམ་པའི་སྟོབས་ཟེར་བ་འདི་ད་ཕྱིན་ཆད་སྡིག་པའི་ལས་དེ་འདྲ་ག་དུས་ཡང་མི་བྱེད་བསམ་པ་གི་དམ་བཅའ་བརྟན་པོ་ཅན་གྱི་དགོས་ཀྱི་རེད། དམ་བཅའ་བརྟན་པོ་བྱེད་རྒྱུ་དེ་ལ་སྡོམ་པའི་སྟོབས་ཟེར་གྱི་རེད། དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་དེ་ནི་ད་སྡིག་པའི་གཉེན་པོ་ད་སྐབས་ཐོབ་དགེ་བ་སྒྲུབ་རྒྱུ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་རེད། ད་དེ་སྡིག་པའི་གཉེན་པོར་དེ་ལ་ད་དགེ་བ་ཅིག་སྒྲུབ་དགོས་ཀྱི་རེད། དགེ་བ་སྒྲུབ་རྒྱུ་དེ་འདྲ་ཡང་ད་སྤྱིར་བཏང་དགེ་བ་ག་རེ་སྒྲུབ་ན་ཡང་དེ་སྡིག་པའི་གཉེན་པོ་ཅིག་འགྲོ་གི་ཡོད་རེད་དེ། ད་སྡིག་པའི་གཉེན་པོ་གི་དགེ་བ་གི་ནང་ནས་མཆོག་ཏུ་གྱུར་པ་དེ་ནི་བླ་མ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་ཡང་སྙིང་ཡི་གེ་བརྒྱ་པ་བཟླ་རྒྱུ་དེ་རེད། ད་དངོས་གཞི་གི་ཁྲིད་ཀྱི་ཉམས་ལེན་ཡོད་མཁན་དེ་འདྲ་ཡིན་ན་ནི་དངོས་གཞི་གི་ཉམས་ལེན་གྱི་ངང་བསྐྱངས་ཤོག་དོ། ད་དེ་ལས་ལྷག་པའི་སྡིག་པའི་གཉེན་པོ་ཅན་གྱི་དགོས་ཀྱི་ཡོད་མ་རེད། རྡོ་རྗེ་སེམས་དཔའ་སྒོམ་བཟླས་ལས་ཀྱང་མཆོག་ཏུ་གྱུར་པ་རེད་འདོད་ཀྱི་རེད། ད་ནང་ན་འདི་སྔོན་འགྲོའི་སྐབས་རེད་དེ་ར། སྔོན་འགྲོའི་སྐབས་དེ་ན་ལ་དེ་ནི་ད་ལྟ་དངོས་གཞི་གི་ཡེ་ཤེས་དེ་རྒྱུད་ལ་སྐྱེ་མེད་དུས། དེ་ནི་ད་སྔོན་འགྲོའི་སྐབས་སུ་བླ་མ་རྡོ་རྗེ་སེམས་དཔའ་སྒོམ་པའི་ད་དགེ་བ་དེ་ལས་ལྷག་པའི་དེ་སྡིག་པའི་གཉེན་པོ་ཅན་གྱི་མེད་དེ་དགོས་རེད། མ་གཏོགས་པ་གི་རྗེས་མ་ད་དངོས་གཞི་གི་དེ་ནས་ཡེ་ཤེས་རྒྱུད་ལ་སྐྱེ་རྒྱ་ཆོག་གི་གང་ཟག་ཡིན་ན་ནི་དངོས་གཞི་གི་ངང་བསྐྱངས་ཤོག་དོ། དེ་ག་རང་དེ་ལས་ལྷག་པའི་གི་དེ་ནི་སྡིག་པའི་གཉེན་པོ་ཟེར་བ་ཅན་གྱི་བཞག་རྒྱུ་མེད་དེ་དགོས་རེད། དེ་ཡིན་དུས་འདིའི་སྐབས་སུ་ད་ལྟ་སྔོན་འགྲོ་ཡིན་དུས་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བསྟན་རྒྱུ་རེད། ད་དེ་འདྲ་བའི་དེ་ནི་ད་ལྟ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་བཞི་ཡིན། དང་པོ་རྟེན་གྱི་སྟབས་ནི་སྐབས་འདིར་རྡོ་རྗེ་སེམས་དཔའ་ལ་སྐྱབས་སུ་བཟུང་ནས་སྨོན་འཇུག་གི་བྱང་སེམས་དང་ལྡན་པ་དེ་ཡིན་ཟེར། ད་རྡོ་རྗེ་སེམས་དཔའ་སྤྱི་བོར་བསྒོམ། རྡོ་རྗེ་སེམས་དཔའ་ལ་སྐྱབས་སུ་འགྲོ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རྒྱུ། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རྒྱུ་དེ་ཐམས་ཅད་ཡང་ད་སྡིག་པ་སྦྱང་བའི་གཞི་རྟེན་རེད་འདུག་གི་རེད། སྡིག་པ་སྦྱང་བའི་གཞི་རྟེན་ཡང་རྨང་གཞི་འདྲ་པོ་ཅན་གྱི་ཡིན་དུས་དེ་ད་ནི་རྟེན་གྱི་སྟབས་སུ་བཞག་ཆོག་གི་ཡོད་གསུངས་ཡ་རེད། ད་ཡང་སྡིག་པ་བཤགས་པའི་སྐབས་གཞན་དག་ཐབས་གཞན་དག་ནང་ལ་སྡིག་པ་བཤགས་པའི་ཡུལ་བཤགས་པ་བྱེད་ས་གི་ཡུལ་དེ་ལ་དེ་ནི་ཡང་རྟེན་གྱི་སྟབས་སུ་བཞག་མཁན་ཡང་ཡོད་རེད་གསུངས་ཡོད་རེད། དཔེར་ན་ཕུང་པོ་གསུམ་པའི་དུས་སུ་ཟེར། ད་ཕུང་པོ་གསུམ་པ་ཟེར་དུས་ལྟུང་བཤགས་རེད། ལྟུང་བཤགས་འདི་ལ་འདོན་འོང་དུས་ད་བསོད་ནམས་ཀྱི་ཕུང་པོ་ད་གཙོ་བོ་གསུམ་བཞག་འགྲོ་གི་རེད། ལྟུང་བཤགས་ཀྱི་སྐབས་སུ་དེ་ནས་ད་ད་ལྟ་སྡིག་པ་བཤགས་པ་ཡང་ཡོད་བསྡད་ཀྱི་ཡོད་རེད། དེ་ནས་བསྔོ་བ་བརྒྱབ་པའང་ཡོད་བསྡད་ཀྱི་ཡོད་རེད། བསོད་ནམས་དགེ་བའི་ལས་ལ་རྗེས་སུ་ཡི་རང་བྱེད་བཞག་རྒྱུའང་ཡོད་བསྡད་ཀྱི་ཡོད་རེད། ད་དེ་འདྲ་བ་གི་དེ་ནས་བཤགས་པའི་ཕུང་པོ་དང་དེ་བཞིན་དུ་རྗེས་སུ་ཡི་རང་བའི་ཕུང་པོ་དང་བསྔོ་བའི་ཕུང་པོ། ད་དེ་འདྲའི་གསུམ་དེ་ཚང་དུས་ནི་ཕུང་པོ་གསུམ་པ་ཟེར་གྱི་ཡོད་རེད། ད་དེའི་སྐབས་སུ་དེ་ནི་བཤགས་པ་བྱེད་ས་གི་ཡུལ་དེ་འདི་བདེ་གཤེགས་35ཡོད་བསྡད་ཀྱི་ཡོད་རེད། 35 དང་གསུངས་རེད། དེ་བཞིན་དུ་དགེ་བའི་བཤེས་གཉེན་གྱི་མདུན་ནམ་སྐུ་གསུང་ཐུགས་རྟེན་ལ་སོགས་པ་གང་གི་དྲུང་ནས་བཤགས་པ་བྱས་ཀྱང་དེ་ཉིད་རྟེན་གྱི་སྟབས་ཡིན་གསུངས་རེད། དེ་བཞིན་དུ་སྨོན་འཇུག་བྱང་ཆུབ་ཀྱི་སེམས་བསྐྱེད་པ་ནི་སྡིག་པ་བཤགས་པ་ཐམས་ཅད་ལ་མེད་དུ་མི་རུང་གསུངས་ཡོད། ད་ཐེག་པ་ཆེན་པོ་གི་དེ་སྡིག་པ་བཤགས་པའི་སྐབས་སུ་སྨོན་པ་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་པ་དང་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་རྩིས་ཟིན་པ་དེ་ད་མེད་དུ་མི་རུང་རེད་འདུག་གི་རེད། ཐ་ན་འདི་སྤྱིར་བཏང་སྡིག་པ་བཤགས་པ་ལ་ཡང་དེ་ནས་ད་ཐེག་པ་དམན་པའི་ལམ་ལྟར་དུ་བྱས་ནས་ཡང་སྡིག་པ་བཤགས་པའི་ཐབས་དེ་ཚོའང་ཡོད་བསྡད་གི་རེད། ད་དེ་ཚོ་ལ་སྨོན་འཇུག་བྱང་ཆུབ་སྨོན་འཇུག་གཉིས་ཀྱི་རྩིས་ཟིན་དགོས་པའི་ངེས་པ་ཅི་ཡོད་མ་རེད། ད་ཐེག་པ་ཆེན་པོའི་དེ་ནི་སྡིག་པ་བཤགས་པའི་ཐབས་ཀྱི་དབང་དུ་བཏང་ན་ནི་དེ་ནི་སྨོན་པ་བྱང་ཆུབ་སེམས་བསྐྱེད་དང་འཇུག་པ་བྱང་ཆུབ་སེམས་བསྐྱེད་གཉིས་ཀྱི་རྩིས་ཟིན་དགོས་ཀྱི་ཡོད་གསུངས་རྒྱུ་རེད། སྡིག་པ་བཤགས་པ་ཐམས་ཅད་ལ་མེད་དུ་མི་རུང་གསུངས་རེད། བྱང་ཆུབ་ཏུ་སེམས་བསྐྱེད་པ་དེ་མེད་ན་སྡིག་ལྟུང་སྟོབས་བཞི་ཚང་བས་བཤགས་ཀྱང་ཅུང་ཟད་སྲབ་ཏུ་འགྲོ་བ་ལས་རྩ་བ་ནས་འདག་པར་མ་གསུངས་གསུངས་རྒྱུ་རེད། ད་དེ་འདྲ་བོ་ཅན་གྱི་ཡིན་འདུག་གི་ཡོད་མེད་འགྲོ། དེ་ད་མཐའ་གཅིག་ཏུ་ངེས་པ་ཅི་ཡོད་མ་རེད། སྤྱིར་བཏང་བྱང་ཆུབ་སེམས་བསྐྱེད་དེ་འདྲའི་བཅོས་མ་མ་ཡིན་པ་ཅན་གྱི་རང་གི་རྒྱུད་ལ་སྐྱེས་སོང་ན་བྱང་ཆུབ་སེམས་བསྐྱེད་ཀྱི་སྟོབས་ཀྱི་སྒོ་ནས་ཡང་ད་སྡིག་པའི་ཚོགས་མང་པོ་ཅན་གྱི་དེ་ནི་རྩ་བ་དྲུངས་ནས་ཕར་སྤང་བར་བྱེད་འགྲོ་རྒྱུ་དེ་འདྲའི་ཡང་ཡོད་བསྡད་ཀྱི་ཡོད་རེད། དེ་ནས་ཡང་དཔེར་ན་སོ་སོ་ཐར་པའི་གི་ད་མདོ་ཡི་དབང་དུ་གཏོང་འོང་དུས་དེ་ནས་ད་དགེ་ཚུལ་སློང་གི་དེ་ནས་ད་ཕམ་པ་དེ་ཚོ་སྐད་ཆ་ཅི་ཡོད་མ་རེད་མ་གཏོགས་པ་གི་ད་སྤང་ལྟུང་འདྲ་དང་ཉེས་བྱས་འདྲ་པོ་གི་དེ་འདྲའི་གི་སྡིག་པ་དེ་ཚོ་ཐམས་ཅད་ཡང་ད་ལྟ་སྐབས་ཐོབ་འདུལ་བའི་ལས་ཆོག་ལ་ག་འདྲ་གསུངས་པ་ལྟར་དུ་བརྩོན་ཤོག་ཏུ་དེ་ནི་ཡང་སྐབས་ཐོབ་དེའི་གི་ད་ད་ལྟ་བཅས་པའི་ཁ་ན་མ་ཐོ་བ་གི་སྡིག་པ་དེ་རྩ་བ་བཀོག་ནས་ཕར་དག་འགྲོ་རྒྱུ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། ད་དེ་ཚོ་ལ་མཐའ་གཅིག་ཏུ་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་དགོས་པའི་ངེས་པ་འདྲ་བོ་དེ་འདྲ་ཡོད་མ་རེད། དེ་ད་གཙོ་བོ་ཐེག་པ་ཆེན་པོ་གི་སྡིག་པ་བཤགས་པའི་ཐབས་ཀྱི་དབང་དུ་བཏང་ན་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་པའི་སྒོ་ནས་དེ་ནི་ད་ལྟ་གཉེན་པོ་སྟོབས་བཞིའི་དེ་ནི་སྡིག་པ་བཤགས་པའི་ཐབས་ལ་བརྩོན་ན་དེ་སྡིག་པ་ཐམས་ཅད་རྩ་བ་བཀོག་ནས་ཕར་རྩ་བ་དྲུངས་ནས་ཕར་དེ་ནི་སྤོང་འགྲོ་རྒྱུ་ཡོད་གསུངས་ཡ་རེད། ད་སེམས་བསྐྱེད་ཀྱི་རྩིས་མ་ཟིན་ན་ནི་དེ་སྡིག་པ་སྲབ་ཏུ་འགྲོ་བ་ཙམ་མ་གཏོགས་རྩ་བ་བཀོག་ནས་འདག་ཐུབ་ཀྱི་མེད་གསུངས་ཡ་རེད། འདག་པར་མ་གསུངས་སོ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དེ་རྒྱུད་ལ་སྐྱེས་ན་ནི་སྔོན་ཆད་སྡིག་པའི་ལས་ཇི་ཙམ་བྱས་པ་ཐམས་ཅད་རང་བཞིན་གྱིས་དག་པར་ཡང་གསུངས་ཏེ། སྤྱོད་འཇུག་ལས། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་དག། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་གསུངས་ནས། དཔེར་ན་དེ་ནས་མི་ཉེས་པ་ཆེན་པོ་ཡོད་མཁན་དེ་ཚོ་གིས་ད་མི་དཔའ་བོ་དེ་འདྲ་ལ་བརྟེན་ན། དེ་ནི་ད་ལྟ་ད་དཔའ་བོ་ལ་བརྟེན་བཞག་དུས་དེ་ནི་དགྲ་གི་འཇིགས་སྐྲག་ལས་གྲོལ་འགྲོ་རྒྱུ་འདྲ་བོ་འདྲ་དང་། དེ་བཞིན་དུ་ད་ད་ལྟ་ལུང་པ་གཞན་གནོད་པ་ཡོད་ས་གི་ལུང་པ་གཞན་ལ་ཕར་འགྲོ་དགོས་ཀྱི་ཡོད་ན་ཡང་ད་དེ་ནི་མི་དཔའ་བོ་འདྲ་བོ་དེ་འདྲ་ལ་བརྟེན་བཞག་ན་དེའི་སྟབས་ཀྱི་སྒོ་ནས་ཡང་ད་གནོད་པ་ཐམས་ཅད་ལས་གྲོལ་ཚུལ་འདྲ་བོ་དེ་འདྲ་ཡོད་དེ་གི་རེད། ད་ཀྱེ་མ་དཔའ་བོ་གསུངས་རྒྱུ་རེད། དེ་བཞིན་དུ་དེ་ནི་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེས་མ་ཐག་ཏུ་ དེ་ནི་སྡིག་པའི་ཚོགས་མང་པོ་ཅན་གྱི་དག་འགྲོ་གི་ཡོད་དུས། ད་བག་ཡོད་ཅན་གྱི་གང་ཟག་ཚོ་གིས་ནི་བྱང་ཆུབ་ཀྱི་སེམས་དེ་ལ་ཅིས་མི་བརྟེན་ཏེ་དེ་བརྟེན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས་སུ། ད་དུས་མཐའི་མེ་གིས་དེ་སྣོད་ཀྱི་འཇིག་རྟེན་ཐམས་ཅད་དེ་ནི་སྐད་ཅིག་གིས་ཕར་སྲེག་པར་བྱེད་འགྲོ་གི་རེད། དེ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་མ་ཐག་ཏུ་བྱང་ཆུབ་སེམས་ཤིག་གི་སྟོབས་ཀྱི་སྒོ་ནས་དེ་ནི་རང་གི་རྒྱུད་ལ་ཡོད་པའི་སྡིག་པའི་ཚོགས་མང་པོ་ཅན་གྱི་འོ་དེ་ནི་ཕར་སྲེག་པར་བྱེད་འགྲོ། ད་དེ་ཚོ་ལ་གཉེན་པོ་སྟོབས་བཞི་མཚུངས་ཟེར་བའི་སྐད་ཆ་ཅིག་ཡོད་མ་རེད། བྱང་ཆུབ་སེམས་དེའི་སྟོབས་ཀྱི་སྒོ་ནས་དེ་སྡིག་པ་ཐམས་ཅད་ཕར་དག་པར་བྱེད་འགྲོ་གི་རེད། ཁོ་ལ་གཉེན་པོ་སྟོབས་བཞི་མཚུངས་དང་མི་མཚུངས་སྐད་ཆ་ཡོད་མ་རེད། དེ་བཞིན་དུ་ཨ་ནི་གཅིག་དངོས་གཞི་གི་རིག་པའི་ངང་བསྐྱང་རྒྱུ་འདྲ་བོ་དེ་འདྲས་བྱས་ན་ཡང་དངོས་གཞི་གི་རིག་པའི་ངང་བསྐྱང་བའི་སྟོབས་ཀྱི་སྒོ་ནས་ཡང་སྡིག་པ་ཐམས་ཅད་ཕར་དག་འགྲོ་གི་རེད། དེ་ཚོ་ལ་མཐའ་གཅིག་ཏུ་གཉེན་པོ་སྟོབས་བཞི་མཚུངས་དགོས་པའི་ངེས་པ་ཡོད་གི་ཡོད་ས་མ་རེད། དེ་མ་ཡིན་པ་གི་དགེ་བའི་ལས་ག་འདྲས་བྱས་ན་ཡང་གཉེན་པོ་སྟོབས་བཞི་མཚུངས་ན་དེའི་དགེ་བའི་གི་ལས་དེ་གི་སྡིག་པའི་གཉེན་པོ་འགྲོ་གི་ཡོད་ས་རེད། གཉེན་པོ་སྟོབས་བཞི་དེ་མ་མཚུངས་ན་དེའི་དགེ་བ་དེ་གི་སྡིག་པའི་གཉེན་པོ་འགྲོ་གི་མེད་གསུངས་རྒྱུ་རེད། དེ་ཡིན་དུས་ད་འདི་ནི་བྱང་ཆུབ་སེམས་བསྐྱེད་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་སོང་ན་ནི་དེ་སྡིག་པའི་གཉེན་པོ་འགྲོ་ཚུལ་ཅན་གྱིའོ་གསུངས་རྒྱུ་རེད། ཞེས་གསུངས། དེ་ནས་འདི་ནི་མ་སུན་འབྱིན་པའི་སྟོབས་སུ་ད་སྟོབས་གཉིས་པ་རེད། ཉེས་བྱས་ཟེར་བ་འདི་སྡིག་པ་རེད། སུན་འབྱིན་ཟེར་བ་འདི་ད་དེའི་སྡིག་པ་དེ་ལ་ཕར་སུན་འབྱིན་གནོད་པ་སྐྱེལ། སྡིག་པ་དེ་ལ་ནུས་པ་ཞེ་དྲག་མེད་མཁན་བཟོ་རྒྱུ་དེ་དེ་ལ་ཨ་ནི་སུན་འབྱིན་པ་ཟེར་གི་རེད། ད་སྡིག་པ་ཟེར་ཡ་དེ་ལ་ཅིག་ནུས་པ་ཅིག་ཡོད་ན་ནི་སྡིག་པ་ཁོ་རང་གི་ཡང་བསྐྱར་སྡིག་པ་བསགས་ཡང་བསྐྱར་སྡིག་པ་བསགས་དེ་འདྲས་བཟོ་འགྲོ་གི་རེད། སྡིག་པས་སྡིག་པ་གྲངས་ཚད་བཟོ་འགྲོ་གི་རེད། ད་འདི་ནི་སྔར་བྱས་པའི་སྡིག་པ་དེ་ཚོ་ལ་སྙིང་ནས་འགྱོད་པ་ཅིག་སྐྱེས་བཞག་ན། དེ་ནི་སྡིག་པ་སྔར་བྱས་བཞག་རྒྱུ་དེ་འདྲས་ཀྱི་རེད་མ་གཏོགས་སྔར་བྱས་པའི་སྡིག་པ་དེ་གི་ཡང་བསྐྱར་སྡིག་པ་ཚུར་གྲངས་ཚད་བཟོ་ཐུབ་ཀྱི་ཡོད་མ་རེད། སྔར་བྱས་པའི་སྡིག་པ་ཁོ་རང་གི་ཡང་བསྐྱར་སྡིག་པ་གསར་དུ་བསགས་པ་ལ་ཁོ་ནུས་པ་མེད་མཁན་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱས་དུས་སྡིག་པ་ལ་ད་འགྱོད་པ་སྐྱེ་དགོས་ཀྱི་ཡོད་གསུངས་པ་རེད། ཞེས་དང་། དཔེར་ན་དགེ་བའི་ལས་བསགས་རྒྱུ་ཚོ་ལ་འགྱོད་པ་སྐྱེ་ཡང་ན་དགེ་བ་དེ་ཕར་ཟད་རྫས་བཟོ་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་སྡིག་པའི་ལས་བསགས་རྒྱུ་ཚོ་ལ་འགྱོད་པ་སྐྱེ་ཡང་ན་སྡིག་པའི་ལས་ཐམས་ཅད་ཡང་ཕར་དག་རྫས་བཟོ། སྡིག་པ་དེ་ཕར་གསབ་རྫས་བཟོ་འགྲོ་གི་ཡོད་རེད། དེ་ཕྱིར་འདི་ནི་སུན་འབྱིན་པའི་སྟོབས་ཟེར་རྒྱུ་དེ་འདྲ་ཡང་གཙོ་བོ་ད་སྔར་བྱས་ཀྱི་སྡིག་པའི་ལས་དེ་ལ་འགྱོད་སེམས་སྐྱེ་བ་དེ་ཡག་རེད། སྔར་བྱས་ཀྱི་སྡིག་པ་མི་དགེ་བའི་ལས་ཐམས་ཅད་ལ་འགྱོད་སེམས་སྐྱེས་པ་དེ་ཡིན་གསུངས་རེད། དེ་ལྟར་སྡིག་པ་ལ་སྡིག་པ་མཐོང་ཞིང་། དེ་ལ་འགྱོད་སེམས་དྲག་པོའི་སྒོ་ནས་མི་འཆབ་པར་བཤགས་པ་མེད་ན་མི་འདག་སྟེ་གསུངས་རེད། ད་སྡིག་པ་ལ་སྡིག་པ་མཐོང་ཟེར་བ་འདི་སྡིག་པ་ལ་སྡིག་པ་མཐོང་ན་ག་རེ་མཐོང་དགོས་ཀྱི་རེད་ཟེར་ན། སྡིག་པ་ལ་ཉེས་པ་ཡོད་པ་དེ་མཐོང་དགོས་ཀྱི་རེད། དཔེར་ན་ང་ཚོས་ཟས་དུག་ཅན་ཟེར་ཡ་དེ་ལ་ད་དུག་ཏུ་མཐོང་དུས་ད་དུག་ཅན་གྱི་ཟས་དེ་ཟ་ཤོར་ན་ལམ་སང་འཆི་བའི་རྐྱེན་བཟོ་འགྲོ་གི་ཡོད་ར། ཁོ་ཉེས་པ་ཆེན་པོ་ཅིག་ཡོད་ར། དེ་མཐོང་དུས་སུ་གཅིག་གིས་དེ་ནི་ད་ཟས་དུག་ཅན་གྱི་ཟོས་ཟེར་དུས་ན་ད་ཧ་མ་གོ་བའི་སྒོ་ནས་ཟ་འགྲོ་རྒྱུ་འདྲ་དང་བཙན་དབང་གི་སྒོ་ནས་ཟ་དགོས་ཐུག་ན་མ་གཏོགས་པ་གི་ད་དགའ་དགའ་སྤྲོ་སྤྲོ་གི་སྒོ་ནས་ཟས་དུག་ཅན་ཟ་མཁན་སུ་གཅིག་ཡོད་མ་རེད། ག་རེ་ཟེར་ན་དུག་ལ་དུག་ཡིན་པར་གྱི་མཐོང་འདུག་གི་ར། དུག་ལ་ཉེས་པ་ཆེན་པོ་ཡོད་པ་ཅིག་མཐོང་འདུག་གི་རེད། དཔེ་དེ་ནང་བཞིན་པར་བྱས་ནས་ད་སྡིག་པ་ལ་སྡིག་པ་མཐོང་ཟེར་བ་འདི་སྡིག་པ་ལ་ཉེས་པ་ཆེན་པོ་ཅན་གྱི་ཡོད་པར་མཐོང་འདོད་ཡོད་ན་ནི་ད་སུ་གི་ཡིན་ན་ཡང་སྡིག་པའི་ལས་དེ་འཛེམ་པ་བྱེད་ཀྱི་རེད་མ་གཏོགས་སྡིག་པ་གསར་དུ་བསགས་ཀྱི་མ་རེད་བ། སྡིག་པ་བསགས་ཀྱི་མ་རེད་བ། ད་རང་དབང་རྩ་ནས་མེད་པའི་སྒོ་ནས་ཅིག་སྡིག་པ་བསགས་དགོས་ན་ཐུག་ན་མ་གཏོགས་པ་གི་བསམ་བཞིན་དུ་སྡིག་པའི་ལས་དེ་ག་དུས་བསགས་ཀྱི་ཡོད་མ་རེད། རྒྱུ་མཚན་གང་རེད་ཟེར་ན་ཁོ་སྡིག་པ་ལ་སྡིག་པ་མཐོང་ཟེར་ན་འདྲ། སྡིག་པ་ལ་སྡིག་པའི་ཉེས་པ་ཡོད་པ་དེ་མཐོང་འདུག་ཡོད་རེད། དཔེར་ན་ད་ད་ལྟ་ཤན་པ་ཟེར་ཡ་འདྲ་དང་རྔོན་པ་ཟེར་ཡ་འདྲ་བོ་འདི་ཚོ་གིས་ད་སེམས་ཅན་བསད་པ་ལ་ཡ་ང་བ་ཚ་རྩ་ནས་ཡོད་མ་རེད་བ། དཔེར་ན་ཞིང་ཁ་གི་དེ་ནས་སོག་མ་ལྔ་ལྔ་བྱས་ནས་ཅིག་སེམས་ཅན་གྱི་སྐེ་བཅད་རྒྱུ་དེ་ལ་ཡང་ཁོ་སྡིག་པ་འདྲ་ཡོད་པ་འདྲ་དང་འདི་གི་དེ་ནི་མ་འོངས་པ་ལ་སོ་སོ་རང་ཉིད་ལ་ཅིག་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་བྱེད་ཀྱི་ཡོད་པ་རྩ་ནས་ཧ་མ་གོ། སྡིག་པ་ལ་སྡིག་པ་མ་མཐོང་དུས་ད་ཁོ་ཅིག་དཔེར་ན་ང་ཚོ་ཞིང་ཁ་གི་ནང་ལོགས་ལ་སོག་མ་ལྔ་བསྡད་པ་ནང་བཞིན་བྱས་ནས་ད་སེམས་ཅན་བསད་པ་ལ་ཡང་ཡ་ང་བ་ཚ་རྩ་ནས་མེད་མཁན་ཅན་གྱི་ཡོང་འདུག་ཅི་སྟེ་སྡིག་པ་ལ་སྡིག་པ་ཡིན་པ་ཅིག་མཐོང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་བྱུང་འདུག་གི་རེད། ད་སྡིག་པ་ལ་སྡིག་པ་ཡོད་པ་ཅིག་མཐོང་འདུག་ན། ད་དེ་འདྲ་བའི་གང་ཟག་དེ་གིས་ད་སྡིག་པའི་ལས་དེ་ནམ་ཡང་བྱེད་ཀྱི་མ་རེད་བ། སྡིག་པའི་ལས་དེ་ལ་འཛེམ་འགྲོ་གི་རེད་བ། དེ་ཕྱིར་ད་ལྟ་འདི་ནི་ཡང་སྡིག་པ་ལ་སྡིག་པ་ཡོད་པ་མཐོང་ནས། དེ་ནི་ད་ལྟ་མཐོལ་ལོ་བཤགས་སོ། དེ་བཞིན་དུ་ ད་ལྟ་མི་འཆབ་བོ་མི་སྦེད་དོ་ཟེར་ནས། ད་ང་ཚོ་ཕུང་པོ་གསུམ་པ་གི་ལྟུང་བཤགས་ནང་ལ་མཐོལ་ལོ་བཤགས་སོ། མི་འཆབ་བོ་མི་སྦེད་དོ་ཟེར་རྒྱུ་འདི་ཡང་སྡིག་པ་ལ་སྡིག་པའམ་སྡིག་པ་ལ་ཉེས་པ་ཡོད་པ་མཐོང་བའི་སྒོ་ནས། ད་ངས་སྔར་བྱས་ཀྱི་སྡིག་པ་ཐམས་ཅད་མཐོལ་ལོ་བཤགས་ལེ་ཡིན། མ་འོངས་པ་ན་ངས་དེ་ནས་སྡིག་པ་དེ་ག་དུས་ཡང་བསགས་ཀྱི་མེད། དེ་སྔ་སྡིག་པ་བསགས་དང་བསགས་ཚད་ཐམས་ཅད་ངས་བསམ་གྱི་མེད་ཟེར། མི་འཆབ་ཟེར་མི་གསང་བའི་སྐད་ཆ་རེད། མི་སྦེད་ཟེར་བ་ནི་ད་སྡིག་པ་ཐམས་ཅད་ཡོད་ན་ཡང་སྡིག་པ་ཕར་མེད་མདོག་གི་རྣམ་པ་བསྟན་མཁན་དེ་ལ་སྦེད་ཟེར་གྱི་ཡོད་རེད། དེ་འདྲའི་མ་ཡིན་པ་གི་དེ་སྔ་གི་སྡིག་པ་གང་བྱས་བྱས་ཐམས་ཅད་ད་ངོ་ཚ་དང་འཇིགས་སྐྲག་དང་འགྱོད་སེམས་ཆེན་པོའི་སྒོ་ནས། ད་སོ་སོའི་སེམས་ཀྱིས་དྲན་མ་ཐུབ་ན་ནི་དྲན་མ་ཐུབ་རེད། ཅི་བྱེད་ཡ་མེད་རེད་མ་གཏོགས། ད་དྲན་ཐུབ་ཚད་ཀྱི་སྡིག་པ་ཐམས་ཅད་ད་དངོས་སུ་ཕར་བརྗོད་དགོས་ཀྱི་རེད། ངས་དེ་སྔ་དེ་འདྲ་བའི་སྡིག་པ་ལས་ངན་པ་ཅིག་བསགས་ཤོར་སོང་། དེ་བསགས་རྒྱག་རྒྱུ་གི་དེའི་སྡིག་པ་ཐམས་ཅད་ད་ངས་ད་རེས་མཐོལ་ལོ་བཤགས་ལེ་ཡིན། ད་མི་འཆབ་ཡིན་མི་སྦེད་ཡིན་ཟེར་དགོས་རེད་མ་གཏོགས། ད་ཡང་ཅི་སོ་སོ་ལ་སྡིག་པ་ཅན་ཅིག་ཡོད་བསྡད་ན་ཡང་སྡིག་པ་ཐམས་ཅད་ཕར་གསང་རྒྱུ་འདྲ་དང་། དེ་བཞིན་དུ་སྦེད་རྒྱུ་འདྲ་པོ་དེ་འདྲས་བྱས་ན་ནི་དེའི་སྐབས་ཐོབ་ཀྱི་སྡིག་པ་དེ་དེ་ནི་དག་ཐུབ་ཀྱི་མེད་གསུངས་པ་རེད། དེ་ཕྱིར་ཞེས་གསུངས། དེ་བཞིན་དུ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་ཀྱང་འགྱོད་པ་མེད་ན་བཤགས་པས་མི་འདག་པས། སྔར་བྱས་སྡིག་པ་ཁོག་ཏུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་དུས། དཔེར་ན་དུག་ཁོང་དུ་སོང་རྒྱག་རྒྱུ་གི་ནད་པ་དེ་གིས་ད་སྨན་པ་རྩར་འགྲོ་ནས། ད་ང་གི་ཁོག་པ་འདི་ནང་ནས་དུག་ཅིག་འགྲོ་ཤོར་སོང་། དེའི་དུག་དེ་གིས་ང་ལ་ད་ན་ཚ་སྡུག་བསྔལ་འདི་འདྲ་པོ་ཅིག་སྟེར་གྱི་འདུག་འདིའི་ན་ཚ་སྡུག་བསྔལ་དེ་ནི་ཁྱེད་ཀྱིས་དྲག་པའི་ཐབས་ལ་ད་ང་ལ་སྨན་ཅིག་སྤྲད་རོགས་གྱིས་ཟེར་ནས། ད་ནད་པ་ཚོ་ཡིན་ན་ཡང་སྨན་པའི་དྲུང་ལ་འགྲོ་འོང་དུས། ད་སོ་སོ་ལ་ན་བའི་རྒྱུ་མཚན་འདྲ་པོ་ན་རྐྱེན་འདྲ་པོ་ག་འདྲས་བྱུང་མིན་དེ་འདྲས་ད་ནད་པའི་ཁ་སྔོན་ལ་བརྗོད་ནས། ཨེ་ནི་སྐབས་ཐོབ་ནད་པ་གིས་དེ་ལ་ཕན་པའི་སྨན་དེ་སྨན་པས་སྤྲད་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་པ་བྱས་ནས་ད་སྡིག་པའི་ལས་དེ་བཤགས་པ་བྱེད་པའི་སྐབས་སུ། ད་བླ་མ་རྡོ་རྗེ་སློབ་དཔོན་གྱི་དྲུང་དུ་བཤགས་ཀྱི་ཡོད་ན་ཡང་འདྲ། སྐུ་གསུང་ཐུགས་རྟེན་གྱི་དྲུང་དུ་བཤགས་ཀྱི་ཡོད་ན་ཡང་འདྲ། རང་གི་སྤྱི་བོ་ལ་དཔལ་རྡོ་རྗེ་སེམས་དཔའ་བསྒོམས་ནས་དེའི་མདུན་དུ་བཤགས་ཀྱི་ཡོད་ན་ཡང་འདྲ། ད་རྣམ་པའི་སྡིག་པ་ཐམས་ཅད་སེམས་ཀྱིས་དྲན། ངག་ནས་བརྗོད་དགོས་ཀྱི་ཡོད་རེད་མ་གཏོགས། སྡིག་པ་ཐམས་ཅད་སྦས་རྒྱུ་འདྲ་པོ་གསང་རྒྱུ་འདྲ་པོ་དེ་འདྲས་བྱས་ན་སྡིག་པ་དེ་དག་ཐུབ་ཀྱི་མེད་གསུངས་ཡོད་རེད། དེ་ཕྱིར་དེ་ནི་ངོ་ཚ་དང་འཇིགས་སྐྲག་དང་། ད་ངོ་ཚ་གི་རེད་བ། སྡིག་པའི་ལས་བྱེད་རྒྱུ་དེ་ལ་ངོ་ཚ་ཆེན་པོ་ཡོད་རེད། དཔེར་ན་སྲོག་བཅད་པ་འདྲ། མ་བྱིན་ལེན་པ་འདྲ། མི་ཚངས་སྤྱོད་པ་འདྲ། དེའི་ནང་ནས་ཡང་གྲྭ་པ་རབ་བྱུང་འདྲ་པོ་ཅན་ཅིག་གིས་ད་སྲོག་བཅད་རྒྱུ། མི་ཚངས་སྤྱོད་རྒྱུ། མ་བྱིན་པ་ལེན་ན་ད་མི་ལ་ལབ་དགོས་ན་ཡང་ངོ་ཚ་གི་རེད་བ། དེ་འདྲ་བ་ལབ་ཡག་དེ་ལ་ལས་སླ་པོ་ཅི་གང་ཡོད་མ་རེད་བ། ཡིན་ན་ཡང་ད་བཤགས་པ་བྱེད་དགོས་ཕྱིན་ཆད་ད་ངོ་ཚ་ན་ཡང་བྱེད་ཡག་ཅི་གང་མེད་རེད། ཁོ་རང་སྡིག་པ་ག་རེ་བྱུང་འདོད་ན་དེ་ངག་ཐོག་ནས་བརྗོད་དགོས་ཀྱི་རེད། དེ་ཡིན་དུས་སྡིག་པ་གི་ལས་དེ་ལ་ད་སྐྲག་སྐྲག་གི་རེད་བ། སྡིག་པའི་ལས་དེ་བཤགས་པ་མ་བྱས་ཕྱིན་ཆད་སྡིག་པ་དེ་གིས་ད་རྣམ་སྨིན་ཁོ་ཚེ་འདི་དང་ཕྱི་མ་གང་རུང་ཅིག་ལ་ཡིད་དུ་མི་འོང་བ་ཅིག་འབྱིན་གྱི་རེད་མ་གཏོགས། སྡིག་པའི་རྣམ་སྨིན་ཡིད་དུ་འོང་བ་ཁོས་བདེ་པོ་སྐྱིད་པོ་ཅིག་ཡོང་ཟེར་ཡ་དེ་ད་ཤེས་བྱ་ལ་རྩ་ནས་སྲིད་ཀྱི་མ་རེད་བ། དེ་ཡིན་དུས་སྡིག་པ་ཅིག་ཡོད་ཚར་ནས་བཟུང་སྟེ་སྐྲག་སྐྲག་ཁ་སྡོད་སྡོད་རྒྱུ་རེད་མ་གཏོགས་པ་གི་སྡིག་པ་ཡོད་མཁན་མི་སྐྲག་རྒྱུ་རྩ་ནས་འཇིགས་རྒྱུ་མེད་མཁན་བག་ཕེབས་པོ་སྐྱིད་པོ་ཞིག་སྡོད་སྡོད་རྒྱུ་དེ་སྡིག་པ་ལ་སྡིག་པ་ཡིན་པ་ཧ་མ་གོ་དེ་རེད་མ་གཏོགས་པ་གི་ཁོ་དཔའ་བློ་ཁོག་ཆེ་ཆེ་དང་ཁོ་ལ་ཅིག་གདེང་ཚོད་ཆེ་རྒྱག་པའི་རྒྱུ་མཚན་གང་ཡང་མ་རེད་བ། དེ་ཕྱིར་ད་སྡིག་པ་ལ་སྡིག་པ་ཡོད་པ་ཅིག་མཐོང་ཚར་རྒྱུ་གི་མི་དེ་འདྲས་ད་རང་གི་རྒྱུད་ལ་སྡིག་པ་ཅིག་ཡོད་ཕྱིན་ཆད་ཉིན་ཡིན་ན་ཡང་ད་མི་དལ། མཚན་ཡིན་ན་ཡང་གཉིད་ཁུག་རྒྱུ་ལ་སོགས་པ་ཐམས་ཅད་མ་ཡིན་པ་གི་ད་དེ་བཤགས་པའི་ཐབས་ཅིག་ལ་བརྩོན་འདོད་རྒྱུ་རེད་མ་གཏོགས། སྡིག་པ་ཡོད་ཡོད་ཀ་ཕར་སོས་དལ་པོ་བྱས་ནས་སྡོད་དགོས་ཟེར་ན་སུ་གང་སྡོད་ཐུབ་ཀྱི་མ་རེད་བ། ཁོ་སྡིག་པ་ལ་སྡིག་པ་མཐོང་ཕྱིན་ཆད། རྗེ་བཙུན་མི་ལ་རས་པ་ཁོང་གིས་ཡང་ད་ད་ལྟ་དེ་ནས་ད་གསང་སྔགས་ཕྱག་རྒྱ་ཆེན་པོའི་ལམ་ལ་ད་བརྩོན་འགྲུས་དྲག་པོས། བརྩོན་འགྲུས་དྲག་པོ་ཙམ་གྱིས་དེ་ནས་ཡང་ཁོང་གི་སྡིག་པ་དེ་ལ་འཇིགས་སྐྲག་ཆེན་པོ་གི་སྟབས་ཀྱི་སྒོ་ནས་དེ་ནས་བརྩོན་འགྲུས་དྲག་པོ་ཅིག་ནས་བརྩམས་ཀྱི་ཡོད་རེད་བ། འཇིགས་སྐྲག་ཆེན་པོའི་སྒོ་ནས་དེ་བརྩོན་འགྲུས་དྲག་པོ་ཅིག་བརྩམས་བཞག་དུས་དེ་སྡིག་པ་ལྷག་མ་མེད་པ་བྱང་བ་ཙམ་མ་ཟད་དེ་ཚེ་དེ་ལས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་འགྲོ་གི་ཡོད་རེད། དེ་ཡིན་དུས་འཇིགས་སྐྲག་དང་དེ་ནི་འགྱོད་པ་ཆེན་པོའི་སྒོ་ནས་བཤགས་དགོས་ཀྱི་ཡོད་གསུངས་ཀྱི་རེད་ཞེས་གསུངས། དེ་ནི་བསྡམས་པའི་སྟབས་ཟེར་ན་ཕྱིན་ཆད་སྡོམ་སེམས་ཀྱི་སྟབས་རེད། རང་གིས་སྔར་བྱས་པའི་སྡིག་པའི་ལས་དེ་ཉིད་དྲན་ཏེ། ཉིན་ད་ཉི་མ་ཕྱིན་ཆད་སྲོག་དམར་པོ་འདི་ལ་བབ་ཀྱང་དེ་ལྟ་བུའི་སྡིག་པའི་ལས་དེ་འདྲས་མི་བགྱིད་དོ་སྙམ་པ་དེ་ཡིན་གསུངས་རེད། ད་དེ་སྔ་ནས་ངས་སྲོག་བཅད་ཤོར་སོང་། མ་བྱིན་ཡང་ལེན་ཤོར་སོང་། མི་ཚངས་སྤྱོད་ཤོར་སོང་། རྫུན་ཡང་སྨྲ་ཤོར་སོང་། བཅས་པའི་ཁ་ན་མ་ཐོ་བའང་མང་པོ་ཅིག་བྱུང་སོང་། རང་བཞིན་གྱི་ཁ་ན་མ་ཐོ་བའང་མང་པོ་ཅིག་བྱུང་ཤོར་སོང་། ད་ཕྱིན་ཆད་འདི་འདྲ་བའི་སྡིག་པའི་ལས་དེ་ད་སྲོག་འདི་ལ་བབ་ན་ཡང་མདོ་འདྲ་དུ། ད་ནི་སྡིག་པའི་ལས་འདི་འདྲ་བོ་ཅིག་ག་དུས་ཡང་མི་བྱེད་བསམ་པ་གི་དེ་ནི་སྡོམ་སེམས་བརྟན་པོ་ཅན་ཅིག་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་སྡོམ་སེམས་བརྟན་པོ་ཅན་ཅིག་ཡོད་ན་ཨེ་ནི་ད་ལྟ་སྟོབས་བཞི་གི་ནང་ནས་སྡོམ་པའི་སྟོབས་ཟེར་གྱི་དེ་ཚང་འགྲོ་གི་ཡོད་རེད། ད་དེ་འདྲའི་གི་སྡོམ་སེམས་བརྟན་པོ་ཅིག་མེད་ན་ནི་ཡང་སྐབས་ཐོབ་ཀྱི་སྡིག་པ་ཐམས་ཅད་དག་ཐུབ་ཀྱི་མེད་གསུངས་པའི་དོན་དག་རེད། འདི་ལ་བབ་ཀྱང་དེ་ལྟ་བུའི་སྡིག་པའི་ལས་མི་བགྱིད་དོ་སྙམ་པ་དེ་ཡིན། ཕུང་པོ་གསུམ་པ་ལས་ཀྱང་ཟེར། ལྟུང་བཤགས་ནང་ལ་སླན་ཆད་ཀྱང་གཅོད་ཅིང་ཟེར། སླན་ཆད་རྒྱུན་བཅད་ཀྱི་ཡིན་གསུངས། ད་སྡིག་པའི་ལས་རྒྱུན་དེ་བཅད་ཀྱི་ཡིན་གསུངས་རེད། བསྡམ་གྱི་ཡིན་གསུངས་རྒྱུ་རེད། བགྱི་བོར་ཞེས་གསུངས་པ་དང་། དེ་བཞིན་དུ་བདེ་སྨོན་ལས་ཀྱང་ཕྱིན་ཆད་སྡོམ་སེམས་མེད་ན་མི་འདག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་ཞེས་གསུངས། དེ་ནི་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། གཉེན་པོ་ཀུན་ཏུ་སྤྱོད་ཟེར་སྡིག་པ་ཁོ་རང་གི་དངོས་ཀྱི་གཉེན་པོ་རེད། སྔར་བྱས་ཀྱི་སྡིག་པའི་གཉེན་པོར་དགེ་བའི་ལས་གང་འགྲུབ་སྒྲུབ་པ་དང་ཟེར། ད་དེ་སྔ་བྱས་བཞག་རྒྱུ་གི་སྡིག་པའི་ལས་དེ་ཚོ་གི་གཉེན་པོ་ལ་ད་སྤྱིར་བཏང་དགེ་བའི་ལས་གང་འགྲུབ་འགྲུབ་བྱེད་ཆོག་གི་ཡོད་རེད། དགེ་བའི་ལས་ཐམས་ཅད་སྡིག་པའི་གཉེན་པོ་ལ་འགྲོ་གི་ཡོད་གསུངས་རེད། ད་དེ་ཡང་གཙོ་བོ་གཉེན་པོ་སྟོབས་བཞི་ཚང་དགོས་རེད་མ་གཏོགས་དགེ་བའི་ལས་ཡིན་ཕྱིན་ཆད་སྡིག་པའི་གཉེན་པོ་འགྲོ་དགོས་མ་རེད། སྟོབས་བཞི་ཚང་བའི་སྒོ་ནས་དགེ་བའི་ལས་ག་འདྲས་ཅིག་བྱས་ན་ཡང་ཁོ་སྡིག་པའི་གཉེན་པོ་འགྲོ་གི་ཡོད་གསུངས་ཡ་རེད། ཁྱད་པར་དུ་ཡང་རྒྱལ་བ་སྲས་དང་བཅས་པ་ལ་ཕྱག་འཚལ་བ་གི་དེ་ནི་དགེ་བའི་ལས་བྱས་ན་དེ་གི་ཡང་སྡིག་པའི་གཉེན་པོ་འགྲོ་གི་ཡོད་རེད། གཞན་གྱི་བསོད་ནམས་བསགས་པ་ལ་རྗེས་སུ་ཡི་རང་བ་བྱས་ན་དེ་གི་ཡང་དེ་ནི་སྡིག་པའི་གཉེན་པོ་འགྲོ་གི་ཡོད་རེད། དགེ་བའི་རྩ་བ་བྱང་ཆུབ་མཆོག་ཏུ་བསྔོ་བ་བརྒྱབ་ན་དེ་ཡང་སྡིག་པའི་གཉེན་པོ་འགྲོ་གི་རེད། དེ་ཡིན་དུས་ང་ཚོས་ལྟུང་བཤགས་ཀྱི་སྐབས་སུ་ཡང་ཕྱག་འཚལ་བ་ཡང་ཡོད་བསྡད་ཀྱི་ཡོད་རེད། བསོད་ནམས་ལ་རྗེས་སུ་ཡི་རང་བའང་ཡོད་བསྡད་ཀྱི་ཡོད་རེད། དགེ་བའི་རྩ་བ་བྱང་ཆུབ་མཆོག་ཏུ་བསྔོ་བ་ཡང་ཡོད་བསྡད་ཀྱི་ཡོད་རེད། དེ་བྱས་ཡོང་དུས་ད་དེ་ཚོ་ཐམས་ཅད་ཀྱང་དེ་སྡིག་པའི་གཉེན་པོ་འགྲོ་གི་ཡོད་གསུངས་ཡ་རེད། དེ་ནས་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ། ད་བྱང་ཆུབ་སེམས་བསྐྱེད་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བསྡད་བྱུང་སོང་ན་དེ་གི་ཡང་དེ་ནི་སྡིག་པའི་གཉེན་པོ་ལ་འགྲོ་གི་ཡོད་གསུངས་ཡ་རེད། དེ་ནི་གནས་ལུགས་མ་བཅོས་པའི་ངོ་བོ་སྐྱོང་བ་སོགས་དང་། གནས་ལུགས་མ་བཅོས་པའི་ངོ་བོ་གསུངས་དུས་ད་ངས་ད་གིན་བཤད་པ་ནང་བཞིན་རེད། དངོས་གཞི་གི་ཉམས་ལེན་ཡོད་མཁན་གྱི་གང་ཟག་ཡིན་ན་ནི་ད་དངོས་གཞི་གི་ངང་དེ་བསྐྱངས་ཤོག་དོ། ད་དེ་ལས་ལྷག་པའི་སྡིག་པའི་གཉེན་པོ་གི་དགེ་བ་ཟེར་ཅིག་མེད་བསྡད་ཀྱི་ཡོད་རེད། སོགས་ཡིན་ཏེ། སྔོན་མཉམ་མེད་དྭགས་པོ་རིན་པོ་ཆེ་གི་སློབ་མ་སྒོམ་པ་ཞིག་གིས། ད་སྒོམ་རྒྱབ་མཁན་ཞིག་གིས་སྔར་གསུང་རབ་ཀྱི་བླུས་ཟོས་པ་དྲན་ནས། ད་སྔ་མ་ཁོས་དཔེ་ཆ་འདྲ་པོ་ཅིག་ཕར་བླུ་བསྐུར། དེའི་གི་རིན་པ་དེ་ནི་ཁོ་རང་གི་སྒེར་གྱིས་ཟོས་རྒྱུ་རེད། དེ་ཟོས་རྒྱུ་ཅིག་དེ་འདྲ་བ་ད་གསུང་རབ་ཀྱི་བླུས་ཟོས་པ་ཟེར་ཡོང་དུས་སྡིག་པ་ཆེན་པོ་རེད་འདུག་གི། སྐུ་གསུང་ཐུགས་རྟེན་གྱི་ད་ད་ལྟ་གཙོ་བོ་ད་དཀོར་གྱི་ཆ་ཟེར་ནའང་ཆོག་གི་རེད། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཟེར་ཡ་ཅན་གྱི་གི་ད་དེ་འདྲའི་གསུང་བ་རེད་བ། དེ་འདྲ་བོ་ཅན་གྱི་ད་ནང་པའི་གསུང་རབ་ཀྱི་བླུས་དེ་ཚོ་ཡང་ད་སྐུ་གསུང་ཐུགས་རྟེན་གྱི་དཀོར་གྱི་གྲས་ལ་འགྲོ་གི་ཡོད་ས་རེད། ད་དེ་དེ་ནི་རང་གི་སྒེར་གྱི་ལོངས་སྤྱོད་བཞག་རྒྱུ་དེ་དེ་སྡིག་པ་ཆེན་པོ་ཅན་གྱི་རེད་འདུག་གི་རེད། དེ་སྡིག་པ་དེ་ཡར་དྲན་ནས་ད་སྡིག་པ་དེ་ལ་འགྱོད་དེ་དེ་ནི་དྭགས་པོ་རིན་པོ་ཆེ་ལ་ཡར་ཞུས་ཀྱང་འདུག་གསུང་རབ་དེ་ཉིད་གཞན་གྱིས། ད་དེ་དྭགས་པོ་རིན་པོ་ཆེ་གིས་ད་ཁྱེད་རང་གསུང་རབ་ཀྱི་བླུས་ཟོས་ན་དེའི་གཉེན་པོ་དེ་ལ་ཡང་བསྐྱར་གསུང་རབ་ཀྱི་ཡར་བཞེངས་ཤོག་གསུང་བ་རེད། བཞེངས་ཞེས་གསུངས། གསུང་རབ་དེ་བཞེངས་པར་བརྩམས་པས་རྣམ་གཡེང་མང་དུ་བྱུང་། ད་གསུང་རབ་བཞེངས་ཟེར་རྒྱུ་དེ་བ་དེང་སང་ནང་བཞིན་གྱི་ཛི་རོག་སི་ཀོ་པི་བརྡབ་ཆོག་ཆོག་འདྲ་བོ་ཅིག་ཡོད་མ་རེད་བ། ཤོག་གུ་ལ་འབད་རྩོལ་དགོས་ཀྱི་ཡོད་རེད། བྲིས་དགོས་ཀྱི་ཡོད་རེད། དེ་འདྲའི་གི་ཅིག་བྱ་བ་མང་པོ་ཅན་གྱི་ལ་བརྩོན་དགོས་དུས་ཡང་ཅིག་ཉམས་ལེན་གྱི་ངང་བསྐྱང་རྒྱུ་དེ་ཚོ་ལ་རྣམ་གཡེང་རེ་འགྲོ་དགོས་རེད། དེ་ཡིན་དུས་རྣམ་གཡེང་མང་དུ་བྱུང་ཟེར། དེ་སུན་ནས་ཟེར། ད་དེ་གི་ད་རྣམ་གཡེང་མང་པོ་ཞིག་སླེབས་འོང་དུས་ཐུགས་སུན་ནས་ཡང་བསྐྱར་དེ་ཡང་ད་ལྟ་དྭགས་པོ་རིན་པོ་ཆེ་སྐུ་མདུན་དུ་ཕྱིན་ཏེ་གསུང་རབ་བཞེངས་པ་ལ་ཡང་རྣམ་གཡེང་མང་པོ་རང་བྱུང་ཟེར། སྡིག་པ་བཤགས་པ་ལ་ཡང་ངོ་བོ་སྐྱོང་བ་རང་ལས་ཟབ་པ་མེད་དམ། ད་ཅིག་སེམས་ངོ་འདྲ་པོ་སྐྱོང་། གནས་ལུགས་ཀྱི་ངོ་བོ་ངང་བསྐྱངས་བཞག་ན་དེ་དྲག་གི་མ་རེད་པས་ཟེར་ནས་ཡར་བཀའ་འདྲི་ཞུས་ཡིན་གསུངས་ཡ་རེད། ཞུས་པས་དྭགས་པོ་རིན་པོ་ཆེ་དགྱེས་ཏེ་དོན་དུ་དེ་ག་རང་ཡིན་ཟེར། དེ་ག་རང་ཡིན་གསུངས་ཡ་རེད། སྔར་བྱས་པའི་སྡིག་པའི་ཕུང་པོ་རི་རབ་ཙམ་ཡོད་ཀྱང་ངོ་བོ་མཐོང་བའི་སྐད་ཅིག་ལ་འདག་པ་ཡིན་གསུངས་ཡ་རེད། ད་དེ་སྔ་སྡིག་པའི་ལས་ག་ཚད་བྱས་བསྡད་ཡོད་ན་ཡང་། ད་ལྟ་ན་གནས་ལུགས་ཀྱི་ངོ་བོ་དེ་རང་གི་རྒྱུད་ལ་རྟོགས་མ་ཐག་ཏུ་ལམ་སང་སྡིག་པ་ཐམས་ཅད་ཕར་དག་ཚེ་བཟོ་འགྲོ་གི་རེད་གསུངས་ཡ་རེད། དེས་ན་ སྡིག་པ་སྦྱང་བ་ལ་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། གནས་ལུགས་མ་བཅོས་པའི་རྒྱུན་སྐྱོང་བ་ཟེར། ད་སེམས་ངོ་སྐྱོང་བ་རེད། དེ་གཉིས་ལས་ཟབ་པ་ཡོད་མ་རེད་གསུངས་རྒྱུ་རེད། གཉིས་ལས་ཟབ་པ་མེད་པས། འདི་ཡང་དེ་གཉིས་དང་མ་འབྲེལ་བའི་སྒོ་ནས་གསུངས་རྒྱུ་རེད། ད་འདིའི་སྐབས་སུ་སྡིག་པ་སྦྱོང་དགོས་ར། སྡིག་པ་སྦྱོང་བའི་སྐབས་འདི་ན་ལ་ཡང་ད་དེ་གཉིས་མ་བྲལ་དགོས་ཀྱི་ཡོད་གསུངས་ཡོད། ད་དེ་གཉིས་མ་བྲལ་དགོས་ཀྱི་ཡོད་ཟེར་རེད། ད་སེམས་བསྐྱེད་འདྲ་ལ་བསམ་ན་གཏོང་ན་ནི་ད་ལྟ་འདི་སྡིག་པ་སྦྱོང་བའི་གི་ཁྲིད་ཀྱི་སྔོན་དུ་དེ་ནི་སེམས་བསྐྱེད་འགྲོ་ཚར་བ། སེམས་བསྐྱེད་འགྲོ་དུས་ད་ངོ་མ་སེམས་བསྐྱེད་དེ་ནི་ཡོང་ཐུབ་ཀྱི་རེད་བ། ད་ཡང་ཅིག་གནས་ལུགས་ཀྱི་ངང་བསྐྱངས་ཟེར་རྒྱུ་དེ་འདྲ་ནི་དངོས་གཞི་གི་ཁྲིད་དེ་དང་པོ་རྒྱུད་ལ་སྐྱེས་མེད་དུས་དངོས་གནས་ལུགས་ཀྱི་ངང་བསྐྱངས་རྒྱུ་ཇི་ལྟ་བ་བཞིན་དུ་འགྲོ་དགོས་ན་འགྲོ་ཁག་པོ་རེད་འདུག་ག་རེད། ཡིན་ན་ཡང་ད་ཅིག་བསྡུ་རིམ་དེ་ཚོའི་སྐབས་སུ་སེམས་མ་བཅོས་པའི་ངང་ལ་ད་རང་བབས་སུ་བཞག་རྒྱུ་འདྲ་བོ་འདྲ་ད་དེ་འདྲའི་གི་ནི་ཡོང་འདུག་ཡོད་རེད་དེ། ད་དེ་ཅི་གནས་ལུགས་ཀྱི་ངང་བསྐྱངས་པ་མཚན་ཉིད་པ་ཅན་གྱི་འགྲོ་ཐུབ་ཀྱི་ཡོད་ཀྱི་མ་རེད། ད་ཡང་དེ་སྔ་གི་དངོས་གཞི་གི་རྟོགས་པ་རྒྱུད་ལ་སྐྱེས་ཚར་རྒྱུ་གི་གང་ཟག་དེ་འདྲ་འདྲ་བོ་ཅན་གྱི་ཡིན་ན་ནི་དེ་གནས་ལུགས་ཀྱི་ངང་བསྐྱང་རྒྱུ་དང་སེམས་བསྐྱེད་ཀྱི་རྩིས་ཟིན་རྒྱུ་དང་རྡོ་རྗེ་སེམས་དཔའ་གི་སྒོམ་བཟླས་བྱ་རྒྱུ་དེ་ཐམས་ཅད་ད་སྟབས་གཅིག་ཏུ་དེ་ནི་ཉམས་ལེན་བྱ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། མ་བྲལ་བའི་སྒོ་ནས་རྡོ་རྗེ་སེམས་དཔའ་བསྒོམས་ཏེ་བདུད་རྩི་འབེབས་སྦྱོང་བྱེད་པ་དང་ཡི་གེ་བརྒྱ་པ་བཟླ་བ་སོགས་ཡིན་གསུངས་རེད། དེ་ལྟར་གཉེན་པོ་སྟོབས་བཞིས་དག་པ་དྲན་པའི་ངང་ནས། ད་གཉེན་པོ་སྟོབས་བཞི་དེ་དྲན་དགོས་ཀྱི་འདུག་དྲན་པའི་ངང་ནས་དེ་ནི་རྡོར་སེམས་སྒོམ་བཟླས་བྱེད་པ་དངོས་ནི་ད་འདི་ཉི་མ་དང་པོ་རྡོ་རྗེ་སེམས་དཔའ་སྒོམ་ཚུལ་བཤད་དགོས་རེད། རང་ཉིད་ཐ་མལ་དུ་གནས་པའི་སྤྱི་བོར་སོང་། ཐ་མལ་ཟེར་བ་འདི་སོ་སོ་རང་ཉིད་ལྷ་ཡི་རྣམ་པ་ཟེར་བ་འདྲ་པོ་དེ་འདྲའི་སྒོམ་དགོས་ཀྱི་ཡོད་མ་རེད། སོ་སོ་ཐ་མལ་པའི་གང་ཟག་ཡིན་འདུག་གི་རེད། ཡིན་པར་ལྟར་དུ་བྱས་ནས་དེའི་གི་སྤྱི་བོར་མདའ་གང་ཙམ་གྱི་སྟེང་གི་ནམ་མཁའ་ལ་དེ་ནི་མེ་ཏོག་པདྨ་དཀར་པོ་འདབ་མ་སྟོང་བརྡལ་ཞིག་བསྒོམ། དེའི་སྟེང་དུ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཞིག་བསྒོམ། ཉ་གང་ཟེར་བ་དེ་ཆེ་ཆུང་གི་ཚད། ཉ་གང་ཟེར་ཆེ་ཆུང་གི་ཚད་མ་ཡིན་གྱི་ཟླ་བའི་ཆ་ཤས་ཐམས་ཅད་ཁ་གང་བའི། དཔེར་ན་ཚེས་15འི་ཟླ་བ་ལྟ་བུ་བྱིན་གྱིས་ལ་གོ་གི་ཡོད་ས་རེད། ཚེས་15འི་ཟླ་བ་དེ་ལ་ཕྱོགས་ཐམས་ཅད་ལ་ཡ་ཡོ་ཆ་ཕྱོགས་རྩ་ནས་མེད་པ་ཅི་ལེར་ཡོད་དེ་དགོས་ར། ད་དེའི་དོན་ཡིན་གསུངས་ཡ་རེད། དེ་བཞིན་དུ་སྤྱིར་བཏང་གི་ཉ་གང་ཟེར་རྒྱུ་དེ་དེ་ནས་ཡ་ཡོ་ཆ་ཕྱོགས་མེད་པར་ཅི་ལེར་ཡོད་པའི་དོན་ཡིན་གསུངས་པ་རེད། ཡིན་ན་ཡང་ད་པདྨ་དེ་འདྲ་ཡང་ད་ལྟ་ན་འདབ་མ་སྟོང་བརྡལ་ཞིག་རེད་དེ་ར། འདབ་མ་སྟོང་བརྡལ་ཡིན་དུས་ད་པདྨའི་གི་ཟེའུ་འབྲུ་དེ་ལ་ཟླ་བའི་དཀྱིལ་འཁོར་དེ་གི་འོ་ཁེབས་ཐུབ་དགོས་ཀྱི་རེད། དེའི་སྟེང་དུ་དེ་ནི་ད་ལྟ་ཧཱུྃ་ཡིག་དཀར་པོ་གསུངས་ཀྱི་དེ་ཧཱུྃ་ཡིག་ཟེར་གྱི་དེ་དཔལ་རྡོ་རྗེ་སེམས་དཔའ་གི་ད་ས་བོན་གྱི་ཡི་གེ་ཟེར་ན་ཆོག་གི་རེད། ད་ལྟ་ལྷ་བསྐྱེད་རྒྱུ་དེ་འདྲ་རྒྱུ་རྐྱེན་ལས་བྱུང་བཞག་རྒྱུ་ཅན་ཡིན་དུ་རེད། རྒྱུ་རྐྱེན་ལས་བྱུང་བཞག་རྒྱུ་ཅན་གྱི་ཡིན་དུས་ད་ལྷ་བསྐྱེད་པའི་གི་རྒྱུ་ས་བོན་དེ་ཡི་གེ་ཧཱུྃ་རེད་དེ་གི་རེད། རྡོ་རྗེ་སེམས་དཔའ་སྒོམ་པར་བྱེད་པ་ལ་དེ་ནས་ས་བོན་ཧཱུྃ་ཡིག་རེད་དེ་གི་རེད། སྤྱིར་བཏང་གི་ལྷ་ག་རེ་སྒོམ་དགོས་ཀྱི་ཡོད་ན་ཡང་ལྷ་རང་རང་སོ་སོ་གི་ས་བོན་གྱི་ཡི་གེ་ཁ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 ་ཡོད་དེ་གི་རེད། དེ་ཕྱིར་ད་ད་ལྟ་རྡོ་རྗེ་སེམས་དཔའ་དེ་ད་རིགས་ཐམས་ཅད་ཀྱི་ཁྱབ་བདག་ཡིན་དུས་ད་དེ་ད་ཐུགས་ཀྱི་རིགས་རེད། དེར་ཐུགས་ཀྱི་རིགས་ཀྱི་ད་ས་བོན་གཙོ་བོ་ཧཱུྃ་བཞག་འགྲོ་གི་རེད། དེ་ཕྱིར་ཧཱུྃ་ཡིག་དཀར་པོ་ཅིག་ཧཱུྃ་ཡིག་དཀར་པོ་དེ་ལའང་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་སྒོམ་དགོས་ཀྱི་ཡོད་གསུངས་རེད། གཞན་གྱི་ལུགས་ལ་གསུངས་རེད། ད་ཡང་རྡོ་རྗེ་སེམས་དཔའ་སྒོམ་བཟླས་གཞན་གྱི་ལུགས་རེད། གཞན་གྱི་ལུགས་ལ་ནི་ཧཱུྃ་ཡིག་དེ་ལས་ཡང་འོད་ཟེར་ཕར་སྤྲོ་རྒྱུ་དང་ཚུར་བསྡུ་རྒྱུ་སོགས་ཡོད་ཀྱང་ད་འདིའི་སྐབས་སུ་ཡོད་མ་རེད་གསུངས་རེད། རང་ལུགས་ལ་མེད་གསུངས་རེད། ཧཱུྃ་ཡིག་གི་སྒོམ་རྒྱུ་རེད་མ་གཏོགས་ཧཱུྃ་ཡིག་ལས་འོད་ཟེར་སྤྲོ་བསྡུ་ཅིག་བྱེད་དགོས་ཀྱི་མ་རེད་གསུངས་རྒྱུ་རེད། དེ་ནས་སྐད་ཅིག་གིས་ཧཱུྃ་ཡིག་དེ་ཉིད་གནས་འགྱུར་ནས་གསུངས་རྒྱུ་རེད། ད་ང་ཚོས་ཅིག་སྒོམ་འདི་འདྲའི་རྒྱབ་འོང་དུས་ཡང་། ད་སྒོམ་འདི་འདྲའི་རྒྱབ་ཟེར་དུས་ད་ཁ་ཤས་ཀྱིས་ད་ཅིག་གོ་བ་ཡང་ཅིག་ཕོག་གི་ཡོད་མ་རེད། སྒོམ་ཨེ་ཐུབ་བསམ་པའི་བསམ་མནོ་ཡང་ཅི་གང་ཡོད་མ་རེད། དེ་ཡིན་དུས་ཅིག་མ་ཅིག་ཆོ་ག་གི་ཚིག་དེ་འདྲའི་མ་ཅིག་ཅིག་ཨ་མཆོག་གིས་དེ་ནས་ཅིག་ག་ཟེར་ད་འབུམ་འདྲ་པོ་དེ་འདྲའི་ཀློག་ཀློག་བྱས་ནས་མ་ནར་ཀློག་རྒྱུ་འདི་རེད་མ་གཏོགས་པ་གི་ད་བསམ་མནོ་འདྲ་པོ་ཅི་གང་མེད་དུ་དགོས་ར་མ་གཏོགས་ངོ་མ་ཅི་དང་དེ་ནས་སྒོམ་ངོ་མ་བསྐྱེད་རིམ་དང་འབྲེལ་འོང་དུས་ད་ཉམས་ལེན་ལ་ཅིག་བརྟན་ཆ་ཡག་པོ་ཐོབ་མཁན་ཡིན་ན་ནི་དེ་ནི་ཅིག་སེམས་ཀྱི་སེམས་ཟེར་ན་འདྲ་ཀུན་སློང་གི་འཕེན་པ་ཙམ་གྱིས་ཀྱི་ལམ་སང་དེ་ནི་ལྷ་སྐུ་ག་རེ་ཡིན་ན་ཤར་ཐུབ་མཁན་ཅན་གྱི་ཡོད་དུ་དགོས་རེད། ད་དེ་ཅིག་ཁོ་རང་བསྐྱེད་རིམ་ལ་གོམས་འདྲིས་སོང་ཚར་རྒྱུ་བརྟན་ཆ་ཐོབ་རྒྱུ་གི་གང་ཟག་དེ་རེད། དེ་རེད་མ་གཏོགས་པ་གི་དེ་མ་ཡིན་པའི་གང་ཟག་ཚོ་གི་ དེ་ནས་བསྐྱེད་རིམ་ལྷ་ཡི་རྣམ་པ་དེ་སྒོམ་འོང་དུས་ཁོ་རིམ་པ་བཞིན་དུ་བྱས་ནས་ཡར་གསལ་བཏབ་དགོས་རེད་མ་གཏོགས་པ་གི་ཧཱུྃ་གཅིག་སྒོམ་ཟེར་མ་ཐག་ཏུ་ཧཱུྃ་བཀྲ་ལམ་མེ་སྒོམ་ཐུབ་ཀྱི་ཡོད་མ་རེད། ཧཱུྃ་དེ་སྒོམ་པའི་གནས་སྐབས་ནའང་ད་ཧཱུྃ་གི་ཞབས་ཀྱུ་ནས་བཟུང་སྟེ་དེ་ནས་ནཱ་ད་གི་བར་དུ་རིམ་གྱིས་གསལ་བཏབ་ནས། ད་དང་པོ་ཧཱུྃ་ཡིག་དེ་ཁེ་རུ་ལ་དེ་ནས་ཡུན་གང་ཐུང་ཐུང་གི་བར་དུ་དེ་ནས་སྒོམ་དུ་དགོས་ཀྱི་རེད། ང་ཚོའི་བསམ་པ་ལ་ད་ཧཱུྃ་ཡིག་དེ་ནི་ལྷ་གི་ས་བོན་རེད། དེ་ལས་དེ་ག་ཚོད་ཀྱི་ཕན་ཡོན་ནུས་པ་ཡོད་ཀྱི་མ་རེད། དེ་བས་ཀྱི་ཞལ་ཕྱག་གི་རྣམ་པ་ཅིག་སྒོམ་ན་ད་ཕན་ཡོན་དང་ནུས་པ་ཆེ་གི་རེད་བསམ་ན་དེ་ཁྱད་པར་རྩ་ནས་ཡོད་མ་རེད། ལྷ་གི་ས་བོན་སྒོམ་རྒྱུ་དེ་གི་ནུས་པ་ཆུང་རྒྱུ་ཕན་ཡོན་ཆུང་རྒྱུ་འདྲ་དང་། དེ་ནས་ཞལ་ཕྱག་གི་རྣམ་པ་སྒོམ་རྒྱག་རྒྱུ་དེ་གི་ནུས་པ་ཆེ་རྒྱུ་འདྲ་བོ་གང་ཡང་ཡོད་མ་རེད། ཧཱུྃ་ཡིག་དེ་འདྲའི་ཡང་རྡོ་རྗེ་སེམས་དཔའ་རེད། དེ་རེད། ངོ་བོ་རྡོ་རྗེ་སེམས་དཔའ་རེད། རྡོ་རྗེ་སེམས་དཔའ་གི་ཡེ་ཤེས་དེ་ཧཱུྃ་གི་རྣམ་པ་ཤར་རྒྱག་རྒྱུ་འོང་ཡོད་དེ་རེད། རྡོ་རྗེ་སེམས་དཔའི་ཡེ་ཤེས་དེ་ཞལ་ཕྱག་གི་རྣམ་པའང་ཤར་རྒྱག་རྒྱུ་ཡོད་རེད། རྡོ་རྗེ་སེམས་དཔའི་ཡེ་ཤེས་གཅིག་དེ་ཧཱུྃ་གི་རྣམ་པ་ཤར་རྒྱག་རྒྱུ་དེ་དེ་ནི་གཅིག་བྱིན་རླབས་ཆུང་རྒྱུ་འདྲ་དང་། ཞལ་ཕྱག་གི་རྣམ་པ་ཤར་རྒྱག་རྒྱུ་དེ་བྱིན་རླབས་ཆེ་རྒྱག་རྒྱུ་ཅི་ཡང་མ་རེད་བ། རྡོ་རྗེ་སེམས་དཔའི་གི་ཡེ་ཤེས་དེ་ཡིན་པ་འདྲ་འདྲ་རེད་དེ་རེད། ཁོ་རྣམ་པ་ལ་ཤར་འོང་དུས་གདུལ་བྱའི་ངོ་ལ་གང་ལ་གང་འདུལ་གྱི་རྣམ་པ་ཅིག་ཤར་འགྲོ་གི་ཡོད་རེད། དེ་ཕྱིར་དང་པོ་ས་བོན་གྱི་ཡི་གེ་ཧཱུྃ་ཡིག་དཀར་པོ་དེ་ལ་སེམས་བཟུང་ནས། དེ་ལ་ཡང་ཅིག་གང་ཐུབ་ཐུབ་ཀྱི་གསལ་སྣང་འདྲ་བོ་ཡོང་ཨེ་ཐུབ་བལྟ་དགོས་ཀྱི་རེད། ཧཱུྃ་ཡིག་དཀར་པོ་ཅིག་སྒོམ། དེ་ནས་ད་དེ་འདྲ་བའི་ཧཱུྃ་ཡིག་དེ་ཉིད་དེ་ནི་གནས་འགྱུར་དགོས་རེད། ཧཱུྃ་ཡིག་དེ་གནས་འགྱུར་ཟེར་རེད། ཧཱུྃ་ཡིག་དེ་དེ་ནི་རྡོ་རྗེ་སེམས་དཔའ་ཞལ་ཕྱག་གི་རྣམ་པ་གྱུར་རྒྱག་རྒྱུ་ཅན་གྱི་སྒོམ་དགོས་ཀྱི་རེད། དེ་ཡིན་དུས་དེ་གནས་འགྱུར་ནས་སོང་ད་རྡོ་རྗེ་སེམས་དཔའ་ཞལ་ཕྱག་གི་རྣམ་པ་ཅན་གྱི་སྒོམ། ད་རྡོ་རྗེ་སེམས་དཔའ་ཞལ་ཕྱག་གི་རྣམ་པ་སྒོམ་ཟེར་རྒྱུ་དེ་འདྲའི་དེའི་རྡོ་རྗེ་སེམས་དཔའ་དེ་ད་རང་གི་རྩ་བའི་བླ་མ་ལས་ལོགས་སུ་གྱུར་རྒྱག་རྒྱུ་གི་ཅིག་འོག་མིན་གྱི་ཞིང་ན་བཞུགས་པའི་དེ་ནས་ལོངས་སྤྱོད་རྫོགས་སྐུའི་དེ་ནས་སྐུ་ཡི་བཀོད་པ་འདྲ་བོ་འདྲ་ཅན་གྱི་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་མ་རེད། ད་ལྟ་སྒོམ་དུ་རྒྱུ་གི་རྡོ་རྗེ་སེམས་དཔའ་འདི་ཡང་རང་གི་རྩ་བའི་བླ་མ་རེད། འདིར་རྩ་བའི་བླ་མ་དེ་དེ་རྡོ་རྗེ་སེམས་དཔའ་གི་རྣམ་པ་ལ་སྒོམ་འདུག་གི་རེད། རྩ་བའི་བླ་མ་གི་ད་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདི་དེ་རྡོ་རྗེ་སེམས་དཔའ་གི་རྣམ་པར་སྒོམ། ད་དེ་འདྲའི་ཅན་གྱི་ཡིན་འདུག་གི་རེད་མ་གཏོགས་པ་གི་དེ་རྩ་བའི་བླ་མ་ཟེར་ཡ་ཅན་གྱི་གཅིག་གཞན་པ་མ་ཁ་ཁ་ཅིག་བཞག། རྡོ་རྗེ་སེམས་དཔའ་ཟེར་ཡ་གི་འོག་མིན་གྱི་ཞིང་ན་བཞུགས་པའི་ལོངས་སྤྱོད་རྫོགས་སྐུ་རྩ་ཆེན་པོ་ཅན་གྱི་སོ་སོའི་ཚུལ་སྒོམ་འདུག་གི་ཡོད་བསམ་བསམ་འདྲ་བོ་གི་སྣང་བ་ཤར་ན། ད་དེ་སྒོམ་པ་མཚན་ཉིད་པ་ཅན་གྱི་ཆགས་ཀྱི་ཡོད་མ་རེད། དེ་ཕྱིར་ངོ་བོ་རྩ་བའི་བླ་མ་རེད། སྤྱིར་བཏང་གི་དུས་གསུམ་གྱི་གི་སངས་རྒྱས་རྣམས་སྒོམ་པ་བས་ཀྱང་དེ་རང་གི་རྩ་བའི་བླ་མའི་ད་ད་ལྟ་ད་རྩ་བའི་བླ་མ་དེ་སྐད་ཅིག་ཙམ་དྲན་པ་དེ་དེ་ནི་ཕན་ཡོན་ཆེ་ཚུལ་གྱིས་གསུངས་ཡོད་རེད་བ། དེ་གསུངས་པའི་རྒྱུ་མཚན་ཡང་གང་རེད་ཟེར་ན། ད་སྤྱིར་བཏང་ཡི་དམ་གྱི་ལྷ་གི་བྱིན་རླབས་དེ་རྒྱུད་ལ་སྐྱེ་ཟེར་ན་ཡང་ད་དང་པོ་ཞལ་མཇལ་དགོས་ཀྱི་རེད། དེ་ནས་ལུང་བསྟན་ཐོབ། དེ་ནས་གཞི་ནས་ཡི་དམ་གྱི་ལྷ་དེ་གི་དེ་ནས་བྱིན་རླབས་དེ་སློབ་མ་ལ་ད་འཇུག་དགོས་ཀྱི་རེད་བ། ད་དེ་འདྲའི་མ་བྱུང་གི་བར་དུ་ཡི་དམ་གྱི་ལྷ་གི་བྱིན་རླབས་རྒྱུད་ལ་སྐྱེ་ཟེར་ན་ཡང་ད་ཁག་པོ་ཅན་གྱི་རེད་འདོད་ཀྱི་རེད། དེ་རང་གི་རྩ་བའི་བླ་མ་ལ་ཆ་བཞག་ན་ད་ཞལ་མཇལ་བསྡད་ཡོད་རེད། གསུང་ཐོས་བསྡད་ཡོད་རེད། སོ་སོ་གི་དེ་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཀྱི་སྒོ་ནས་གསོལ་བ་ཅིག་འདེབས་ནུས་ན། དེ་ད་བྱིན་རླབས་དེ་ནི་ལས་སླ་པོའང་མྱུར་དུ་དེ་ནི་རང་གི་རྒྱུད་ལ་འཇུག་ཆོག་ཆོག་ཅན་གྱི་རེད་འདོད་ཀྱི་རེད། དེ་བྱེད་དུས། ད་ཡི་དམ་གྱི་ལྷ་རྣམ་པ་ག་འདྲས་ཀྱི་ཡི་དམ་གྱི་ལྷ་སྒོམ་ན་ཡང་ངོ་བོ་རང་གི་རྩ་བའི་བླ་མ་ལྟར་དུ་བྱས་ནས་དེ་ནི་སྒོམ་ཞོར་དུ་ཡི་དམ་གྱི་ལྷ་དེ་འགྲུབ་པ་མྱུར་བྱེད་ཀྱི་ཡོད་གསུང་གི་ཡོད་རེད། རྒྱུ་མཚན་དེ་རེད། ཡིན་ན་ཡང་ང་རང་ཚོ་གི་སེམས་ཟེར་གྱི་དེ་མ་རུངས་པ་རེད་བ། སེམས་ཟེར་གྱི་དེ་མ་རུངས་པ་ཡིན་དུས་ད་ཆོས་ཀྱི་གནས་ཚུལ་ལས་དང་མི་མཐུན་པ་ཅིག་ནི་ང་ཚོའི་རྒྱུད་ལ་སྐྱེ་བསྡད་རྒྱུ་དེ་ང་རང་ཚོ་ཆོས་ཉིད་རེད་འདོད་ཀྱི་རེད། དེ་བཞིན་ག་དུས་ཡིན་ན་ད་རྩ་བའི་བླ་མ་དེ་གཅིག་མི་འདྲ་པོ་ཅན་གྱི་ང་དང་མཉམ་དུ་སྐད་ཆ་བཤད་མཉམ་དུ་འདྲིས་བསྡད་རྒྱུ་འདི་ལས་ད་བྱིན་རླབས་ཆེན་པོ་ཅན་གྱི་དང་འདི་དང་ཅིག་རྩ་ཆེན་པོ་ཅན་གྱི་ཅི་རེད་མི་འདུག་བ། དེ་བས་འོག་མིན་གྱི་ཞིང་ན་བཞུགས་པའི་ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་ཀྱི་བཀོད་པ་ཟེར་ན་འདྲ། ད་ཡི་དམ་གྱི་བཀོད་པ་དེ་ཚོ་རྩ་ཆེན་པོ་ཅན་གྱི་རེད་དེ། གཙོ་བོ་བྱས་ནས་སྒོམ་དགོས་ཀྱི་ཡོད་བསམ་བསམ་གི་ང་ཚོའི་སེམས་ལ་ག་འདྲ་ཡིན་ནའང་དེ་འདྲ་ལྷན་སྐྱེས་ཀྱི་ཡོད་བསྡད་ཀྱི་ཡོད་རེད། དེ་ང་རང་ཚོ་གི་གཅིག་དཔེར་ན་ཆགས་སྡང་རང་ག་མ་ངམ་ངམ་ཤུགས་ཤུགས་ཀྱི་ལྷན་སྐྱེས་སུ་ཡོད་པ་ནང་བཞིན་གྱི་ཕྱིན་ཅི་ལོག་པའི་བློ་དེ་འདྲ་ངམ་ངམ་ཤུགས་ཤུགས་ཀྱི་ཅིག་ཡོད་བསྡད་ཀྱི་ཡོད་རེད་བ། ཡོད་བསྡད་ཀྱི་ཡོད་དེ་རེད་དུས། ད་དེ་ཡང་དག་པ་ཅི་གང་རེད་ཡོད་མ་རེད། རྒྱུད་སྡེ་དང་མཐུན་རྒྱག་རྒྱུ་བླ་མའི་མན་ངག་དང་མཐུན་རྒྱག་རྒྱུ་གང་ཡང་རེད་ཡོད་མ་རེད། སོ་སོའི་གི་དེ་ནས་བློ་ཕྱིན་ཅི་ལོག་པ་ཅན་གྱི་རེད་འདོད་གི་རེད། ད་རྒྱུད་སྡེ་དང་དེ་ནས་བླ་མའི་མན་ངག་ནང་ལ་ག་རེ་གསུངས་བསྡད་རེད་ཟེར་ན། ཡི་དམ་གྱི་ལྷ་ཞི་བ་དང་ཁྲོ་བོ་ག་རེ་བསྒོམ་ན་ཡང་ངོ་བོ་རང་གི་རྩ་བའི་བླ་མ་བྱེད། རྣམ་པ་ཡི་དམ་གྱི་ལྷ་གི་རྣམ་པ་ཅན་གྱི་བསྒོམ་ཞོར་དུ་དེ་ནི་རང་གི་རྒྱུད་ལ་མཆོག་ཐུན་མོང་གི་དངོས་གྲུབ་དེ་ཐོབ་པ་མྱུར་ཆེ་གི་ཡོད་གསུངས་ནས། ད་རྒྱུད་སྡེ་དང་མན་ངག་གི་ཡིག་ཆ་ཐམས་ཅད་ནང་ལ་དེ་འདྲས་ཀྱི་གསུངས་པ་རེད་མ་གཏོགས་པ་གི་བླ་མ་ལས་ཀྱང་ཡི་དམ་དེ་གཙོ་ཆེ་ཚུལ་གྱི་རྒྱུད་སྡེ་དང་མན་ངག་གང་ནས་ཡང་གསུངས་པ་མ་རེད་བ། ཡིན་ནའང་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་ང་ཚོའི་གི་སེམས་ཀྱི་བསམ་ཚུལ་དེ་འདྲས་དེ་དང་འགལ་བ་ཅན་གྱི་ཤུགས་ཆེན་པོ་ཅིག་སླེབས་སྡོད་ཀྱི་ཡོད་རེད་བ། དེ་འགལ་བ་ཤུགས་ཆེན་པོ་སླེབས་རྒྱུ་དེ་འདྲས་ཀྱི་རིགས་ཐམས་ཅད་ད་སྦྱང་དགོས་ཀྱི་ཡོད་རེད། ཕར་སྤང་ཐུབ་དགོས་ཀྱི་ཡོད་རེད་བ། དེ་ཕྱིར་ད་འདི་ནས་ཡང་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ། དེ་ནི་རྣམ་པ་ལོངས་སྤྱོད་རྫོགས་པའི་སྐུ། ད་ད་ལྟ་ཡི་དམ་གྱི་རྣམ་པ་རེད། སྐུ་སྟོན་པ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་འབུམ་གྱིས་འཁྱུད་པ་ལྟ་བུ་ཟེར་གྱི་རེད། ད་གངས་རི་ཁོ་རང་དཀར་པོ་རེད། དེའི་སྟེང་དུ་ཉི་མ་འབུམ་གཅིག་གི་ཟེར་དུས་གཅིག་ཏུ་ཕོག་སོང་ན། ད་དཀར་པོ་ཙམ་མ་ཟད་པ་གི་དཀར་པོའི་ནང་ནས་ཡང་ཤིན་ཏུ་ནས་ཀྱང་བཀྲག་མདངས་ཆེན་པོ་ཅན་གྱི་ཡོང་འདུག་གི་རེད་བ། དེ་འདྲ་པོ་ཅན་གྱི་གི་རྡོ་རྗེ་སེམས་དཔའ་གི་ད་སྐུ་མདོག་དེ་བསྒོམ་དགོས་ཀྱི་རེད། དེ་ནས་ཞལ་གཅིག་ཕྱག་གཉིས། ཕྱག་གཡས་པས་ད་རྡོ་རྗེ་རྩེ་ལྔ་པ་ཅན་གྱི་ཐུགས་ཀ་ལ་འཛིན་འདུག་གི་རེད། རྡོ་རྗེ་རྩེ་ལྔ་པ་ཐུགས་ཀར་འཛིན་འདུག་རྒྱུ་གི་དེའི་རྡོ་རྗེ་དེ་འདྲ་ཡང་ད་རྣམ་པ་རྡོ་རྗེ་རྩེ་ལྔ་པ་རེད་འདུག་གི་རེད། རྣམ་པ་ལ་ཕར་རྣམ་པ་ལ་རྡོ་རྗེ་རྩེ་ལྔ་པ་ཅན་གྱི། ད་དེ་འདྲ་བའི་དེ་ནི་རྡོ་རྗེ་རྩེ་ལྔ་པ་དེ་འདྲ་ཡང་ངོ་བོ་རིག་སྟོང་རེད་འདུག་རེད། རིག་སྟོང་གི་ཡེ་ཤེས་རེད་འདུག་རེད། རིག་སྟོང་གི་ཡེ་ཤེས་དེ་དེ་ནི་རྡོ་རྗེ་རྩེ་ལྔ་པའམ་ཕྱག་མཚན་གྱི་རྣམ་པ་ཤར་དེ་རེད། སྤྱིར་བཏང་ལྷ་རྣམས་ཀྱི་གི་ཕྱག་མཚན་ཟེར་རྒྱུ་དེ་ཐུགས་མཚོན་བྱེད་རེད་དེ་རེད། ང་ཚོས་སྐུ་མཚོན་བྱེད་ལ་ཕྱག་རྒྱ། གསུང་མཚོན་བྱེད་ལ་ཡིག་འབྲུ། ཐུགས་མཚོན་བྱེད་ལ་དེ་ནི་ཕྱག་མཚན་གསུངས་པ་རེད། དེ་ཡིན་དུས་ལྷ་རྣམས་ཀྱི་ཕྱག་མཚན་ཟེར་རྒྱུ་དེ་གཙོ་བོ་ཐུགས་དེ་མཚོན་བྱེད་རེད། ཐུགས་ཟེར་རྒྱུ་དེ་རིག་སྟོང་གི་ཡེ་ཤེས་དེ་ལ་གོ་དགོས་རེད། སྣང་སྟོང་གི་ཡེ་ཤེས་དེ་ལ་གོ་དགོས་ཀྱི་རེད། དེ་ཡིན་དུས་ཕྱག་གཡས་པའི་རྡོ་རྗེ་རྩེ་ལྔ་པ་དེ་ནི་རིག་སྟོང་གི་ཡེ་ཤེས་དེ་རྡོ་རྗེ་རྩེ་ལྔ་པའི་རྣམ་པ་ཤར་བཞག་རྒྱུ། དོན་རིག་སྟོང་གི་ཡེ་ཤེས། རྣམ་པ་རྡོ་རྗེ་རྩེ་ལྔ་པ། ད་དེ་འདྲའི་ཅན་གྱི་ཐུགས་ཀ་ལ་འཛིན་པར་བྱིན་གྱིས་བསྒོམ་དགོས་ཀྱི་རེད། གཡོན་གྱི་དྲིལ་བུ་དེ་འདྲ་ཡང་ད་སྣང་སྟོང་གི་ཡེ་ཤེས་དེ་དྲིལ་བུའི་རྣམ་པ་ཤར་བསྡད་ཀྱི་རེད། སྣང་སྟོང་གི་ཡེ་ཤེས་དྲིལ་བུའི་རྣམ་པ་ཤར་བཞག་རྒྱུ་དེ། དེ་ནི་ད་ལྟ་སྐུ་ལ་བརྟེན་པ། ཞབས་གཉིས་རྡོ་རྗེའི་སྐྱིལ་མོ་ཀྲུང་གིས་བཞུགས་པ། སྐུ་ལ་ལོངས་སྤྱོད་རྫོགས་སྐུའི་ད་རྒྱན་ཆས་13གྱིས་སྤྲས་པ་གསུངས་ནས། ད་ལོངས་སྤྱོད་རྫོགས་སྐུ་གི་རིགས་མཐའ་དག་དེ་ལ་ད་རྒྱན་ཆས་13ལྡན་པ་དེ་བརྩི་རྒྱུ་ཡོད་དེ་གི་རེད། དེ་ཡང་རྒྱན་ཆས་13དེ་དར་གྱི་ཆས་གོས་ལྔ་དང་རིན་པོ་ཆེ་གི་རྒྱན་བརྒྱད་ལ་དེ་ནི་བདག་མོ་འདི་13ལྡན་པ་ཡོད་དེ་གི་རེད། དེའི་ནང་ནས་དང་པོ་དར་གྱི་ཆས་གོས་ལྔ་པོ་ནས་གསུངས་རྒྱུ་རེད། ཅོད་པན་དང་བཅས་གསུངས་རྒྱུ་རེད། རིགས་ལྔ་གི་སྣ་ཐག་གཡས་གཡོན་གཉིས་ལ་དེ་ནི་ཅོད་པན་གཉིས་ཡོད་དེ་རེད། དེ་གཉིས་གཅིག་ཏུ་བརྩི་རྒྱུ་རེད། ཅོད་པན་དང་གཅིག་དེ་ནི་ལོངས་སྤྱོད་རྫོགས་སྐུ་དེ་ཚོ་གི་སྟོད་གཡོགས་སུ་སྐུ་སྟོད་གཡོགས་ས་གི་དར་གྱི་ཆ་གཅིག་ཡོད་རེད། དེ་དང་གཉིས་རེད། དེ་ནས་ཡང་དར་དཔྱངས་ཟེར་ནས་མར་དར་རིང་པོ་མར་དཔྱངས་བཞག་རྒྱུ་གཅིག་ཡོད་རེད། དེ་དེ་དར་དཔྱངས་དུ་གསུམ། དེ་ནས་སྐུ་རེག་དང་ཟེར་སྐེ་རགས་རེད། བཞི། དེ་ནས་སྐུ་ལུས་སྨད་ལ་མནབ་རྒྱུ་དེ་ལ་སྨད་དཀྲིས་ཟེར་གི་རེད། དེ་དང་ལྔ་དེ་ལ་དར་གྱི་ཆས་གོས་ལྔ་ཟེར། དེ་ནས་རིན་པོ་ཆེ་གི་རྒྱན་ཆ་བརྒྱད་ཡོད་རེད། ད་དབུ་རྒྱན་ཟེར་རིགས་ལྔའི་དབུ་རྒྱན་དང་གཅིག་དེ་ནས་སྙན་རྒྱན། སྙན་རྒྱན་ལ་ཡང་གཡས་གཡོན་གཉིས་ཡོད་རེད། དེ་གཉིས་གཅིག་ཏུ་བརྩིས་པས་གཉིས། དེ་ནས་མགུལ་ནས་རྒྱན་ཆ་དེ་དང་གསུམ། དེ་ནས་དཔུང་པ་གཉིས་ལ་ཡང་རྒྱན་ཆ་གཉིས་ཡོད་རེད། དེ་གཉིས་གཅིག་ཏུ་བརྩིས་པས་བཞི། དེ་ནས་དོ་ཤལ་དང་སོར་མོ་དོ་ཟེར་ཏེ་ཡང་མགུལ་ནས་མར་དོ་ཤལ་ཟེར་ནས་ཡང་ད་ལྟ་ན་མགུལ་རྒྱན་ལས་རིང་ཚད་ཀྱི་གཅིག་ཡོད་དེ་རེད། ཡང་སོར་མོ་དོ་ཟེར་བ་ནི་དེ་ལས་རིང་ཚད་ཀྱི་ཡོད་དེ་རེད། དེ་གཉིས་གཅིག་ཏུ་བརྩིས་པས་ལྔ་ཟེར། དེ་ནས་ཕྱག་གི་གདུ་བུ་གཉིས་གཅིག་ཏུ་བརྩིས་པས་དྲུག་ཟེར། དེ་ནས་སོར་མོ་རྣམས་ལ་གདུ་བུ་ཡོད་དེ་རེད། དེ་ཐམས་ཅད་གཅིག་ཏུ་བརྩིས་པས་བདུན། དེ་ནས་ཞབས་གཉིས་ལ་ཡང་གདུ་བུ་ཡོད་དེ་རེད། དེ་གཉིས་གཅིག་ཏུ་བརྩིས་པས་བརྒྱད་དོ་གསུངས་ཡ་རེད། ཡུམ་སྙེམས་མ་སོགས་རྡོ་རྗེ་སེམས་དཔའ་གི་ཡུམ་རེད། སྙེམས་མ་སྐུ་མདོག་དཀར་མོ་དང་གཉིས་སུ་མེད་པར་འཁྲིལ་ཟེར་ཏེ་ཡབ་ཡུམ་ཁ་སྦྱོར་གྱི་རྣམ་པ་ཅན་གྱི་རེད་དེ་གི་རེད། འཁྲིལ་བ། དེ་ནས་རྡོ་རྗེ་སེམས་དཔའ་ཡབ་ཡུམ་དེ་ནས་སྒོམ་འོང་དུས་ཡང་གཅིག་ག་རང་འདོད་སྐྱེས་གཅིག་ཤ་ཁྲག་གི་རྣམ་པ་འདྲ་དང་། བེམ་པོ་ས་རྡོ་གི་རྣམ་པ་འདྲ་བོ་འདྲ་དང་། དེ་བཞིན་དུ་ཅིག་བྲིས་སྐུ་ཐང་ཀ་འདྲ་བོ་འདྲ་དང་། ད་ལྟ་ན་འབུར་རྒྱག་རྒྱུ་གི་སྐུ་འདྲ་འདྲ་བོ་འདྲ་དང་། དེ་འདྲའི་ལྟ་བུ་མ་ཡིན་པ་གི་སྐུ་དེ་སྣང་ལ་རང་བཞིན་རྩ་ནས་མེད་པར་གི་ཆུ་ནང་གི་དེ་ནི་ཟླ་བའི་གཟུགས་བརྙན་ལྟ་བུ་ཅན་གྱི་ཡིན་གསུངས་ནས། སྣང་སྟོང་ཆུ་ཟླ་ལྟ་བུའམ་གསུངས་དུས། ད་དེ་འདྲ་ཡིན་འདུག་གི་ས་རེད། དཔེར་ན་རྫོགས་པ་ཆེན་པོ་གི་དེ་ནི་ཉམས་ལེན་བྱེད་མཁན་གྱི་ད་རྣལ་འབྱོར་པ་དེ། དེ་ནི་ཆོས་ཉིད་ད་ཟད་ས་ལས་འཆོར། འཆོར་བའི་ད་སྐབས་དེ་ན་ལ་དེ་ནི་འཕོ་བ་ཆེན་པོའི་སྐུར་ལྡང་ཚུལ་ཅན་གྱི་གསུངས་པ་རེད། ད་འཕོ་བ་ཆེན་པོའི་སྐུར་ལྡང་འོང་དུས་ཡང་དེ་ནི་རང་ངོར་ལ་ད་སྐུ་ལུས་དེ་འདྲའི་དེ་ནི་སྣང་སྟོང་ཆུ་ཟླ་ལྟ་བུ་གི་སྣང་བ་དེ་ཤར་གྱི་ཡོད་གསུངས་ཡ་རེད། གཞན་གྱི་ངོ་ལ་ནི་དེ་ནི་སྔ་མ་གི་བླ་མ་ཁོ་རང་གི་སྐུ་ལུས་བཀོད་པ་ག་འདྲའི་ཡིན་མིན་ཅན་གྱི་སྣང་འགྲོ་གི་ཡོད་གསུངས་འདུག། དེ་ཡིན་དུས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གུ་རུ་རིན་པོ་ཆེ་གིས་ད་སྐུ་ལུས་ལ་གཅིག་ཐུག་དགོས་ཀྱི་འདུག་དྲན་ཐུག་འོང་དུས། ད་སྐུ་ལུས་མ་ཐུག་པ་གི་ས་སྟེང་ལ་རེག་འགྲོ་རྒྱུ་དེ་འདྲ་ཡིན་གསུངས་ཀྱང་འདུག། དེ་ནང་བཞིན་བྱས་ནས་སོ་སོས་དེ་ནི་དགའ་འོང་པའི་སྐབས་སུ་ཡང་ད་སྣང་ལ་རང་བཞིན་མེད་པ་ཆུ་ནང་གི་ཟླ་བའི་གཟུགས་བརྙན་ལྟ་བུ་གི་ཚུལ་དུ་སྒོམ་དགོས་ཀྱི་རེད། ཆུ་ཟླ་ལྟ་བུའམ་མེ་ལོང་དུ་གཟུགས་བརྙན་ཤར་བ་ལྟ་བུ་བཀྲ་ལམ་མེ་ཡོད་པ། རང་གི་སྤྱི་བོར་རང་གི་ཁ་ལྟ་ཕྱོགས་སུ་ཤར་གྱུར་ནས། ད་སོ་སོ་གི་ཁ་དེ་ཤར་ཕྱོགས་ལ་གྱུར་བསྡད་ན་སྤྱི་བོར་གྱི་རྡོ་རྗེ་སེམས་དཔའ་དེ་གི་ཤར་ཕྱོགས་ལ་གྱུར་སྡོད་རྒྱུ་ཞིག་སྒོམ་དགོས་ཀྱི་རེད། ཤར་གྱུར་ནས་ཡོད་པ་དེ་ལྟ་བུ་ཞིག་སྒོམ་པ་དེ་ནི་རྟེན་གྱི་ལྟ་བུ་ཡིན་གསུངས་རེད། དེ་ནས་དེ་ལྟར་གསལ་བཏབ་པ་དེ་ཡང་ཟེར། ད་དེ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དེ་འདྲ་ཡང་ཐང་སྐུ་དང་གྱང་སྐུ་ལྟ་བུ་ཟེར། ད་ཐང་ཀ་འདྲ་དང་ལོགས་རིས་འདྲ་བོ་འདྲ་དེ་འདྲའི་ཡིན་ན་ཅིག་ལེབ་ལེབ་ཀྱི་མ་གཏོགས་ཡོད་མ་རེད་བ། སོ་སོའི་སྤྱི་བོ་ལ་སྒོམ་རྒྱུ་དེ་ལེབ་ལེབ་འདྲ་བོ་འདྲ་ཅིག་སྒོམ་མི་རུང་གསུངས་རྒྱུ་རེད། དེ་ཙམ་དུ་མ་ཟད་ཐང་ཀ་དང་གྱང་སྐུ་འདི་ཚོ་ལ་སེམས་ཅི་གང་ཡོད་མ་རེད་བ། ཁོ་ག་ཟེར་འདི་ལེབ་ལ་ལེབ་ལ་ཅར་ཅར་བོ་མ་ཡིན་པ་འོ་རེད། ད་འདི་རིང་ལེབ་ལེབ་ཅར་ཅར་གྱི་བོ་མ་ཡིན་ཟེར་བའི་སྐད་ཆ་རེད། དེ་བཞིན་དུ་ས་སྐུ་དང་གསེར་སྐུ་ཟེར། ས་ལས་བཟོ་བཞག་རྒྱུ་གི་སྐུ་འདྲ་འདྲ་དང་གསེར་ལས་གྲུབ་བཞག་རྒྱུ་གི་སྐུ་འདྲ་ལྟ་བུ་དངོས་པོ་གདོས་བཅས་ཟེར། ད་ཐོགས་རེག་གི་རྣམ་པ་ཅན་ལ་གདོས་བཅས་ཟེར་གི་རེད། ཐོགས་རེག་གི་རང་བཞིན་ཡིན་དང་། དེ་ནི་ད་ལྟ་སྐུ་འདྲ་དེ་ཚོ་ལ་སེམས་ཅིག་ཡོད་མ་རེད་བ། བེམ་པོ་རེད་བ། ཁོ་ས་རྡོ་ལས་གྲུབ་བཞག་རྒྱུ་རེད་བ། དེ་ཡིན་དུས་བེམ་པོའི་རྣམ་པ་ལྟ་བུ་མ་ཡིན་ཟེར། ཐོགས་རེག་གི་རྣམ་པ་ཡང་མ་ཡིན་མཁན། བེམ་པོ་གི་རྣམ་པ་ཡང་མ་ཡིན་མཁན་གསུངས་རྒྱུ་རེད། ད་དེ་ཟེར་འོང་དུས་ག་འདྲས་རེད་ཟེར་ན། རྡོ་རྗེ་སེམས་དཔའ་སྤྱི་བོར་སྒོམ་འདུག་རྒྱུ་དེ་འདྲ་ཡང་དེ་ནས་ཐོགས་རེག་གི་རྣམ་པ་མ་ཡིན་ཟེར་དུས། ད་སྣང་སྟོང་དེ་ནས་ཆུ་ཟླའི་གཟུགས་བརྙན་ལྟ་བུ་ཞིག་ཡིན་འདུག་གི་རེད། བེམ་པོའི་རྣམ་པ་མ་ཡིན་ཟེར་འོང་དུས། ད་ཕར་རྣམ་པ་ལ་སྐུའི་རྣམ་པ་ཤར་བསྡད་ན་ཡང་དེའི་སྐུ་ལུས་ལ་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་བསྡད་རྒྱུ་ཅན་གྱི་དགོས་ཀྱི་རེད། དཔེར་ན་ང་རང་ཚོ་གི་གཟུགས་པོ་དེ་ལ་སེམས་ཀྱིས་ཁྱབ་བསྡད་དུས་གཟུགས་པོ་གི་སྟོད་སྨད་ག་བ་ཐུག་ནའང་ང་ཚོ་ལམ་སང་ཚོར་བ་ཅིག་སླེབས་ཀྱི་འདུག་ཨ། དེ་ནང་བཞིན་པ་ཞིག་ནི་སྤྱི་བོ་ལ་སྒོམ་རྒྱུ་གི་རྡོ་རྗེ་སེམས་དཔའ་དེ་ལའང་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གིས་ཁྱབ་བསྡད་རྒྱུ། ཡེ་ཤེས་ཀྱིས་རྩིས་མ་ཟིན་པའི་གི་ད་སྐུའི་རྣམ་པ་ལྟར་ནི་མེད་མཁན། ཡེ་ཤེས་དེ་སྐུའི་རྣམ་པ་ལྟར་དུ་ཤར་རྒྱག་རྒྱུ་ཅན་གྱི་དགོས་ཀྱི་རེད། མ་ཡིན་གསུངས་རེད། སྣང་ཆ་ནི་ཡང་གཅིག་སྒོམ་འོང་དུས་ང་ཚོ་བསྐྱེད་རིམ་སྒོམ་དུས་སྒོམ་རྒྱུ་ཐམས་ཅད་གཅིག་པ་རེད། གཅིག་པ་རབ་རབ་འདྲ་བོ་ཅིག་འོར་ཤི་ཙམ་གྱི་སྒོམ་རྒྱུ་དེ་གི་བསྐྱེད་རིམ་གྱི་གོ་ཆོད་ཀྱི་ཡོད་མ་རེད། བསྐྱེད་རིམ་ཟེར་རྒྱུ་དེ་དེ་ནས་མ་དག་པའི་སྣང་བ་དང་མ་དག་པ་གི་ཞེན་པ་སྦྱང་བའི་ཕྱིར་དུ་དེ་ནི་བསྐྱེད་རིམ་གྱི་རྣམ་པ་དེ་སྒོམ་དུ་དགོས་ཀྱི་རེད། མ་དག་པའི་སྣང་བ་ཕར་སྦྱངས་ནས་དག་པའི་སྣང་བ་འཆར་བར་བྱེད་པ་ལ་ནི་རྣམ་པ་ཤིན་ཏུ་ནས་ཀྱང་གསལ་པོ་ཅིག་སྒོམ་དགོས་ཀྱི་རེད། མ་དག་པའི་གི་ཞེན་པ་དེ་ཕར་སྦྱངས་ནས་དེ་ནི་ད་ལྟ་སྦྱང་བར་བྱ་བའི་ཕྱིར་དུ་ནི་དེ་ནི་རྣམ་དག་དྲན་པ་དེ་དགོས་ཀྱི་ཡོད་གསུངས། རྣམ་དག་དྲན་པ་དང་ང་རྒྱལ་བརྟན་པ་ད་དེ་ཚོ་ཐམས་ཅད་དགོས་ཀྱི་རེད། དེ་ཡིན་ནི་འདི་ནི་སྣང་ཆ་ནི་སྤྱན་གྱི་དཀར་ནག་ཚུན་ཆད་མ་འདྲེས་པ། ད་སྐུ་ལུས་ཀྱི་གཅིག་ན་བཟའ་གི་རི་མོ་ཚུན་ཆད་ཡང་བཀྲ་ལམ་མེ་ཤར་རེ་ཐུབ་ལྟ་དགོས་ཀྱི་རེད། སྟོང་ཆ་ནི་དངོས་པོ་གདོས་བཅས་ཤ་ཁྲག་ནང་ཁྲོལ་ལ་སོགས་པའི་རྣམ་པ་གཅིག་ཤ་ཁྲག་ཡོད་མཁན་ནང་ཁྲོལ་ཡོད་མཁན། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་ཤ་ཁྲག་ཡོད་དེ་རེད། ནང་ཆ་ཡོད་དེ་གི་རེད། དེ་འདྲ་བོ་འདྲ་ཅན་གྱི་སྤྱི་བོ་ལ་སྒོམ་རྒྱུ་གི་རྡོ་རྗེ་སེམས་དཔའ་འོ་དེ་འདྲའི་སྒོམ་རུང་གི་མ་རེད་གསུངས་རེད། རྣམ་པར་གྲུབ་པ་སྤུ་ཙམ་ཡང་མེད་པར་ནམ་མཁའ་ལ་འཇའ་ཚོན་ཤར་བའམ་ཟེར། འཇའ་ཚོན་ལ་ཅི་གང་ཐོགས་རེག་འདྲ་པོ་ཅི་གང་ཡོད་མ་རེད་བ། ཤེལ་གྱི་བུམ་པ་དྲི་མ་མེད་པ་ལྟ་བུ་ད་དེ་འདྲའི་ཅན་གྱི་སྒོམ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ནི་དྲིན་ཅན་རྩ་བའི་བླ་མ་དང་མགོན་པོ་རྡོ་རྗེ་སེམས་དཔའ་གཉིས་སུ་མེད་པའི་རང་བཞིན་ཐུགས་ཡེ་ཤེས་ཀྱི་མཁྱེན་ཆ་དང་བཅས་པས་ཟེར། ད་སོ་སོའི་སྐྱེ་བོ་ལ་སྒོམ་འདུག་རྒྱུ་དེ་འདྲ་དང་རང་གི་རྩ་བའི་བླ་མ་གཉིས་གཅིག་པ་གཅིག་རྐྱང་ཁྱེད་ཀྱིས་ལྟ་ཐུབ་དགོས་ཀྱི་རེད། ད་རང་གི་རྩ་བའི་བླ་མ་ལ་ཡང་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་ཁྱབ་བསྡད་ཡོད་རེད། སྐྱེ་བོ་ལ་སྒོམ་རྒྱུ་གི་རྡོ་རྗེ་སེམས་དཔའ་དེ་ལ་ཡང་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདྲ་གིས་ཁྱབ་བསྡད་རྒྱུ། ཡེ་ཤེས་ཀྱི་མཁྱེན་ཆ་དང་བཅས་པ་ཟེར་ན་འདྲ་མཁྱེན་པས་ཁྱབ་བསྡད་རྒྱུ་ཅན་གྱི་དགོས་ཀྱི་ཡོད་གསུངས་རེད། ད་ད་ལྟ་འདིའི་སྐབས་སུ་ཡིན་ན། དཔེར་ན་སོ་སོའི་གི་སྐྱེ་བོ་ལ་སྒོམ་རྒྱུ་དེ་འདྲ་བྱས་ནས་སྒོམ་དགོས་ཀྱི་རེད། ད་ཡང་དཔེར་ན་གཅིག་ང་ཚོས་ཀྱི་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་གི་ཆོ་ག་དེ་ཚོའི་སྐབས་སུ་ད་བསྐྱེད་རིམ་གསུངས་འདི་ནི་སོ་སོ་རང་ཉིད་ལྷ་ཡི་རྣམ་པ་སྒོམ་དགོས་རྒྱུ་ཅན་གྱི་ཡོད་དེ་དགོས་ར། ད་དེ་བ་གཅིག་པ་རེད། འདིར་སྒོམ་སྟངས་ཐམས་ཅད་འདི་ནང་བཞིན་བྱས་ནས་སྒོམ་དགོས་དགོས་རེད། མཁྱེན་ཆ་དང་བཅས་པས་གསུངས་རེད། བདག་དང་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་རྗེས་སུ་དགོངས་ཏེ་བཞུགས་བསྡད་ཡོད་བསམ། དེའི་སྤྱན་སྔར་དེ་ལ། ད་དེའི་སྤྱན་སྔར་ཟེར་ན་འདྲ། དེའི་མདུན་དུ་རང་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བཟུང་སྟེ་དུས་ད་ལྟ་ལ་ཐུག་གི་བར་དུ། དེ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་དང་། ད་སྡིག་པ་མི་དགེ་བ་བཅུ་དེ་གཙོ་བོ་ཁ་སང་དེ་ནས་ད་ལྟ་ལས་རྒྱུ་འབྲས་ཀྱི་སྐབས་དེ་བ་ལ་ད་ཕྲ་ཞིང་ཞིབ་པ་ཞིག་གསལ་པོ་བྱས་ནས་བཤད་བསྡད་ཡོད་ར། དེ་འདྲའི་གི་སྡིག་པ་མི་དགེ་བ་བཅུ་འདྲ་དང་། དེ་ནི་མཚམས་མེད་པ་ལྔ་ཟེར་འོང་དུས་ད་ཕ་བསད་པ་འདྲ་དང་མ་བསད་པ་འདྲ་དང་། དེ་བཞིན་དུ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་རྒྱུ་འདྲ་བོ་འདྲ་དང་། དེ་ནི་དགེ་འདུན་འཁོར་ལོའི་དབྱེན་བྱེད་རྒྱུ་འདྲ་བོ་འདྲ་དང་། ད་དེ་བཞིན་དུ་དགྲ་བཅོམ་པ་བསད་རྒྱུ་འདྲ་བོ་དེ་ཚོ་ཐམས་ཅད་ལ་ད་མཚམས་མེད་ལྔ་ཟེར་དགོས་རེད། ད་དེ་འདྲའི་གི་སྡིག་པ་ཡང་ང་ཚོ་གྲངས་ཀྱིས་མི་ཆོད་པ་ཅན་གྱིས་བསགས་སྡོད་དགོས་རེད། དེ་བཞིན་དུ་དེ་ནི་སྐྱེ་བ་བཞི་གསུངས། སྐྱེ་བ་བཞི་དང་ལོག་པ་བརྒྱད་ཟེར་གྱི་འདི་ཚོ་ཐམས་ཅད། དེ་ནི་མཁན་པོ་ང་དགའི་ཟིན་བྲིས་ནང་ལོགས་ལ་མར་གསུངས་འདུག་ཨ། སྐྱེ་བ་བཞི་ཟེར་འོང་དུས་ད་མཁས་པའི་གྲལ་གོང་སྐྱེ། སྔགས་པའི་ནོར་སྐྱེ། དགེ་སློང་གི་ཤག་སྐྱེ། སྒྲུབ་པ་པོ་གི་ཟས་སྐྱེ་གསུངས་ཀྱང་རེད། དེ་ཕྱིར་མཁས་པའི་གྲལ་གོང་སྐྱེ་ཟེར་དུས་ད་མཁས་པའི་གང་ཟག་གི་མགོ་ལ་བསྡད་ན་དེ་བོ་ཉེས་པ་ཆེན་པོ་ཅིག་བརྩི་གི་ཡོད་རེད། མཁས་པའི་གྲལ་གོང་སྐྱེ་ཟེར་དུས། དེ་ནི་སྔགས་པའི་ནོར་ཟེར་འོང་དུས་ད་ངོ་མ་གསང་སྔགས་ཀྱི་ལམ་བསྐྱེད་རྫོགས་ལ་བརྩོན་འདུག་མཁན་གྱི་སྔགས་པའི་ད་རྒྱུ་རྫས་དེ་ཚོ་ཐམས་ཅད་འོང་ཅིག་མ་བྱིན་པ་ལེན་རྒྱུ་འདྲ་བོ་ད་དེ་འདྲས་བྱས་ན་དེ་བོ་ཉེས་པ་ཆེན་པོ་ཅན་གྱི་ཡིན་འདུག་དགོས་ས་རེད། དེ་ནི་དགེ་སློང་གི་ཤག་སྐྱེ་ཟེར་འོང་དུས་ད་ཕྱག་འཚལ་མཁན་དགེ་སློང་འཚལ་ས་རང་ལྟ་བུ་ད་དེ་ཡང་དེ་ནི་བསླབ་པ་དམན་པ་འདྲ་བོ་དེ་འདྲས་ཡིན་ན་ནི་དེ་བོ་ཉེས་པ་ཆེན་པོ་ཅན་གྱི་ཡིན་འདུག་དགོས་རེད། དེ་ངས་ཁ་སང་བཤད་པ་ནང་བཞིན་རང་གི་ཕ་ཕྱག་འཚལ་ཤོག་དོ། ད་སོ་སོ་ལས་དམན་ཚིག་གི་ལས་ཕྱག་འཚལ་ཤོག་དོ། དེ་ལས་ཉེས་པ་པོ་ཟེར་ཡ་ཡོད་མ་རེད། ཕ་རོལ་པོ་གི་ཚུར་རང་ལ་ཕྱག་འཚལ་འོང་དུས་སོ་སོ་རང་བས་ཀྱང་ཕ་རོལ་པོ་དེ་སྤངས་རྟོགས་ཀྱི་ཡོན་ཏན་བསོད་ནམས་དབང་ཐང་ཆེ་བ་ཅན་གྱི་ཡིན་ན་ནི་སོ་སོ་རང་ལ་ཉེས་པ་ཕོག་དུས་བཟོ་འགྲོ་གི་རེད། དེ་ཡིན་དུས་འདི་ནི་ཡང་དགེ་སློང་གི་ཤག་སྐྱེ་ཟེར་རྒྱུ་རེད། དེ་ནི་སྒྲུབ་པ་པོ་གི་ཟས་སྐྱེ་ཟེར་འོང་དུས་ད་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་ཟས་ཡོད་ཚད་ལ་གོ་རྒྱུ་མེད་གསུང་བ་རེད། ད་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་གི་ད་ཟས་ཀྱི་ཚོད་ཅིག་ཡོད་རེད་བ། ད་ངས་ཟས་འདི་ལ་བརྟེན་ནས་ངས་ཟླ་བ་འདི་ག་ཚོད་ཀྱི་ངས་དེ་ནི་མཚམས་སྒྲུབ་པ་བྱེད་ཐུབ་ཀྱི་འདུག་བསམ། དེ་འདྲ་བའི་གི་ད་ཟས་དེ་འདྲས་དེ་ནི་གཞན་གྱི་ཟ་རྒྱུ་འདྲ་བོ་དེ་འདྲས་བྱས་ནས་ད་ཁོ་ཟླ་བ་འདི་ག་ཚོད་ཀྱི་མཚམས་སྡོད་ཐུབ་ཀྱི་འདུག་བསམ་རྒྱུ་གི་ད་དུས་ཚོད་ལྟར་དུ་སྡོད་མ་ཐུབ་པ་ཅན་གྱི་བྱུང་། ཁོ་མཚམས་ལ་བར་ཆད་བྱུང་འགྲོ་དུས་དེའི་རྒྱུ་མཚན་གྱིས་དེ་ནི་སྒྲུབ་པ་པོ་གི་ཟས་སྐྱེ་ཟེར་གྱི་ཡོད་རེད། ད་དེ་ཚོ་ཐམས་ཅད་ལ་དེ་ནི་སྐྱེ་བ་བཞི་ཟེར་འགྲོ་གི་འདུག་དེ་ནི་ལོག་པ་བརྒྱད་ཟེར་འོང་དུས་གཙོ་བོ་དེ་ནི་དཀར་པོ་དགེ་བའི་ཕྱོགས་དེ་ཚོ་ལ་སྨད་ར་གཏོང་། དེ་ནི་ནག་པོ་སྡིག་པའི་ཕྱོགས་དེ་ཚོ་ལ་བསྟོད་ར་བརྒྱབ། དེ་ནི་དགེ་བ་སྒྲུབ་མཁན་གྱི་གང་ཟག་གི་ཚོགས་བསགས་པ་ལ་བར་དུ་གཅོད། དེ་ནི་དད་པ་ཅན་གྱི་དགེ་བ་སྒོམ་པ་ལ་ད་དད་པ་ཅན་གྱི་དགེ་བའི་ཉམས་ལེན་བྱེད་པ་ལ་དེ་ནི་ཚིག་མི་སྙན་པ་བརྗོད་ནས་དད་པ་ཅན་གྱི་གང་ཟག་དེ་ཚོ་ཡང་ཐུགས་དཀྲུག་བཞག་རྒྱུ་རེད། ད་སེམས་དཀྲུག་པ་དེ་ཚོ་ཡང་དེ་ནི་ལོག་པ་ཟེར་གི་ལོག་པ་བརྒྱད་ཀྱི་ནང་ལ་བརྩི་འགྲོ་གི་རེད། དེ་ལོག་པ་བརྒྱད་ཀྱི་ནང་ནས་བཞི་དེ་རེད། དེ་ནི་ཕྱི་མ་བཞི་ཟེར་ཡ་ཅན་ཡོད་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་ཞལ་ཕྱེ་བའི་སྐབས་སུ་དེའི་ཚོགས་གྲལ་ལ་དེ་ནི་འཐབ་རྩོད་འདྲ་དང་ངན་ཤག་འདྲ་དང་རྩོད་པ་དེ་འདྲ་བྱས་ནས་ད་ཕན་ཚུན་གྱི་རྡོ་རྗེའི་མཆེད་ལྕམ་ཕན་ཚུན་འཐབ་འཛིང་བྱེད་རྒྱུ། རྩོད་པ་རྒྱབ་རྒྱུ། ཁ་ཤགས་བཀྱེ་རྒྱུ། ད་དེ་འདྲའི་བྱ་མི་རུང་གསུང་རྒྱུ་རེད། དེ་འདྲའི་བྱ་ན་དེ་ནི་བླ་མ་དང་དཀྱིལ་འཁོར་གྱི་ལྷ་དང་མཆེད་ལྕམ་དང་དེ་ནི་དཀྱིལ་འཁོར་དེ་ཚོ་ཐམས་ཅད་རལ་འགྲོ་གི་ཡོད་གསུང་བ་རེད། དེ་ཚོ་ཐམས་ཅད་རལ་འགྲོ། ད་བླ་མ་དང་གཅིག་ཡི་དམ་གྱི་ལྷ་དང་གཉིས། མཆེད་ལྕམ་དང་གསུམ། དཀྱིལ་འཁོར་དང་བཞི་སྟེ་དེ་ནི་རལ་བའི་ དེ་ཉེས་པ་ཆེན་པོ་ཅན་གྱི་ཕོག་འགྲོ་གི་རེད། དེ་ཚོ་ཐམས་ཅད་ལ་དེ་ནི་ལོག་པ་བརྒྱད་ཟེར་གི་རེད། དེ་ཕྱིར་སོ་སོར་ཐར་པའི་སྡོམ་པ། ད་ད་ལྟ་སྡོམ་པ་དང་འགལ་བ། ནང་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དང་འགལ་བ། དེ་ནས་འཇིག་རྟེན་པ་གི་མནའ་ཟོས་བཞག་རྒྱུ། རྫུན་བཤད་པ། ཁྲེལ་དང་ངོ་ཚ་ཉམས་ཟེར། ཁྲེལ་དང་ངོ་ཚ་ཐམས་ཅད་སྤངས་ནས། ད་ཅི་ངོ་ཚ་ཁྲེལ་མེད་ཟེར་འོང་དུས་འཇིག་རྟེན་པའི་གི་དབང་དུ་བཏང་བཞག་ན་ཡང་། ད་ངོ་ཚ་ཁྲེལ་མེད་དེ་ནི་སྨད་པའི་གནས་རེད་འདོད་གི་རེད། སྡིག་པའི་དབང་དུ་བཏང་བཞག་ནའང་ད་རང་ངོར་ལ་བལྟས་ན་ངོ་ཚ་མི་ཤེས་མཁན། གཞན་གྱིས་ཁྲེལ་ཡོང་བསམ་པ་གི་བསམ་མནོ་རྩ་ནས་མེད་མཁན་གྱི་གང་ཟག་དེ་ཚོ་གིས་ད་སྡིག་པའི་ལས་བསགས་པ་ལ་ཡ་ང་བག་ཚ་རྩ་ནས་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་བའི་དེ་ནི་ངོ་ཚ་དང་ཁྲེལ་ཉམས་པ་སོགས་སྡིག་པའི་ལས་བསགས་ཚད་ཐམས་ཅད་དངོས་སུ་བློ་ལས་དྲན་ན་ཐམས་ཅད་བློ་ཐོག་ལ་ཡང་བླང་། བློ་གིས་བླང་བ་ཙམ་མ་ཟད་པ་གི་ངག་ནས་བརྗོད་དགོས་ཀྱི་རེད། བླང་སྟེ་ད་བླ་མ་རྡོ་རྗེ་སེམས་དཔའ་ལ་ནི་ཅི་ངག་ནས་མ་བརྗོད་ནའང་བླ་མ་རྡོ་རྗེ་སེམས་དཔའི་མངོན་ཤེས་ཀྱིས་མཁྱེན་འདུག་ག་ར། སོ་སོའི་བློ་ཐོག་ལ་ཚུར་བླང་ཞུ་དོ། བླ་མ་རྡོ་རྗེ་སེམས་དཔའི་སྤྱན་སྔར་རང་ཉིད་ངོ་ཚ་དང་འཇིགས་སྐྲག་དང་སྔར་བྱས་ཀྱི་སྡིག་པ་ལ་འགྱོད་པ་དང་བཅས་ཤ་ཟིང་སྤུ་ཟིང་ཟེར་འོང་དུས་ད་མི་ཉེས་པ་ཆེན་པོ་ཅན་གྱི་དེ་ནི་དཔོན་འདྲ་པོ་དེ་འདྲའི་གི་མདུན་ལ་སླེབས་འོང་དུས་དེ་ནི་སྐྲག་སྐྲག་འདར་འདར་བྱེད་རྒྱུ་དེ་ལ་ཤ་ཟིང་སྤུ་ཟིང་ཟེར་གི་རེད། དེ་འདྲ་བའི་སྒོ་ནས་དེ་ནི་མཐོལ་ལོ་བཤགས་སོ་སྙམ་པ་དང་གསུངས་རྒྱུ་རེད། དེ་བཞིན་དུ་རང་གི་ཡིད་ལ་མི་དྲན་པ་གི་ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ཚུན་ཆད་ནས་བསགས་པའི་སྡིག་པ་ཡང་དུ་མ་ཞིག་ཡོད་ངེས་པས། དེ་དག་ཐམས་ཅད་ཡང་མི་འཆབ་བོ། མི་སྦེད་དོ། མཐོལ་ལོ་བཤགས་སོ། བཟོད་པར་གསོལ་ལོ། སྡིག་པ་དང་སྒྲིབ་པ་དེ་ཐམས་ཅད་དུས་ད་ལྟ་ཉིད་དུ་མྱུར་བ་ཉིད་དུ་འདུག་ས་འདི་རུ་ལྷག་མ་ཙམ་ཡང་མེད་པར་བྱང་ཞིང་དག་པར་ཞིག་ད་བླ་མ་རྡོ་རྗེ་སེམས་དཔའ་ཁྱེད་ཀྱི་ཐུགས་རྗེ་མ་ཆུང་སྙམ་པ་དེ་ནི་སུན་འབྱིན་པའི་སྟོབས་རེད་གསུངས་ཡ་རེད། སུན་འབྱིན་པའི་སྟོབས་རེད་འདུག་ག་རེད། ད་སྔོན་ཆད་ནས་སྡིག་པ་བདག་མི་ཤེས་རྨོངས་པའི་དབང་གིས། ད་སྔོན་དུ་ནི་ང་མི་ཤེས་རྨོངས་པའི་དབང་གིས་དེ་སྡིག་པ་དང་མི་དགེ་བའི་ལས་དེ་བསགས་པ་ལགས་ཀྱིས། ད་ནི་དྲིན་ཆེན་བླ་མའི་ཐུགས་རྗེ་ལ་བརྟེན། དེ་ནི་ཁེ་ཉེན་ཡང་ཤེས་ཟེར། སྡིག་པ་བསགས་ན་ཉེས་པ་ཆེན་པོ། དགེ་བ་བསྒྲུབས་ན་ཕན་ཡོན་ཆེན་པོ། དེ་འདྲ་ཡོད་པ་ཤེས་པའི་རང་བཞིན་ཅན་ཡིན་པས། ད་ཕྱིན་ཆད་ནས་སྲོག་ལ་བབ་ཀྱང་ངས་སྡིག་པའི་ལས་ད་དེ་ལྟ་བུ་ཞིག་མི་བགྱིད་དོ་སྙམ་པ་ནི་གདམས་པའི་སྟོབས་ཏེ་གསུངས་རྒྱུ་རེད། དེ་ལྟ་བུའི་དག་པ་དྲན་པའི་ངང་ནས་ཟེར་ན་ཡང་འདྲ། གཉེན་པོ་སྟོབས་བཞི་ཚང་བའི་ངང་ནས་དེ་དང་པོ་སོ་སོའི་སྤྱི་བོར་ལ་དེ་བླ་མ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་རེད། ད་སྒོམ་རྒྱུ་གི་སྒོམ་ནས་དེ་ནི་གཞུག་ལས་ངག་འདོན་དེ་མ་འདོན་ནའང་ཆོག་གི་རེད། ཡང་ངག་འདོན་འདོན་པ་དང་སྦྲགས་ནས་སྒོམ་ནའང་ཆོག་གི་རེད། ད་བདག་ཉིད་ཐ་མལ་སྤྱི་བོར་ཟེར་རྒྱུ་ངག་འདོན་དེ་རེད་བ། དེ་ནས་བཟུང་སྟེ་མ་ལུས་བྱང་བར་མཛད་དུ་གསོལ་ཞེས་བརྗོད། དེ་ནས་རྡོ་རྗེ་སེམས་དཔའ་རེད་ཞེས་བརྗོད་གསུངས་ཡ་རེད། དེ་ཡན་ཆད་ཀྱིས་ད་བླ་མ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་གི་ཆ་དེ་འདྲ་ཞུས་ཟིན་རེད། དེ་འདི་ནས་མ་ད་ཡང་སྙིང་ཡི་གེ་བརྒྱ་པ་བཟླ་རྒྱུ་གི་ཆ་དེ་ཚོ་རེད་འདུག་དེ་ཕྱིར་ད་དེ་རིང་དེ་རང་ལ་མཚམས་བཅད་རེད་དེ་གི་རེད། དེ་འདྲ་བའི་སྡིག་སྒྲིབ་དེ་སྦྱོང་བར་བྱེད་པ་ལ་ཡང་ད་སྡིག་སྒྲིབ་སྦྱོང་བར་བྱེད་པའི་ཐབས་མདོ་ཡི་སྐབས་ནས་དེ་ནི་བསྟན་བཞག་རྒྱུ་དང་། དེ་བཞིན་དུ་རྒྱུད་སྡེ་གི་སྐབས་ནས་བསྟན་བཞག་རྒྱུ། ད་སྡིག་སྒྲིབ་སྦྱོང་བའི་ཐབས་དེ་བསམ་གྱིས་མི་ཁྱབ་པ་ཅན་གྱིས་གསུངས་བཞག་རེད། གསུངས་བཞག་རྒྱུ་ཡོད་ན་ཡང་དེའི་ནང་ནས་ད་མཆོག་ཏུ་གྱུར་པ་དེ་དེ་བླ་མ་རྡོ་རྗེ་སེམས་དཔའ་སྤྱི་བོ་ལ་སྒོམ་རྒྱུ་དང་། དེ་ནི་ངག་ནས་ཡང་སྙིང་ཡི་གེ་བརྒྱ་པ་བཟླ་རྒྱུ་དེ་རེད་དེ་གི་རེད། དེ་ཡིན་དུས་ད་ལྟ་འདིའི་སྐབས་སུ་ཡང་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཐབས་སུ་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་གསུངས་ཡ་རེད། ད་དེ་ལ་ཡང་སྡིག་སྒྲིབ་སྦྱོང་བར་བྱེད་པ་ལ་སྔོན་དུ་དེ་ནས་སྟོབས་བཞི་ངེས་པར་དུ་ཚང་ཐུབ་དགོས་ཀྱི་ཡོད་གསུངས་པ་རེད། ད་སྟོབས་བཞི་ངེས་པར་དུ་ཚང་ཐུབ་དགོས་པའི་ཚུལ་གྱིས་བཤད། དེའི་རྗེས་སུ་དེ་ནི་དངོས་སུ་དེ་ནི་སྡིག་པའི་གཉེན་པོ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བསྟན་ཡ་རེད། ད་དེ་འདྲའི་གཉིས་ཀྱི་ནང་ནས་ད་གཉེན་པོ་སྟོབས་བཞི་ད་ཚང་བའི་ཚུལ་དེ་ཚོ་ཚང་དགོས་པའི་ཚུལ་དེ་ཚོ་ད་ཞུས་ཟིན་རེད། ཞུས་ཟིན་ནས་ད་དེ་རིང་གི་སྐབས་སུ་བབ་པ་ནི། དངོས་སུ་ད་སྡིག་སྒྲིབ་སྦྱོང་བའི་གཉེན་པོ་ད་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་ཡང་སྙིང་ཡི་གེ་བརྒྱ་པ་ད་བཟླ་བའི་ཚུལ་དེ་ཚོ་བསྟན་དགོས་རེད། ད་དེ་ལ་ཡང་ད་འགའ་ཞིག་གོང་དུ་ཞུས་ཟིན་པའི་དབང་དུ་བཏང་། ད་དེ་རིང་གི་སྐབས་སུ་བབ་པ་རེད། ད་རང་གི་སྤྱི་བོ་ན་བླ་མ་རྡོ་རྗེ་སེམས་དཔའ་ཡབ་ཡུམ་དེ་གསལ་བཏབ། དེ་གསལ་བཏབ་ནས་དེ་ནས་དེའི་རྡོར་སེམས་ཡབ་ཡུམ་གཉིས་སུ་མེད་པའི་ཐུགས་ཀར་ཟེར་རྒྱུ་རེད། ད་ཡབ་དང་ཡུམ་གཉིས་སུ་མེད་ཟེར་འོང་དུས་ཡབ་ཡུམ་མཉམ་པར་སྦྱོར་བའི་ཆ་དེ་ལ་དེ་ནས་ཡབ་ཡུམ་གཉིས་སུ་མེད་ཟེར་རེད། ད་དེའི་གཉིས་སུ་མེད་པའི་དེ་ནས་ཐུགས་ཀར་ཟེར་འོང་དུས་ད་གཙོ་བོ་ཡབ་རྡོ་རྗེ་སེམས་དཔའ་གི་དེ་ནས་ཐུགས་ཀར་ལ་དེ་ནས་ཟླ་བའི་དཀྱིལ་འཁོར་ཆེ་ཆུང་ཡུངས་དཀར་སླེབས་པ་ཙམ་གྱི་སྟེང་དུ་ཟེར་གྱི་རེད། ད་ཡུངས་དཀར་མར་མནེམ་ནས་ལེབ་ལེབ་བཟོ་བཞག་རྒྱུ། ད་ཡུངས་དཀར་མར་མནེམ་ནས་ལེབ་ལེབ་བཟོ་ཤོག་དོ། ད་དེ་ཆེན་པོ་ཅིག་ཡོད་མ་རེད་བ། འོ་དེ་ནང་བཞིན་པ་གི་ད་ཟླ་བའི་དཀྱིལ་འཁོར་དེ་ནས་ཆེ་ཆུང་ཡུངས་དཀར་སླེབས་པ་ཙམ་ཅན་གྱི་དེ་ནས་རྡོ་རྗེ་སེམས་དཔའི་ཐུགས་ཀར་ལ་བསྒོམ། དེའི་སྟེང་དུ་དེ་ནས་རྡོ་རྗེ་སེམས་དཔའ་གི་ད་ས་བོན་དེ་ནས་ཧཱུྃ་ཡིག་རེད། དེ་ཕྱིར་ཧཱུྃ་ཡིག་དཀར་པོ་རེད། ད་ཡུངས་དཀར་སླེབས་པ་ཙམ་གྱི་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ན་ལ་ད་ཡི་གེ་ཧཱུྃ་ཡིག་གི་གསལ་བཏབ་དགོས་དུས་ད་ཧཱུྃ་ཡིག་དེའང་ཤིན་ཏུ་ནས་ཀྱང་ཕྲ་བ། དེའང་དཔེར་ན་སྤུ་གི་རྩེ་མོ་གི་བྲིས་རྒྱག་རྒྱུ་ནང་བཞིན་རེད། ད་སྤུ་གི་རྩེ་མོ་གི་གཅིག་ཧཱུྃ་ཡིག་གི་བྲིས་ཤོག་དང་དེའི་ཧཱུྃ་ཡིག་དེ་ལ་ཆེན་པོ་གང་ཡང་མཐོང་ཐུབ་ཀྱི་མ་རེད་བ། དེ་ནང་བཞིན་པ་བྱས་ནས་ཧཱུྃ་ཡིག་དཀར་པོ་སྤུས་བྲིས་པ་ལྟ་བུ་ཅན་གྱི་གསལ། ད་དེའི་ཧཱུྃ་གི་དེ་འདྲའི་གི་ཧ་ཁོ་རང་གི་ཁ་གཏད་ས་དེ་རང་གི་མདུན་གྱི་ཕྱོགས་ལ་ཕར་ཁ་གཏད་དགོས་ཀྱི་རེད། དེ་ནས་དེའི་ཧཱུྃ་ཡིག་དེ་གི་མཐའ་སྐོར་ལ་དེ་ནས་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་ཡག་གི་དེ་ནས་ཡི་གེ་བརྒྱ་པ་དེ་དང་པོ་ངག་ནས་ཚར་གཅིག་བརྗོད། ངག་ནས་ཚར་གཅིག་བརྗོད་པ་དང་མཐུན་པར། དེ་ནས་ཨོཾ་དེ་ད་གཙོ་བོ་མདུན་དུ་བྱས་ནས། དེ་ནས་ཡི་གེ་བརྒྱ་པ་དེ་འདྲ་གི་ད་མཐའ་ལ་བསྐོར་དགོས་ཀྱི་རེད། ད་ཧཱུྃ་ཡིག་དེ་སྤུས་བྲིས་པ་ཙམ་གྱིས་ཀྱི་སྒང་ནས་དེ་ནི་ཤིན་ཏུ་ཕྲ་བ་ཡིན་པ་ནང་བཞིན་བྱས་ནས་དེ་ནི་ཡི་གེ་བརྒྱ་པ་དེའང་ཤིན་ཏུ་ནས་ཀྱང་ཕྲ་བ་ཅན་གྱི་གསལ་བཏབ་དགོས་ཀྱི་རེད། མཐའ་སྐོར་དུ་ཡི་གེ་བརྒྱ་པ་ར་ལོངས་པ་ལྟ་བུ་ཡི་གེ་ཐམས་ཅད་ལེབ་ལེབ་འདྲ་པོ་དང་མར་ས་ལ་བཞག་རྒྱུ་འདྲ་པོ་དེ་འདྲ་མ་ཡིན་པ་ཡི་གེ་ཐམས་ཅད་ཡར་གྱེན་དུ་ལོངས་བཞག་རྒྱུ་ཅན་གྱི་དགོས་ཀྱི་རེད། ར་ལོངས་པ་ཟེར་བ་འདི་ད་ཡི་གེ་ཐམས་ཅད་གཅིག་གིས་གཅིག་ལ་མ་རེག་ཙམ་དུ། དེ་ནས་ད་བསྐོར་བ་ཅན་གྱི་གསལ་བཏབ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་འདྲ་བོ་དེ་ནས་ཐུགས་ཀའི་སྔགས་ཕྲེང་འདི་ཤིན་ཏུ་ནས་ཀྱང་ཕྲ་བ་གསལ་བཏབ་དགོས་པའི་རྒྱུ་མཚན་གང་རེད་ཟེར་ན། དེ་ནས་ད་གཞི་སེམས་ཅན་གྱི་གནས་སྐབས་ཡིན་ན་ཡང་འདྲ། མཐར་ཐུག་སངས་རྒྱས་པའི་གནས་སྐབས་ཡིན་ན་ཡང་འདྲ། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནས་ད་འབྱུང་བ་ལྔ་གི་དྭངས་མ་ད་ཤིན་ཏུ་དྭངས་མ་དེ་འདྲའི་ཅན་གྱི་ཡེ་ནས་རང་ཆས་སུ་གནས་སྡོད་ཀྱི་ཡོད་རེད། གཞི་སེམས་ཅན་གྱི་གནས་སྐབས་ན་ཡང་དེ་འདྲ་བའི་དེ་ནི་འབྱུང་ལྔའི་དྭངས་མ་ཤིན་ཏུ་ཕྲ་བ་ཅན་གྱི་ཡོད་སྡོད་ཀྱི་ཡོད་རེད། མཐར་ཐུག་སངས་རྒྱས་པའི་གནས་སྐབས་ནའང་དེ་འདྲ་བའི་འབྱུང་ལྔའི་དྭངས་ཆ་དེ་ལས་དེ་ནི་གཞན་དུ་མ་གྱུར་པ། ད་དེ་ཡེ་ནས་གནས་པ་ལྟར་དུ་དེ་ནི་སངས་རྒྱས་ཀྱི་གནས་སྐབས་ནའང་རང་ཆས་སུ་ལྡན་རྒྱུ་ཅན་གྱི་ཡིན་འདུག་གི་རེད། ད་དེ་འདྲ་བའི་འབྱུང་ལྔའི་དྭངས་མ་ཤིན་ཏུ་ཕྲ་བ་དེ་བརྟེན་བྱས་ནས་དེ་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཆ་དེ་འདྲ་བསྟན་འདུག་གི་རེད། དེ་ཕྱིར་ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་ཡེ་ཤེས་དེ་འདྲ་གི་རྟེན་འབྱུང་བ་ལྔ་གི་དྭངས་ཆ་ཤིན་ཏུ་ཕྲ་བ་དེ་རེད་འདུག་གི་རེད། བརྟེན་པ་དེ་ནི་བདེ་བར་གཤེགས་པའི་སྙིང་པོ་ཡེ་ཤེས་ཀྱི་ཆ་དེ་རེད་འདུག་ད་དེ་ཡང་རྟེན་དང་བརྟེན་པ་གསུང་རྒྱུ་དེ་ད་ང་ཚོས་དཔེར་ན་ཁར་གཞོང་འདྲ་པོ་གཅིག་གི་ནང་ལོགས་ལ་གཅིག་འབྲུ་རིགས་འདྲ་པོ་འདྲ་དེ་འདྲས་བླུགས་ནས་ད་བླུགས་བཞག་ན་ད་འབྲུ་རིགས་དེ་ཁར་གཞོང་ལ་བརྟེན་ཟེར་འདྲ་པོ་འདྲ་དང་ཅོག་ཙེ་འདྲ་པོ་གཅིག་གི་སྟེང་དུ་ཕོར་པ་གཅིག་བཞག་ཡིན་ན་ད་ཕོར་པ་དེ་ཅོག་ཙེ་ལ་བརྟེན་ཟེར་ནས་དེ་དུས་རྟེན་བརྟེན་པ་ཟེར་གྱིས་བཤད་རྒྱུ་རེད། དེའི་རྟེན་བརྟེན་པ་དེ་གཉིས་དེ་ནི་ཐ་དད་རེད་འདུག་གི་ར། ཅོག་ཙེ་དང་ཕོར་པ་གཉིས་ཐ་དད་རེད་འདུག་ཐ་དད་ཡིན་ན་ཡང་ཁོ་རྟེན་དང་བརྟེན་པ་ཟེར་རྒྱག་འགྲོ་གི་རེད། ད་ད་ལྟ་འབྱུང་ལྔའི་དྭངས་མ་གི་ཆ་དེ་ལ་ཁམས་བདེ་བར་གཤེགས་པའི་སྙིང་པོའི་ཡེ་ཤེས་དེ་བརྟེན་ཟེར་འོང་དུས་ད་ཐ་དད་ཀྱི་ཚུལ་དུ་བརྟེན་བཞག་རྒྱུ་མིན་གསུང་བ་རེད། ཤེལ་གྱི་གོང་བུ་ལ་འོད་བརྟེན་པ་ལྟ་བུ་གསུང་བ་རེད། ཤེལ་གྱི་གོང་བུ་ལ་འོད་དེ་བརྟེན་འོང་དུས་འོད་དང་ཤེལ་གྱི་གོང་བུ་གཉིས་སོ་སོ་དབྱེ་དགོས་ན་དབྱེ་རྒྱུ་ཅི་ཡོད་མ་རེད་བ། འདི་འོད་རེད། འདི་ལས་ལོགས་སུ་གྱུར་པའི་ཤེལ་གྱི་གོང་བུ་རེད་ཟེར་ནས་བཞག་དགོས་ན་བཞག་རྒྱུ་ཅི་གང་ཡོད་མ་རེད། དཔེ་དེ་ནང་བཞིན་པ་བྱས་ནས་ད་རྟེན་དང་བརྟེན་པའི་ཐ་སྙད་དེ་བཏགས་སྡོད་ཀྱི་ཡོད་རེད་མ་གཏོགས་དོན་ཤེལ་གྱི་གོང་བུ་ལ་འོད་བརྟེན་པ་ལྟ་བུ་ཅན་གྱི་དེ་གོ་བ་ལེན་དགོས་ཀྱི་ཡོད་གསུང་བ་རེད། ད་ ད་དེ་གཞི་སེམས་ཅན་གྱི་གནས་སྐབས་ནའང་ཡོད་བསྡད་ཀྱི་ཡོད་རེད། མཐར་ཐུག་སངས་རྒྱས་ཀྱི་གནས་སྐབས་ནའང་ཡོད་བསྡད་ཀྱི་ཡོད་རེད། དེ་འདྲ་བའི་འབྱུང་ལྔའི་དྭངས་མ་ཤིན་ཏུ་ཕྲ་བ་དེ་མཚོན་བྱེད་ལ་དེ་ནི་ཐུགས་ཀའི་ས་བོན་གྱི་ཡི་གེ་གསལ་བཏབ་རྒྱུ་དང་སྔགས་ཕྲེང་གསལ་བཏབ་རྒྱུ་དེ་ཡིན་དུས་རེད། ད་ང་རང་ཚོ་བསྐྱེད་རིམ་གྱི་ཉམས་ལེན་བྱེད་འོང་དུས་ཡང་དེ་ནི་ཡི་དམ་གྱི་ལྷ་སོ་སོའི་ཐུགས་ཀ་ལ་སྔགས་ཕྲེང་གསལ་བཏབ་པའི་གནས་སྐབས་ནའང་ཤིན་ཏུ་ནས་ཀྱང་ཕྲ་བ་ཅིག་གསལ་བཏབ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་སྦོམ་པོ་ཟེར་ཡ་འདྲ་འདྲ་ཆེན་པོ་ཟེར་ཡ་འདྲ་བོ་དེ་འདྲ་བྱས་ནས་གསལ་བཏབ་པའི་ཚུལ་དེ་འདྲ་ཡོད་མ་རེད། དེའི་རྒྱུ་མཚན་གང་རེད་ཟེར་ན། སྔགས་ཕྲེང་དེ་གི་འབྱུང་ལྔའི་དྭངས་མ་ཤིན་ཏུ་ཕྲ་བ་དེ་མཚོན་བྱེད་རེད་དེ་གི། འབྱུང་ལྔའི་དྭངས་མ་ཤིན་ཏུ་ཕྲ་བ་ཟེར་རྒྱུ་དེ་འདི་ད་ཡོད་རེད་ཟེར་ན་ནི། ང་རང་ཚོ་ཆུ་བུར་གྱི་མིག་གིས་མཐོང་ཐུབ་པ་འདྲ་བོ་དེ་འདྲའི་ཡོད་གང་ཡང་ཡོད་མ་རེད། མེད་རེད་ཟེར་ན་ཡང་སངས་རྒྱས་ཀྱི་དེ་ནི་ཡེ་ཤེས་ཀྱི་ངོ་ལ་ནི་སྣང་ཐུབ་ཀྱི་ཡོད་རེད། དེ་འདྲ་བའི་དེ་ནི་ཤིན་ཏུ་ཕྲ་བ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། ད་མཐར་ཐུག་རྫོགས་པ་ཆེན་པོའི་སྐབས་སུ་ནི་དེ་འདྲ་བའི་ད་འབྱུང་ལྔའི་དྭངས་མ་ཤིན་ཏུ་ཕྲ་བ་དེ་ལ་དེ་ནི་རིག་པ་ད་ཡེ་ཤེས་ཀྱི་ཆ་དེ་བསྟན་གྱི་ཡོད་གསུངས་ནས། ད་གཉིས་སྣང་ན་རིག་པ་གནས་ཟེར་རྒྱུ་དེ་འདྲ་བ་གཙོ་བོ་དེའི་དོན་དག་དེ་ལ་གསུངས་འགྲོ་གི་ཡོད་རེད། ད་དེ་འདྲ་བའི་འབྱུང་ལྔའི་དྭངས་མ་ཤིན་ཏུ་ཕྲ་བ་དེ་མཚོན་པའི་ཆེད་དུ་དེ་སྔགས་ཕྲེང་གི་ཡི་གེ་གསལ་བཏབ་དུས་སྔགས་ཕྲེང་གི་ཡི་གེ་དེ་ཚོ་ཤིན་ཏུ་ནས་ཀྱང་ཕྲ་བ་ཅིག་དགག་མི་ཐུབ་བལྟ་དགོས་རེད། ད་དང་པོ་ནས་ཅིག་ཕྲ་བ་དགག་མ་ཐུབ་ནའང་དང་པོ་དེ་ཚོ་སྦོམ་པོ་འདྲ་བོ་འདྲ་བྱས། དེ་ནས་དེ་ལས་རིམ་པ་བཞིན་དུ་བསྟན་ཆ་ཐབས་འོང་དུས་དེ་ནས་ཇེ་ཕྲ་ཇེ་ཕྲ་བྱས་ནས་མཐའ་མ་མཐའ་མ་ད་ལྟ་བཤད་མ་ཐག་པ་ནང་བཞིན་ད་ཟླ་བའི་དཀྱིལ་འཁོར་ཡིན་ན་ཡང་ཡུངས་འབྲུ་མར་མནན་རྒྱག་རྒྱུ་གི་ཆེ་ཆུང་ཙམ། སྔགས་ཀྱི་ཡི་གེ་ཡིན་ན་ཡང་སྤོས་བྲིས་པ་ནང་བཞིན་ཤིན་ཏུ་ནས་ཀྱང་ཕྲ་བ་ཅན་གྱི་དེ་གསལ་བཏབ་ཐུབ་བལྟ་དགོས་ཀྱི་ཡོད་གསུངས་པ་རེད། དེ་དེ་འདྲའི་བྱས་ནས་བསྐོར་བར་བསམ། དེ་ནས་རང་གི་ངག་ནས་ཡང་ཡི་གེ་བརྒྱ་པ་འདོན་དགོས་རེད། ངག་ནས་ཡི་གེ་བརྒྱ་པ་འདོན་རྒྱུ་འདི་ཡང་ད་རྡོ་རྗེ་སེམས་དཔའ་ལ་གསོལ་འདེབས་ཀྱི་ཚུལ་དུ་འདོན་དགོས་རེད། དཔེར་ན་ང་རང་ཚོ་གི་ཚིག་བདུན་བླ་སྒྲུབ་ཀྱི་སྐབས་སུ་ད་ཚིག་བདུན་གསོལ་འདེབས་རེད། བཛྲ་གུ་རུ་འདོན་རྒྱུ་དེ་ནས་ཡང་ད་གུ་རུ་རིན་པོ་ཆེ་ལ་གསོལ་འདེབས་ཀྱི་ཚུལ་དུ་འདོན་འགྲོ་གི་རེད། བླ་མའི་རྣལ་འབྱོར་གྱི་སྐབས་སུ་ད་བཛྲ་གུ་རུ་བགྲང་རྒྱུ་འདི་ཡང་གསོལ་འདེབས་ཀྱི་ཚུལ་དུ་བགྲང་འགྲོ་གི་རེད། དེ་ནང་བཞིན་པ་བྱས་ནས་ཡི་གེ་བརྒྱ་པ་ངག་ནས་འདོན་འདོད་ཀྱི་དེའང་ད་སོ་སོའི་སྤྱི་བོ་ན་བསྒོམས་པའི་བླ་མ་རྡོ་རྗེ་སེམས་དཔའ་ཡབ་ཡུམ་ལ་གསོལ་འདེབས་ཀྱི་ཚུལ་དུ་དེ་ནི་འདོན་འདུག་གི་ཡོད་རེད། དེ་བྱས་ནས་དེ་ནི་ཚུལ་དུ་བཟླས་པས་ཟེར་ཡ་རེད། དེ་གསོལ་འདེབས་ཀྱི་ཚུལ་དུ་བཟླས་འོང་དུས་དེ་ནི་ཡིག་འབྲུ་རྣམས་ལས་ཐུགས་རྗེ་ཡེ་ཤེས་ཀྱི་བདུད་རྩི། དེ་ནི་ཆབ་རོམ་མེ་ཞུ་བ་ལས་ཆུ་ཡི་ཐིགས་པ་ལྟར་དུ་གསུངས་ཡ་རེད། ད་ཆབ་རོམ་ལ་དྲོད་ཕོག་འོང་དུས་དེ་ནི་རིམ་པ་བཞིན་དུ་མར་ཞུ་ནས་ད་ཐིགས་པ་ཧྲམ་ཧྲམ་གྱི་ཆགས་འོང་གི་རེད། དེ་ནང་བཞིན་པར་བྱས་ནས་ད་ངག་ནས་ཡི་གེ་བརྒྱ་པ་དེ་དེ་ནི་གསོལ་འདེབས་ཀྱི་ཚུལ་དུ་འདོན་འོང་དུས་དེ་ནི་སྤྱི་བོ་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀའི་སྔགས་ཕྲེང་གི་ཡི་གེ་དེ་ཚོ་ལ་དེ་ནི་བདུད་རྩི་དེ་འདྲ་ཡང་དཔེར་ན་ཆབ་རོམ་ལ་དེ་ནས་དྲོད་ཕོག་ནས་ཞུ་བ་ནང་བཞིན་བྱས་ནས་དེ་བདུད་རྩི་གི་ཐིགས་པ་དེ་ཧྲབ་ཧྲབ་ཧྲབ་ཟེར་ནས་དེ་ནི་མར་བབས་པར་དེ་འདྲ་ཅན་གྱི་གསལ་བཏབ་དགོས་ཀྱི་རེད། ཐིགས་རྩི་ཧྲབ་ཧྲབ་ཏུ་བབས་པ། དེ་བབས་འོང་རྒྱུ་དེ་སྐུ་ཡི་དབྱིབས་བརྒྱུད་གསུངས་ཡོད། སྐུ་ཡི་དབྱིབས་བརྒྱུད་ཟེར་དུས་ད་སྔགས་ཕྲེང་དེ་རྡོ་རྗེ་སེམས་དཔའ་གི་ཐུགས་ཀར་ལ་གསལ་བཏབ་ཡོད་ར། དེ་ནས་མར་བབས་འོང་དུས་ད་རྡོ་རྗེ་སེམས་དཔའི་སྐུ་ལུས་ནས་མར་དེ་འདྲའི་བྱས་ནས་བདུད་རྩི་དེ་མར་བབས། མར་བབས་ནས་དེ་ནས་རྡོ་རྗེ་སེམས་དཔའ་ཡབ་ཡུམ་མཉམ་པར་སྦྱོར་ཡོད་རེད། སྦྱོར་བའི་སྦྱོར་མཚམས་ནས་མར་བབས་ནས།